ས་ལམ་ནས་ང་ཚོ་དོ་སྣང་ཤུགས་ཆེ་ཤོས་དེ་ག་བ་ལ་སྤྲད་འདུག་ཟེར་བ་ཡིན་ན་རེད་བ། ཐ་སྙད་དེ་ལ་དོ་སྣང་སྤྲད་དགོས་འདུག་ཁྱོད་ཚོ་རེད་བ། ག་རེ་ཟེར་བ་ཡིན་ན། གཞུང་དེ་ཚོ་ནང་ལ་ཐ་སྙད་མང་པོ་ཅིག་སླེབས་འོང་འདུག་ད་དེའི་ཐ་སྙད་དེ་ལབ་ཡོད། དེའི་ནང་ལ་གྲུབ་མཐའ་དང་ས་ལམ་གཉིས་དེ་གཙོ་བོ་ཐ་སྙད་རྐྱང་རྐྱང་ལབ་ཡོད་རེད། ཝོ་ཁེ་བུ་ལ་རི་ནང་ལབ་ཡོད་རེད། ཉན་ཐོས་ཟེར་དུས་ག་འདྲས་ཅིག་ལ་ལབ་ཡོད་རེད། རང་རྒྱལ་ཟེར་དུས་ག་འདྲས་ཅིག་ལ་ལབ་ཡོད་རེད། ཚོགས་ལམ་ཟེར་དུས་ག་འདྲས་ཅིག་ལ་ལབ་ཡོད་རེད། སྦྱོར་ལམ་ཟེར་དུས་ག་འདྲས་ཅིག་ལ་ལབ་ཡོད་རེད། ཚིག་རྐྱང་རྐྱང་བཞག་ནས་དེ་ལབ་ཡོད་རེད། ད་དེ་གཙོ་ཆེ་ཤོས་ཀྱི་ངེས་དགོས་ཡ་དེ་དེ་རེད། ད་ཐ་སྙད་དེ་ཚོ་རེད། ད་གཙོ་བོ་ངེས་ཡ་དེ་ཨ་ནི་ག་འདྲས་ཅིག་ལ་ག་རེ་ལབ་འདུག་ག་འདྲས་ཅིག་ལ་ག་རེ་ལབ་འདུག་ཟེར། ད་ནམ་རྒྱུན་དུ་ཁྱོད་ཚོ་གོ་དེ་ཀྱང་མང་པོ་ཅིག་ཡོད་ར། འཕགས་པ་ཟེར་དུས་ག་འདྲས་ཅིག་ལ་ལབ་འདུག་ཚོགས་ལམ་པ་ཟེར་དུས་ག་འདྲས་ཅིག་ལ་ལབ་འདུག་མཐོང་ལམ་ཟེར་དུས་ག་འདྲས་ཅིག་ལ་ལབ་འདུག་འོ་དེའི་རིགས་དེ་ཚོ་ལབ་ཡོད་ར། ད་ཁ་ཚོ་ག་བ་རེད་སོ། ཉིད་ཀྱི་དམ་པའི་སྒོ་དེ་ནི་རེད། 11། ཨ་ལ་ནི་19། 19་རེད། ད་19་དེ་ནས་མར་གྱི་འགྲོ་བྱ་ཡིན་ན་ག་ཡིན་ན་མ་ན་རེད་བ། མགྱོགས་ལ་ལ་གྱི་འགྲོ་ཡིན་ད་ཅེས་འགོ་ཚུགས་སོང་ན་ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་བ་ནི་ཡོང་ངེས་ཚོ་དེ་ལྟ་ས་འདྲ་བོ་ཏོག་ཙམ་ཏོག་ཙམ་གཏོང་ན་ཡག་པོ་ཡོད་ས་རེད། དེ་བྱས་པ་ཡིན་ན་ཏོག་ཙམ་ཡང་ཐ་སྙད་འདྲ་བོ་ཏོག་ཙམ་ཤེས་འགྲོ་གི་འདུག་མཚམས་མཚམས་ཡང་སྤྱི་འཐུས་ཚོགས་པ་དང་དེ་ཚོ་གི་ཡང་ལྟ་ས་གཏོང་ཟེར་དུས་དེའི་ཐ་སྙད་དེ་ཚོ་ཅིག་ལྟ་ལན་འདོད་ལན་དེ་ཚོ་ཅིག་རྒྱག་མ་ཤེས་དུས་ཤེས་ན་གྱོང་དུ་གོ་དུས་སྐྱ་སེམས་པོ་འདྲ་བོ་འདུག་ད་འདི་རེད་འདུག་ད། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་གཞི་རྟེན་བྱེད་པའི་ཉན་ཐོས་ཀྱི་མངོན་རྟོགས་ཉན་ཐོས་ཀྱི་ས་ཡི་མཚན་ཉིད་ཟེར་བ། ད་ཉན་ཐོས་ཀྱི་ས་ཟེར་བ་དེ་དང་ཉན་ཐོས་ཀྱི་ལམ་ཟེར་བ་དེ་ཚོ་གང་ག་གཅིག་པ་རེད་རེད་བ། ད་གཙོ་ཤོས་དེ་ལ་འདི་ག་རེ་རེད་བ། ང་ཚོ་ལམ་ཟེར་བ་དེ་ག་འདྲས་ཅིག་ལ་བཞག་རེད། སུ་ཡིས་ལམ་ཟེར་བ་ག་འདྲས་ཅིག་བཞག་རེད། ས་ཟེར་བ་ག་འདྲས་ཅིག་བཞག་རེད། ལམ་ལམ། ལམ་ལམ། ལམ་ཟེར་བ་ག་འདྲས་ཅིག་ལ་བཞག་སོང་། ལམ་ནང་ལ་ལམ་ལ་ཞུགས་མཁན་ལམ་ནང་འགྲོ་མཁན། ཨོ། ལམ་ཟེར་བ་ས་ཟེར་བ་དེ་ག་འདྲས་ཅིག་ལ་བཞག་སོང་ང་ཚོ་ད། སྐྱེས་ས་ལ། ས་ལབ་ན་ས་དེ་ནས་ཅིག་སྐྱེས་ཡོད་རྒྱུ་ཨ་ནི་ང་ཚོ་ས་སྟེང་ནས་སྐྱེས་ཡོད་རྒྱུ་འབྲས་བུ་སྐྱེས་ཡོད་རྒྱུ་ཞིག་དེ་རེད་དོ་དེ། ད། ས་ལམ་གྱི་རྣམ་གཞག་བཤད་པ་ལ་ས་དང་ལམ་གཉིས་ཟེར་བ་ཅིག་ཤེས་འདུག་དེའི་དཔེ་ཆ་དེའི་ནང་ལོགས་ལ་ས་དང་ལམ་གཉིས་ཟེར་བ་ཅིག་ཤེས་འདུག་ས་ཟེར་བ་དེ་ངེས་པར་དུ་ཤེས་དགོས་འདུག་དང་པོ་དེ་ལ། ས་ལམ་གྱི་རྣམ་གཞག་བཤད་པ་ལ་དང་པོ་ནས་ཟེར་ལབ་འདུག་ད་ས་ཟེར་བ་དེ་ག་རེ་ཟེར་ན། ཨ་ནི་མཚན་ཉིད་དབྱེ་བ་སྒྲ་དབྱེ་བ་གསུམ་ཟེར་ལབ་འདུག་ད་དང་པོ་དང་པོ་ཤེས་དགོས་ཡ་དེ། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་གཞི་རྟེན་བྱེད་པའི་གི་ལམ་ཞུགས་ཀྱི་མངོན་པར་རྟོགས་པ་དེ། ས་ལམ་གཉིས་སུ་ཕྱེ་བའི་ས་ཡི་མཚན་ཉིད། ད་ས་ཡི་མཚན་ཉིད་ཟེར་ལབ་པ་རེད། ས་ཟེར་བ་ང་ཚོ་གི་ནམ་རྒྱུན་ས་དེ་ལབ་ཡོད་མ་རེད་བ། རེད་བ། ད་དེ་ག་ལབ་འདུག་ཟེར་བ་ཡིན་ན། རང་གི་འབྲས་བུར་གྱུར་པའི་བཟོ་ཁོ་རང་ལ་བརྟེན་ནས་འབྲས་བུ་མང་པོ་སྐྱེ་གི་རེད་ཟེར་ཡ་ཅིག་རོ། ཁོ་རང་ལ་བརྟེན་ནས་འབྲས་བུ་མང་པོ་སྐྱེ་གི་རེད། ཁོ་རང་དེའི་འབྲས་བུ་དེ་ཚོ་གི་རྟེན་ས་རེད་ཡོད་རེད་ཟེར་ཡ་ཅིག་རོ། རང་གི་འབྲས་བུར་གྱུར་མི། རང་གི་འབྲས་བུར་གྱུར་པའི་ཡོན་ཏན་དུ་མའི་གཞི་རྟེན་བྱེད་པའི་ལམ་ཞུགས་ཀྱི་མངོན་པར་རྟོགས་པ། ལམ་ཞུགས་གང་ཟག་རྒྱུད་ཀྱི་ཤེས་པ་ཅིག་ཡིན་དགོས་རེད་ཟེར་ཡ་ཅིག་རོ། ད་དོན་དག་རྡོག་རྡོག་དེ་རེད་འདུག་ད་དེ་ལ། ཉན་ཐོས་ཀྱི་ས་ཟེར་བ་ཅིག་དང་རང་རྒྱལ་གྱི་ས་ཟེར་བ་ཅིག་ཐེག་ཆེན་གྱི་ས་ཟེར་གསུམ་བཤད་ཀྱི་ཡོད། ད་དེའི་ནང་ལ་དང་པོ་དང་པོ་དེ་ལ་ང་ཚོ་དེ་བཤད་ཀྱི་ཡོད། སེམས་དང་དལ་འབྱོར་དེ་ལ་དང་པོ་ཁྱད་པར་གཉིས་ཕྱེ་ཀྱི་རེད་བ། སངས་རྒྱས་དང་སེམས་ཅན་གཉིས་ཟེར་བ་ཅིག་ཕྱེ་རེད་བ། སངས་རྒྱས་དང་སེམས་ཅན་གཉིས་དེ་ཕར་ཕྱེ། སངས་རྒྱས་ཟེར་བ་ག་འདྲ་ཅིག་ལ་བཞག་འདུས་མ་བྱས་ཀྱི་རང་བཞིན་རྣམ་དག་གི་ཡོན་ཏན་ཐོབ་སྐྱོ་དང་ཐམས་ཅད་མཁྱེན་པ། རོ། སྒྲིབ་པ་ཐམས་ཅད་སྤངས་པའི་གི་གང་ཟག་ཅིག་ལ་སངས་རྒྱས་སུ་ལབ་རེད་ཟེར་བ། སྒྲིབ་པ་ཐམས་ཅད་སྤངས་པའི་གང་ཟག་ཅིག་ལ་སངས་རྒྱས་སུ་ལབ་རེད་ཟེར་བ། ད་སངས་རྒྱས་དང་སེམས་ཅན་གཉིས་བཞག་རོ། སེམས་ཅན་དེ་ལ་མར་བཤད་ཡོང་དུས་སེམས་ཅན་དེ་ལ་ཡང་གཉིས་སླེབས་སོང་། ག་རེ་ཟེར་ན། དགྲ་བཅོམ་པ་ཟེར་བ་ཅིག་དང་། ཨ་ནི་སློབ་པ་ཟེར་བ་ཅིག་མི་སློབ་པ་དང་སློབ་པ་ཟེར་བ་གཉིས་སླེབས་སོང་། སེམས་ཅན་ནང་ལོགས་ལ། དང་པོ་དེ་ལ་སངས་རྒྱས་དང་སེམས་ཅན་གཉིས་ཕྱེ། སེམས་ཅན་དེའི་ནང་ལ་གཉིས་ཕྱེ་དགོས་འདུག་དགྲ་བཅོམ་པ་ཟེར་བ་ཅིག་ཡང་ན་དགྲ་བཅོམ་པ་ལབ་གི་རེད། ཡང་ན་མི་སློབ་པ་ལབ་གི་རེད། ཨ་ནི་འོ་དེ་དང་ཨ་ནི་སློབ་པ་ཟེར་བ་གཉིས་ཕྱེ་དགོས་འདུག་ད་མི་སློབ་པ་ཟེར་བའམ་དགྲ་བཅོམ་པ་ཟེར་བ་དེ་ག་འདྲས་ཅིག་བཞག་དགོས་འདུག་ཉོན་མོངས་ཀྱི་ས་བོན་སྤངས་ཚར་སྐྱོ། དེ་རེད། ཉོན་མོངས་ཀྱི་ས་བོན་སྤངས་ཚར་བའམ་ཐར་པ་ཐོབ་ཚར་བའི་གང་ཟག་ཅིག་ལ་དགྲ་བཅོམ་པ་ལབ་རེད། ད་སངས་རྒྱས་དེ་སངས་རྒྱས་ཡིན་ན་ཨ་ནི་དགྲ་བཅོམ་པ་ཡིན་པས་ཁྱབ་རེད་རོ། སངས་རྒྱས་ཡིན་ན་དགྲ་བཅོམ་པ་ཡིན་པས་ཁྱབ་རེད། དེ་གཅིག་ད་སློབ་པ་ཟེར་ལབ་རོ། སློབ་པ་དང་མི་སློབ་པ་ཟེར། མི་སློབ་པ་དེ་ལ་དགྲ་བཅོམ་པ་ཡར་ཕུད། ད་སློབ་པའི་ནང་ལ་གཉིས་ཕྱེ་རེད་རོ། ཨ་ནི་སློབ་པའི་ནང་ལ་སྡེ་ཚན། ད་སློབ་པའི་གི་ནང་ལ་སྡེ་ཚན་གཉིས། བྱང་ཆུབ་སེམས་དཔའ་ཟེར་བ་གཅིག་དང་། ད་བྱང་ཆུབ་སེམས་དཔའ་མ་ཡིན་པ་ཟེར་བ་གཉིས་སླེབས་འོང་རོ། བྱང་ཆུབ་སེམས་དཔའ་ཟེར་བ་དེ་དང་བྱང་ཆུབ་སེམས་དཔའ་མ་ཡིན་པ་ཟེར་གཉིས་སླེབས་རེད། ད་བྱང་ཆུབ་སེམས་དཔའ་ཟེར་བ་དེ་ག་འདྲ་ཅིག་ལ་བཞག་དགོས་འདུག་ཐེག་ཆེན་པ། ཐེག་ཆེན་རོ། བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་པའི་གི་ཨ་ནི་གང་ཟག་ཅིག་ལ་བྱང་ཆུབ་སེམས་དཔའ་ཟེར་ལབ་རེད་ཟེར་རོ། ད་དེ་ལ་ལམ་ལ་སློབ་བསྡད་མཁན་དེ་ལ་གསུམ་ཡོད་རེད་རོ། ཉན་ཐོས་གཅིག་རང་རྒྱལ་གཅིག་ཨ་ནི་ཐེག་ཆེན་གསུམ་བཤད་ཡོད་རེད། ད་དེ་བཤད་ཡོང་དུས་དང་པོ་དེ་ལ་ཉན་ཐོས་ཟེར་བ་དེ་བཤད་ཡོད་རེད། ད་ཁོ་རང་ཚོ་གི་ཁྱད་པར་དེ་ག་ནས་ཕྱེ་དགོས་འདུག་ཉན་ཐོས་ཟེར་བ་དེ་དང་རང་རྒྱལ་ཟེར་བ་དེ་དང་ཐེག་ཆེན་ཟེར་བ་དེ་ཚོ་ཁྱད་པར་ག་ནས་ཕྱེ་དགོས་འདུག་ཐར་པ་ཐོབ་པའི་མགྱོགས་ལོས་གང་གཅིག་བྱས། ཨ་ནི་གཅིག་ད་ག་འདྲས་ཐར་པ་ཐོབ་ཀྱི་ཡོད་མེད་དེ་གཅིག་རེད་དོ། ཉན་ཐོས་ལབ་དུས་ཙམ་པ་ལ་ཆོས་དེ་ཚོ་ཉན་ཉན་བྱས་ནས་སོ་སོ་ཆེད་དུ་ཐར་པ་ཐོབ་པའི་ཆེད། རང་རྒྱལ་ལ་དེ་ཡང་འདི་ལ་ཏིས་ཡག་ག་ཉན་ད་དགེ་རྒན་དེ་འདྲ་གང་མེད་སྐྱོར་མེད་ན་ཡིན་ར་སོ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 ་ཕྱིན་ནས་དང་ཐོག་གི་ཐར་པ་ཐོབ་མཁན་དེ་ཡིན་ནའི་སོ་སོ་རང་དོན་སྒང་ལ་རང་ཆགས་ཀྱི་འདུག་ཡིན་ནའི་འདི་སྒོ་ཐར་པ་ཐོབ་ཡ་ལ་མང་ཉན་ཐོས་ལས་མང་སྒོ་ཕྱེ། འདི་ནས་ཐེག་ཆེན་པ་ཁ་ཅིག་བྱང་ཆུབ་སེམས་དཔའ་དང་གཞན་པའི་སེམས་སྐྱེ་དགོས་ཡ་དང་ཨ་ནི་ཐར་པ་ཐོབ་ཡ་ལ་རྒྱུ་དཔེ་རིང་ང་ཡོད་པ་དང་མང་པོ་ཆགས་འདུག་དེ་རེད་ད། གཙོ་ཤོས་དེ་ད་ཐེག་པ་ཆེ་ཆུང་ད་དེ་ཚོ་གང་ག་བསམ་བློ་གཏོང་ཐོག་སྟེང་ནས་ཕྱེ་དགོས་ཡོད་རེད་བ། དེ་ཚོ་རྟོགས་པའི་ཡོན་ཏན་ཟེར་དགོས་ན་འདྲ། ཨ་ནི་བསམ་བློ་གཏོང་ཐོག་གི་སྟེང་ནས་ཁྱད་པར་ཕྱེ་དགོས་ཡོད་རེད། ཁོ་ཚོ་གང་ག་ཉན་ཐོས་དེ། ཚེ་གསུམ་ལ་སོགས་པའི་གི་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་རེད་ཟེར་བ། ཁོ་དུས་ཚོད་ཐུང་ཐུང་ཅིག་ནང་དགྲ་བཅོམ་པའི་གོ་འཕང་ཐོབ་ཐུབ་མཁན་དེ་འདྲའི་ཅིག་དམིགས་ཡུལ་དེ་འདྲའི་རྩ་ཆེ་མེད་ཀྱོག་ཅིག་ལ་ཉན་ཐོས་ཟེར་ལབ་རེད། རང་རྒྱལ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བསྐལ་ཆེན་100་ཡི་ཚོགས་བསགས་དགོས་རེད། བསྐལ་ཆེན་100་ཡི་ཚོགས་བསགས་དགོས་རེད་ཟེར་བ། ཨ་ནི་སངས་རྒྱས་ད་ཐེག་ཆེན་ཟེར་བ་དེ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཟེར་བ། ད་དེ་དེ་ལ། ཐེག་ཆེན་ལ་དགྲ་བཅོམ་པ་ཐོབ་ཡ་གི་ཟེར་ནས་འདིའི་ཚིག་འདི་ཡ་ཁེ་ཡོང་ན་ཏག་ཏག་ཆགས་ཡོད་ར། ད་ཐེག་ཆེན་དེ་ཉིད་ཐེག་ཆེན་ཡིན་ན་རེད། ཉན་ཐོས་ཡིན་ན་རེད། རང་རྒྱལ་ཡིན་ན་རེད། སོ་སོ་གི་ཐར་པའམ་ཡང་ན་སོ་སོ་དགྲ་བཅོམ་པའི་གོ་འཕང་ཐོབ་པ་ལ་ཟེར་ལབ་ན་འགྲིག་ཡོད་རེད། ཨོ། ད་ཐེག་ཆེན་ཡིན་ན་རང་ཉིད་སངས་རྒྱས་པ་ལ་ལབ་ན་འགྲིག་ཡོད་ར། ཁོ་དགྲ་བཅོམ་པ་ཐོབ་པ་དང་སངས་རྒྱས་པ་གཅིག་པ་རེད་བ། སངས་རྒྱས་ཟེར་ན་འདྲ་དགྲ་བཅོམ་པ་ཐོབ་ཟེར་ན་གཅིག་པ་རེད་བ། ཐེག་ཆེན་དེ་ཚོ་གཅིག་པ་རེད་བ་ཁོ། རྒན་ལགས། རྒན་ལགས་འདི་ས་ལམ་ལ་ས་ཡི་མཚན་ཉིད་ཞིག་འདུག་ཨ། འདི་ཁ་ཚིག་འགྲོ་ཚར་ར་འཛིན་གྲྭ། འགྲོ་ཚར་ར། ཨ་ནི། ཨ་ནི་སྐད་ཆ་དྲིས་ན་འགྲིག་ར། དགོངས་དག་རེད་རེད། ད་དྲི་བ་ག་ཚོད་ཡོད་ན་གཏོང་ཤོག་ད་ལྟ་འདི་རང་གི་འབྲས་བུར་གྱུར་པའི་ཡོན་ཏན་ལ་དོ་འདི་རང་ལས་འདི་རྒྱུ་ཅིག་ལ་བཞག་འོ་ར་བཞག་ན་འགྲིག་ར། རང་ཟེར་བ་དེ་ཉན་ཐོས་ཀྱི་རྒྱུད་ཀྱི་ལམ་ཁོ་རང་རང་ལ་གོ་དགོས་རེད། ལམ་ཉན་ཐོས་ཀྱི་རྒྱུད་ཀྱི་ས་ཡི་མཚན་ཉིད་བཞག་ཡོད་རེད་བ། རང་ཟེར་བ་དེ་ཉན་ཐོས་ཀྱི་རྒྱུད་ཀྱི་ས་ཡི་ཉན་ཐོས་ཀྱི་ས་རང་ལ་གོ་དགོས་རེད། ཉན་ཐོས་ཀྱི་ས་ལ་འདི་རྒྱུ་ལ་གོ་ཡ་ཡོད་མ་རེད་བ། རྒྱུ་དེ་འབྲས་བུ་ངོ་བོར། ཨ་ལས་རྒྱུ་གང་ཞིག་ཨ་ནི་འབྲས་བུ་ངོ་བོས་བསྒྱུར་ཐུབ་པའི་ཡོན་ཏན་ལྡན་པའི་འདི་ལ་བཞག་ཡོད་མ་རེད། ད་རེད། འདི་རོ། རང་ཟེར་བ་དེ་ཉན་ཐོས་ཀྱི་ས་ལ་གོ་རོ། ཉན་ཐོས་ཀྱི་ས་ཡི་མཚན་ཉིད་བཞག་ཡོད་རོ། ཐ་ན་ཉན་ཐོས་ཀྱི་ས་ཡི་མཚན་ཉིད་བཞག་ཡོད་རོ། རང་ཟེར་བ་མཚན་ཉིད་ག་དུས་ཡིན་ན་ག་རེའི་མཚན་ཉིད་བཞག་འདུག་ན་རང་སྒྲ་དེ་མཚན་ཉིད་འཇོག་ས་དེ་ལ་གོ་དགོས་རེད། མཚོན་བྱ་དེ་ལ་གོ་དགོས་རེད། མཚོན་བྱ་དེ་ག་རེ་གི་ད་ལྟ་ག་རེ་ཟེར་ན་ཉན་ཐོས་ཀྱི་ས་དེ་མཚོན་བྱ་རེད་བ། ཉན་ཐོས་ས་དེ་མཚོན་བྱ་རེད་བ། དེ་ཡིན་འོང་དུས་རང་ཟེར་བ་དེ་ཉན་ཐོས་ས་དེ་བཞག་ཉན་ཐོས་ཀྱི་ས་དེ་རང་གི་ཁོ་རང་ཉན་ཐོས་ས་ཁོ་རང་གི་འབྲས་བུར་གྱུར་པའི་ཁོ་རང་གི་འབྲས་བུ་ཡིན་པ་གང་ཞིག་ཡོན་ཏན་དུ་མ་ཟེར་དུས་ཡོན་ཏན་མང་པོ་ཅིག་གཞི་རྟེན་ཟེར་ལབ་འོང་དུས་ཨ་ནི། གཞི་རྟེན་ཟེར་ལབ་འོང་དུས་ཡོན་ཏན་དུ་མ་ཅིག་བརྟེན་སའམ་ཁོ་ལ་བརྟེན་ནས་ཡོན་ཏན་དུ་མ་ཅིག་སྐྱེ་གི་ཡོད་རེད། ཡོན་ཏན་དུ་མ་ཅིག་ཁོ་ལ་བརྟེན་ཏེ་ཡོད་རེད། ད་དེ་རེད་བ། དཔེར་ན་ཆ་བཞག་ན། ད་ལྟ་ང་ཚོ་ཉན་ཐོས་སློབ་པ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སྒོམ་འདྲ་བོ་ཅིག་རྒྱབ། རྟོགས་པ་འདྲ་བོ་ཅིག་ད་ཅིག་སྟོང་ཉིད་རྟོགས་པའི་གི་བློ་ཡིན་ན་རེད། ཨ་ནི་ངེས་འབྱུང་གི་བསམ་པ་ཡིན་ན་རེད། གོམས་བྱ་འོང་དུས་དེའི་གོམས་དེ་བྱས་པ་ལ་བརྟེན་ནས་ངོ་བོ་གོང་འཕེལ་འགྲོ་གོང་འཕེལ་འགྲོ་གོང་འཕེལ་འགྲོ་ཡོན་ཏན་མང་པོ་ཞེ་པོ་ཅིག་སྐྱེ་གི་ཡོད་རེད། ཁོ་ལ་བརྟེན་ནས། ཁོ་ལ་བརྟེན་ནས་ཡོན་ཏན་མང་པོ་ཞེ་པོ་ཅིག་སྐྱེ་གི་ཡོད་རེད། འོ་འདི་ལབ་ཡོད་རེད། ཨ་ནི་ཡོན་ཏན་མང་པོ་ཅིག་ཁོ་ལ་བརྟེན་ནས་ཡོང་གི་ཡོད་རེད། ཁོ་རང་ཡོན་ཏན་ཐོན་པའི་གཞི་རྟེན་རེད་དེ་ཡོད་རེད། ཁོ་རང་གཞི་འདྲ་བོ་རྟེན་ས་འདྲ་བོ་བེ་སིག་རེད་དེ་ཡོད་རེད། Depend on ཁོ་རང་ལ་བརྟེན་དེ་ཡོད་རེད། ལབ་དུས་དེ་འབྲས་བུ་དེ་ཉན་ཐོས་ལ་གོ་དགོས་རེད། རང་གི་འབྲས་བུ་རེད་དེ་ཉན་ཐོས་ཀྱི་འབྲས་བུ་དེ། དཔེ་ཅིག་བྱ་བ་ཡིན་ན། ཚོགས་ལམ་པའི་རྒྱུད་ཀྱི་ད་ཉན་ཐོས་ཀྱི་ས་ཅིག་ཡོད་རེད་བ། དེའི་གི་འབྲས་བུ་ལབ་པ་ཡིན་ན་སྦྱོར་ལམ་དང་མཐོང་ལམ་དེ་ཡར་བཞག་དགོས་རེད། མཐོང་ལམ་སྦྱོར་ལམ་གྱི་འབྲས་བུ་ཟེར་ལབ་པ་ཡིན་ན་མཐོང་ལམ་དང་སྒོམ་ལམ་ཡར་བཞག་དགོས་རེད། སྒོམ་ལམ་གྱི་འབྲས་བུ་ཟེར་ན་ཨ་ནི་མི་སློབ་ལམ་ཡར་བཞག་དགོས་རེད། མི་སློབ་པ་བཞག་པ་ཡིན་ན་ཡང་ཁོ་རང་ཁོ་རང་མར་ཕྱི་མ་ཕྱི་མ་ཕྱི་མ་མར་བཞག་དགོས་རེད། ཨ་ལས་ལ་དེ་རྒྱུ་དང་འབྲས་བུ་འདྲ་བོ་ཆགས་འགྲོ་ད། རྒྱུ་དང་འབྲས་བུ་ཆགས་འགྲོ། ཨ་ལས་སོ། དེ་རེད་ད། རང་གི་འབྲས་བུར་གྱུར་པའི་རང་ཟེར་བ་དེ་ས་ལམ་གཉིས་སུ་ཕྱེ་བའི་ས་ཡི་མཚན་ཉིད་ཟེར་ལབ་འདུག་རང་ཟེར་བ་དེ་ས་ལམ་གཉིས་སུ་ཕྱེ་བའི་ས་ལ་གོ་དགོས་རེད། ས་ལམ་གཉིས་སུ་ཕྱེ་བའི་ས། ད་དེ་ནས་མར་ཁྱོད་རང་ཚོ་དྲི་བ་ག་ཚད་འདུག་ན་གཏོང་ཤོག་དྲི་བ་ག་ཚད་མང་ཡོད་ན་ཨ་ནི་བསྟན་པ་མང་འགོ་ཚུགས་འདུག་རོབ་རོབ་ཀྱི་ད་ཀྱི་གསལ་ལ་མ་གསལ་གྱི་མང་པོ་འགྲོ་དེ་ན་ཆོས་སུ་གི་མི་འདུག་འགོ་མ་ཚུགས་ཀྱང་མང་པོ་འགྲོ་དེ་ཆོག་ཀྱི། འདི་ག་རེ་ལབ་ཡོད་རེད་ཟེར་ན་གཙོ་བོ་གཙོ་བོ་ཐ་སྙད་ལབ་ཡོད་རེད་དེ་ལ། ཐ་སྙད་གཙོ་བོ་ལབ་ཡོད་རེད། འདི་གི་ང་ཚོ་གོམ་རྒྱག་ཐོག་སྐོར་དང་ཨེ་འདྲ་ཤུགས་ཆེན་པོ་ལབ་ཡོད་མ་རེད། ད་ལྟ་ཐ་སྙད་ལབ་ཡོད་རེད། གཞུང་ལུགས་ལྟ་བའི་སྐབས་ལ་མགོ་མ་འཐོམ་བའི་གི་ཆེད་དུ་ཐ་སྙད་ལབ་ཡོད་རེད་དེ་ལ། གཙོ་བོ་འདི་དཔེ་ཆ་དེ། སློབ་སྦྱོང་བྱེད་སྟངས་ཀྱི་སྟེང་ནས་ཀྱི་འོང་། བསམ་བློ་གཏོང་སྟངས་ཀྱི་ཁྱད་པར་འདུག་སྤྱོད་འཇུག་དེ་དེ་ཚོ་ཡིན་ན་སེམས་འགྱུར་བ་གཏོང་སྟངས་རང་ལ་བསླབ་ཡོང་ཡོད་རེད། དེ་ལམ་རིམ་དེ་ཚོ་ཡིན་ན་སེམས་འགྱུར་བ་གཏོང་སྟངས་རང་ལ་བསླབ་ཡོད་རེད། འདི་ཚོ་གི་སེམས་འགྱུར་བ་གཏོང་སྟངས་རང་ལ་བསླབ་ཡོད་མ་རེད། ཐ་སྙད་ལབ་ཡོད་རེད་གཙོ་བོ། ཁྱོད་རང་གཞུང་ལུགས་གཞན་དག་ལྟ་བ་ལ་ཐ་སྙད་ལ་རྨོངས་དེ་རེད། ཐ་སྙད་ཤེས་དགོས་རེད་ཟེར་ནས་ཐ་སྙད་ལབ་ཡོད་རེད། དེ་འདྲས་ཟེར་དུས་དེ་འདྲས་ཅིག་ལ་གོ་དགོས་རེད། འདི་འདྲས་ཟེར་དུས་འདི་འདྲས་ཅིག་ལ་གོ་དགོས་རེད་ཟེར་ལབ་ཡོད་རེད། ད་དེ་ཡིན་ན། དབྱེ་ན་ཐེག་དམན་གྱི་ས་ཐེག་ཆེན་གྱི་ས་གཉིས་ཡོད་ཟེར་བ། ད་ག་རེ་ཟེར་བ་ཡིན་ན་ས་ཟེར་བ་དེ་ལ་གཉིས་ཡོད་རེད་ཟེར་བ། ཐེག་དམན་གྱི་ས་དང་ཐེག་ཆེན་གྱི་ས་གཉིས་ཟེར་བ། ས་དེ་ལ་གཉིས་ཡོད་རེད། ད་དང་པོ་ལ་ཐེག་དམན་གྱི་ས་དེ་ལ་རང་གི་འབྲས་བུར་གྱུར་པའི་ཡོན་ཏན་ཐོན་མིན་གཞི་རྟེན་བྱེད་པའི་གི་ཐེག་དམན་གྱི་ལམ་ཡུལ་གྱི་མངོན་པར་རྟོགས་པ་དེ་ལ་ཨ་ནི་རང་རྒྱལ་དང་ཉན་ཐོས་གཉིས་ཡོད་རེད་རོ། དེ། ད་དེ་དཀར་པོ་རྣམ་པར་འཕོ་བ་དེ་རེད་མ་སོང་། དེ་རེད་མ་སོང་། ག་རེ་སོང་། 19་20་དེ་རེད་དོ། ཉན་ཐོས་ཀྱི་ས་ཡི་མཚན་ཉིད། ཉན་ཐོས་ཀྱི་ས་ཡི་མཚན་ཉིད་དབྱེ་ན་ཉན་ཐོས་སོ་སྐྱེ་གི་ས་དང་འཕགས་པའི་ས་གཉིས་ཡོད་ཀྱི་རེད་བ། ཉན་ཐོས་དེ་ལ་སོ་སྐྱེ་དང་འཕགས་པ་གཉིས་ཡོད་ར། ད་ལྟ་ངེས་པར་དུ་ཤེས་དགོས་པ་ཅིག་རེད་བ། ག་རེ་ཟེར་ན་ལམ་ཞུགས་ཀྱི་གང་ཟག་ལ་ལྔ་ལྔ་ལྔ་བཞག་རེད་བ། ཉན་ཐོས་དེ་ལ་སོ་སྐྱེ་འཕགས་པ་གཉིས་བྱས། ཨ་ནི་སོ་སོ་སྐྱེ་བོ་གཉིས་བྱས་རེད་བ། ཚོགས་ལམ་པ་དང་སྦྱོར་ལམ་པ་གཉིས་བྱས། འཕགས་པ་དེ་ལ་མཐོང་ལམ་པ་དང་སྒོམ་ལམ་པ་མི་སློབ་ལམ་པ་གསུམ་བྱས་རེད་བ། ལྔ་བྱས། རང་རྒྱལ་ལ་དེ་ནང་བཞིན་ལྔ་བྱས། ཐེག་ཆེན་ལ་དེ་ནང་བཞིན་ལྔ་བྱས། ཨ་ནི་15་ཟེར་ལབ་རེད། ལམ་དེ་ལ་ལྔ་གསུམ་15་ལབ་རེད། ལམ་ལྔ་གསུམ་15། འོ་དེ་བྱས་འོང་དུས་དེ་ལ་རྒྱུད་ལ་བརྟེན་པའི་གང་ཟག་དེ་ལ་ལྔ་གསུམ་15་བྱེད་དགོས་རེད། རེད་བ། ཉན་ཐོས་སོ་སྐྱེའི་རྒྱུད་ཀྱི་མངོན་པར་རྟོགས་པ་དེ་ཉན་ཐོས་སོ་སྐྱེའི་ས་ཡི་མཚན་ཉིད། དེ་ལ་དབྱེ་ན་ཚོགས་སྦྱོར་གཉིས་ཟེར་བ། ཚོགས་ལམ་དང་སྦྱོར་ལམ་གཉིས་ཡོད་རེད། ཉན་ཐོས་ཀྱི་ཆོས་མངོན་རྟོགས་ཉན་ཐོས་ཀྱི་ཚོགས་ལམ་གྱི་མཚན་ཉིད། ཉན་ཐོས་ཀྱི་དོན་མངོན་རྟོགས་ཉན་ཐོས་ཀྱི་སྦྱོར་ལམ་མཚན་ཉིད། ཆོས་མངོན་རྟོགས་ཟེར་དུས་མིང་ཙམ་གཙོ་བོ་སྟོན་མཁན་དེ་ལ་ལབ་པ་རེད། དོན་མངོན་རྟོགས་ཟེར་དུས་དོན་དག་གཙོ་བོ་ཧ་གོ་མཁན་ལབ་པ་རེད་རོ། ད་དེར་ཞིབ་ཞིབ་ལྟ་མ་ལྟ་ཞིབ་ཡོད་མ་རེད་རོ། ཨ་ནི་ཉན་ཐོས་ཀྱི་ཚོགས་ལམ་དེ་ལ་ཆེ་དང་འབྲིང་དང་ཆུང་ཟེར་གསུམ་ཕྱེ་གི་རེད། རེད་བ། ཨ་ནི་གཉིས་པ་སྦྱོར་ལམ་དེ་ལ་ཡང་གྲོགས་དང་རྩེ་མོ་དང་ཆོས་མཆོག་ཟེར། གྲོགས་རྩེ་མོ་ཆོས་མཆོག་ཟེར་གསུམ་ཕྱེ་གི་རེད། རེད་བ། ཨ་ནི་སྦྱོར་ལམ་དེ་ལ་ཡང་ཁོ་རང་ཚོ་ལ་ཡང་གྲོགས་ལ་གསུམ། རྩེ་མོ་ལ་གསུམ། ཆོས་མཆོག་ལ་ཨེ་འདྲའི་གསུམ་གསུམ་ཅིག་ཕྱེ་གི་རེད། རེད་བ། དགུ་ཕྱེ་གི་རེད། དེ་འདྲའི་ཅིག་ད་དེ་ཁོ་དེའི་ཐ་སྙད་དེ་ཚོ་ངེད་ཚོ་ཞེ་དྲག་ཙམ་མ་སྐྱོར་ན་འགྲིག་ས་རེད། ཞུ་དགོས་ས་མ་རེད་དེ། རང་གི་འབྲས་བུར་གྱུར་པའི་ཡོན་ཏན་ཐོན་མིན་གཞི་རྟེན་བྱེད་པའི་ཉན་ཐོས་འཕགས་པའི་གི་མངོན་རྟོགས་དེ་ཉན་ཐོས་འཕགས་པའི་ས་ཡི་མཚན་ཉིད་ཀྱི་རེད་བ། གཅིག་པ་རོ། ད་ཁོ་ཐ་སྙད་དེ་མ་ཁྱེར་ཡོང་ཡ་རོ། གང་ག་དེའི་ཐ་སྙད་སྦྱར་ཐོག་དེ་གཅིག་པ་རོ། ད་འཕགས་པའི་གི་ས་ལ་དབྱེ་ན་ཉན་ཐོས་ཀྱི་མཐོང་ལམ་སྒོམ་ལམ་མི་སློབ་ལམ་གསུམ་ཡོད་རེད་རོ། འཕགས་པ་དེ་ལ་གསུམ་ཡོད་རེད་རོ། ཨ་ནི་རང་གི་རྒྱུ་རུ་གྱུར་པའི་ཉན་ཐོས་ཀྱི་སྦྱོར་ལམ་རྫོགས་རྗེས་སུ་བྱུང་ཞིང་། རང་གི་འབྲས་བུར་གྱུར་པའི་ཉན་ཐོས་ཀྱི་སྒོམ་ལམ་མ་བྱས་གོང་གི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་ལབ་རོ། ད་ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་བ་དེ་ལབ་ན་འགྲིག་རེད། ད་ཁོ་གོ་བ་གཙོ་བོ་རྐྱང་དང་སྦྱོར་ལམ་གྱི་རྗེས་སུ་ཡོང་རེད། སྒོམ་ལམ་དངོས་སུ་ཡོང་རེད། དེའི་བར་རོ་དེ་ལ་མཐོང་ལམ་ལབ་དགོས་རེད་ལབ་རོ། ད་དེ་དེ་ག་རོ་རོ། དང་པོ་ཚོགས་ལམ་བྱས། གཉིས་པ་སྦྱོར་ལམ་བྱས། གསུམ་པ་མཐོང་ལམ་བྱས། བཞི་བ་སྒོམ་ལམ་བྱས། ལྔ་པ་དེ་ལ་མི་སློབ་ལམ་ལབ་རོ། མི་སློབ་ལམ། དེ་བྱས་འོང་དུས་ཁོ་དེའི་བར་རོ་དེ་བ་ཡིན་རེད་བ། ཨ་ནི་ཉན་ཐོས་ཀྱི་མཐོང་ལམ་གྱི་མཚན་ཉིད་ཟེར། དེ་ལ་དབྱེ་ན་ཉན་ཐོས་ཀྱི་མཐོང་ལམ་ མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད། ད་དེ་གང་ག་ཕྱེ་དགོས་རེད། ཚོགས་ལམ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། གོ། སྦྱོར་ལམ་ལ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། མཐོང་ལམ་ལ་མཉམ་གཞག་ཡེ་ཤེས་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། སྒོམ་ལམ་ལ་དེ་ག་རེ་ཡོད་རེད། མི་སློབ་ལམ་ལ་དེ་ག་རེ་ཡོད་རེད། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་དུས་ག་འདྲས་ཀྱི་གོ་གི་འདུག་ཁྱོད་ཚོས་གོ་ག་རག་སོང་། ཅིག་ལབ། ཡ། ཚུར་ལབ་དང་སོ་སོ་གོ་ཚུལ་ག་རེ་ཡིན་པ། རྟོགས་པ་མཉམ་གཞག་ལྟ་བུ་བྱས། རྗེས་ཐོབ་སྒྱུ་མ་ལྟ་བུ་ཟེར་ལབ་ཀྱི་རེད། དེ་རེད་རེད་ཡ། མཉམ་གཞག་སྒོམ་བརྒྱབ་བསྡད་པའི་གནས་སྐབས་དེ། སྒོམ་བརྒྱབ་བསྡད་པའི་གནས་སྐབས་དེ་མཉམ་གཞག་ཨོ། སྒོམ་བརྒྱབ་བསྡད་པའི་གི་གནས་སྐབས་ཀྱི་ཤེས་པ་དེ་ལ་མཉམ་གཞག་ཡེ་ཤེས་ལབ་རེད། ཨ་ནི་འཇིག་རྟེན་གྱི་བྱ་བ་ཞིག་ཆུ་བོ་བཤལ་ཡག་དང་ཨ་ནི་ཞལ་ཐང་གྲུབ་ཡག་དང་ལས་ཀ་བྱེད་བསྡད་ཡག་དེ་འདྲའི་གི་དཔེར་ན་དེ་འདྲའི་ཅིག་བྱ་རེད་རོ། ཕ་རོལ་ཏུ་ཕྱིན་པ་དྲུག་ཡོད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ལོགས་ལ། སྦྱིན་པ། ཚུལ་ཁྲིམས། བཟོད་པ། ཨ་ནི་བརྩོན་འགྲུས་དེ་རྗེས་ཐོབ་ཁོངས་ལ་གཏོང་གི་རེད་ཡ། རྗེས་ཐོབ་ཁོངས་ལ། རོ། ཨ་ནི་བསམ་གཏན་དང་ཤེས་རབ་གཉིས་དེ་མཉམ་གཞག་ཁོངས་ལ་མར་གཏོང་གི་རེད། ད་བྱེད་ལས་འདྲ་བོ་ཅིག་ལས་ཀ་བྱེད་སྟངས་ཨེག་ཤན་གྱི་ཆ་ནས་དེ་འདྲའི་ཅིག་ནས་བཞག་དགོས་ད། རོ། བསམ་གཏན་ཟེར་བ་དེ་སྒོམ་རྒྱག་མཁན་ལོག་ཅིག་རེད་བ། ཤེས་རབ་ཟེར་མཁན་དེ་སྒོམ་རྒྱག་མཁན་ལོག་འདྲ་བོ་ཅིག་རེད་བ། དེ་རེད། ད་སྒོམ་རྒྱག་བསྡད་པའི་གི་གནས་སྐབས་སུ་ཤེས་པ་དེ་ལ་མཉམ་གཞག་ཟེར་ལབ་རེད་བ། ཨ་ནི། རྗེས་ཐོབ་ཟེར་དུས་མཉམ་གཞག་གི་རྗེས་ལ་ཐོབ་ཀྱོག་ལབ་རེད། མཉམ་གཞག་གི་རྗེས་ལ་བྱུང་ཀྱོག་ལབ་རེད། རྗེས་ཐོབ་ཟེར་བ་དེ་མཉམ་གཞག་གི་རྗེས་སུ་བྱུང་དགོས་རེད། ཁོ་མིང་ཁོ་རང་ད་ག་རང་རེད། རྗེས་ཐོབ་ཟེར་ལབ་འོང་དུས་མཉམ་གཞག་རྗེས་སུ་བྱུང་ཀྱོག་ལབ་རེད། ཉན་ཐོས་ཀྱི་མཉམ་གཞག་ཡེ་ཤེས་དང་ཉན་ཐོས་ཀྱི་རྗེས་ཐོབ་ཡེ་ཤེས་གཉིས་དེ་གཉིས་གང་ཡང་མ་ཡིན་པའི་ཉན་ཐོས་ཀྱི་ལམ། ད་ཉན་ཐོས་ཀྱི་ད་དེ། ངེད་ཚོ་རྗེ་བཙུན་པའི་ཡིག་ཆ་ལ་ཡོད་རེད་མ་གཏོགས་ཡིག་ཆ་གཞན་དག་དེ་ཚོ་ཞེ་དྲག་ཡོད་མ་རེད་དེ། དེ་གཉིས་གང་ཡང་མ་ཡིན་པ་ཟེར་བ་དེ་ཞེ་དྲག་ཅིག་མ་ཤེས་ན་འགྲིག་ས་རེད་དེ། ད་ཕ་ཕྱོགས་དེ་ལ་ཡིན་ད། ད་20་ཐམ་པ་ལ་ཁ་ཚོན་མཚམས་དེ་བ་བཞག་ཡི་དྲན་སོང་། 20་ཐམ་པ་ལ་ད་རོབ་ཙམ་ཅིག་སོང་ཡིན་ད། འདི་ཡང་ད་དེ་ཅིག་ང་ཚོ་བེ་སིག་ལྔ་དེ་ད་ཧ་གོ་གོ་ར། སྦྱོར་ལམ་ཚོགས་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ། ད་འདི་ནང་ལ་ཡང་དབྱེ་བ་མང་པོ་ཞིག་འདུག་ཚོ་ཧ་གོ་དགོས་ཡ་ཡོད་མ་རེད་ལབ་གོ་རེད། ཞེ་པོ་ཞེ་པོ་ཡོད་མ་རེད། ད་དེ་ཚོ་དེ་གཞུང་ཆེ་ཡ་དེ་ཚོ་རྒྱ་གར་གཞུང་དང་རྗེ་རིན་པོ་ཆེ་གཞུང་དེ་ཚོ་ནང་ཕལ་ཆེར་ཞེ་དྲག་ཡོད་མ་རེད་དེ་ཚོ། ན་ད་མཐོང་ལམ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཀྱི་ཞེ་དྲག་ཡོད་མ་རེད། དེ་ཡོད་རེད། དེ་ཡོད་རེད། དེ་གཉིས་ཡོད་རེད། མཉམ་གཞག་ཡེ་ཤེས་འདི་ཚང་མ་ལ་ཡོད་ལ་རེད། ལམ་ཚང་མ་ལ་ཡོད་ལ་རེད། ཡང་མཐོང་ལམ་ནས་འགོ་འཛུགས་དགོས། གང་ག་ལ་ཡོད་རེད། ལམ་ལྔ་ག་ལ་ཡོད་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་ཚང་མ་ལ། ཨ་ལས། ལམ་ལྔ་ཆ་ལ་འདི་གཉིས་དབྱེ་བ་བྱས་ཡོད་རེད། ཨོ། ལམ་ལྔ་ཆ་ལ་དེ་གཉིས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 ་བཤད་དགོས་རེད། ཨ་ལས། ད་འདི་གཉིས་འདི་ག་ལབ་དགོས་རེད། དབྱེ་བ་ལབ་དགོས་རེད། ཡང་ལམ་འདི་ནང་ལ་བང་རིམ། དབྱེ་བ་རེད། དབྱེ་བ། དབྱེ་བ་རེད། ཨ་ལས། ད་འདི་ལ་དུ་ཚོགས་ད་དཔེར་བྱས་ན་ཚོགས་ལམ་ལ་ཚོགས་ལམ་ལ་ཡང་ཚོགས་ལམ་མཉམ་གཞག་ཡེ་ཤེས་དང་ཚོགས་ལམ་གྱི་ཡང་རྗེས་ཐོབ་ཡེ་ཤེས་གཉིས་ཡོད་རེད། གཉིས་ཆ་སྒང་ལ་ད་འགོ་ཚུགས་ཕྱིན་འགོ་ཆགས་ཡོད་ར། རེད་རེད། ཚོགས་ལམ་དང་པོ་ཐོབ་ཡོང་དུས་མཉམ་གཞག་ཡེ་ཤེས་ཐོབ་རེད། དེའི་རྗེས་ནས་རྗེས་ཐོབ་ཡེ་ཤེས་ཐོབ་རེད། སྦྱོར་ལམ་དང་པོ་ཐོབ་ཡོང་དུས་མཉམ་གཞག་ཡེ་ཤེས་ཐོབ་རེད། དེའི་རྗེས་ནས་རྗེས་ཐོབ་ཡེ་ཤེས་ཐོབ་རེད། དེ་འདྲའི་ཅིག་འགྲོ་གི་རེད་ཁོ་ཚོ། ཨ་ན་ད་རྒན་ལགས་ཀྱིས་ཕར་ཕྱིན་དྲུག་ནང་ནས་གསུམ་དེ་མ་གཞི་དེ་འབྲེལ་བ་ཆགས་ཡོད་མ་རེད་ལ་རེད། མཐོང་ལམ་མཉམ་གཞག་ཡེ་ཤེས་ལ་བསམ་གཏན་དང་ཤེས་རབ་དེ་དགོས་པ་བྱས། རྗེས་ཐོབ་ཡེ་ཤེས་ལ་བརྩོན་འགྲུས་དེ་སླེབས་ལ་རེད། བརྩོན་འགྲུས་དེ་སྤྱིར་བཏང་གི་གཉིས་ཀ་ལ་རྒྱབ་རེ་སོང་ནས་ཡོད་རེད་ད། བཟོད་པ་དང་ཚུལ་ཁྲིམས་དང་སྦྱིན་པ་དེ་བཟུང་སྟེ་རྗེས་ཐོབ་ཡེ་ཤེས་མ་གཏོགས་འགྲོ་ས་ཡོད་མ་རེད། ལགས་སོ་ལགས་སོ་ད། ཁྱོད་ཚོ་སྤྱིར་བཏང་དོགས་པ་ག་རེ་ཟ་འདུག་ན་ཨ་ནི་ཕར་ཚུར་ཤེས་པ་ཡིན་ན་ཏོག་ཙམ་ངེས་ཆེ་གི་རེད། བཤད་མ་གཏོགས་པ་ལ་དེ་ཕར་ཤེས་ཚུར་ཤེས་ཅིག་མ་བྱས་ན་ཞེ་པོ་ཞེ་པོ་ངེས་གི་མ་རེད། དེ་ནི་ངས་དེ་ནས་མར་ཅིག་བཤད་བསྡད་པ་ཡིན་ན་ཞེ་པོ་ཞེ་པོ་ཕན་གི་མ་རེད། ཕར་ཕྱིན་དྲུག་འདི་ག་ལ་ད་འགོ་ཚུགས་དགོས་ཡོད་བྱས། ཕར་ཕྱིན་དྲུག་འདི་ཡང་ལམ་ཚང་མ་ལ་ག་ལབ་ད་ལག་ལེན་ལབ་དགོས་རེད། ཁོ་རང་འགྲོ་སྟངས་འགྲོ་ལུགས་ཅིག་ཡོད་ས་རེད། རེད། ད་དེ་ཕར་ཕྱིན་དྲུག་དེ་མང་ཆེ་ཤོས་ཐེག་པ་ཆེན་པོ་ལ་བཤད་གི་རེད། མ་ཅོག་གི་ཉན་ཐོས་དེ་ཚོ་ལ་སྦྱིན་པ་དང་བཟོད་པ་དེ་ཚོ་བཤད་གི་མ་རེད། ཉན་ཐོས་རང་ཅག་དེ་ཚོ་ལ། ཨ་ལས་སྦྱིན་པ་དང་བཟོད་པ་ཞེ་དྲག་བཤད་གི་མ་རེད། བཤད་གི་མ་རེད། ཚུལ་ཁྲིམས་དང་བསམ་གཏན་ཤེས་རབ་དང་བརྩོན་འགྲུས་དེ་ཚོ་གཅིག་པ་གཅིག་རྐྱང་བྱས། འདྲ་བོ་འདྲ་བོ་བཤད་གི་རེད། ཏིས་ཏིས་ཚུལ་ཁྲིམས་ཞེ་དྲག་བཤད་གི་མ་རེད་ཁོ་ཚོ། ཁོ་ཚོ་གཙོ་ཆེ་ཤོས་སྒོམ་རྒྱག་ཡ་རྐྱང་རྐྱང་རེད། ཉན་ཐོས་དང་རང་ཅག་གཉིས། ད་འདི་ལམ་ཚང་མ་ལ་འདི་ལྔ་འདི་སྦྱར། ཨ་ནི་ག་ལབ་ད་འདི་ཅིག་འགོ་ཚུགས་སྟངས་དང་ ཐོབ་ཡ་ད་དེ་ལེ་ཝལ་ཁག་ཁག་ཡོད་རྐྱེན་གྱིས་ཡིན་གྱི་ར། རེད། ཁོ་ཚོ་ད་ཡར་རྒྱས་ཡར་རྒྱས་ཡར་རྒྱས་འགྲོ་འགྲོ་དུས་ད་དང་པོ་དེ་ལ་ཚོགས་ལམ་ཟེར་ལབ་དགོས་རྒྱུ་མཚན་དེ་ཚོགས་དང་པོ་རྫོགས་པའི་གི་གནས་སྐབས་ཡིན་པ་ཡིན་ཙང་ཚོགས་ལམ་ཟེར་ལབ་རེད། ཚོགས་ལམ་ཟེར་ལབ་དགོས་རྒྱུ་མཚན་དེ་ཚོགས་དང་པོ་རྫོགས་པའི་གི་གནས་སྐབས་ཡིན་པ་ཡིན་ཙང་ཁོ་ལ་ཚོགས་ལམ་ཟེར་ལབ་རེད་ཟེར་ལབ་རེད། ད་ཚོགས་ལམ་དེ་སོ་སོ་སྐྱེ་བོ་ས་བྱེད་རེད་བ། སྦྱོར་ལམ་ཟེར་ལབ་འོང་དུས། ཨ་ནི་སོ་སོ་སྐྱེ་བོ་ནས་འཕགས་པ་ལ་ཊ་རན་སི་ཕོརམ་བྱེད་མཁན་སྒྱུར་མཁན་ཡིན་པ་ཡིན་ཙང་ཁོ་ལ་སྦྱོར་ལམ་ཟེར་ལབ་རེད་ཟེར་ལབ། སྒྱུར་ཏེ་བྱེད་མཁན། ཊ་རན་སི་ཕོརམ་བྱེད་དགོས། སོ་སོ་སྐྱེ་བོ་ནས་འཕགས་པ་ལ་ཡང་སྒྱུར་བ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ལ་སྦྱོར་ལམ་ཟེར་ལབ་རེད་ཟེར་ལབ། ཨ་ནི་སྒྲ་བཤད་བྱེད། མཐོང་ལམ་ཟེར་ལབ་འོང་དུས། བདེན་པ་བཞི་མངོན་སུམ་དུ་མཐོང་བའི་གི་གནས་སྐབས་ཡིན་པ་ཡིན་ཙང་ཁོ་ལ་མཐོང་ལམ་ཟེར་ལབ་རེད་ཟེར། ད་བདེན་པ་བཞི་མངོན་སུམ་དུ་རྟོགས་རེད་ཟེར་ལབ་རེད། དེ་དུས་སོ་སོ་སྐྱེ་བོ་གནས་སྐབས་སུ་བདེན་པ་བཞི་མངོན་སུམ་དུ་རྟོགས་མ་རེད། སྐབས་དེ་དུས་བདེན་པ་བཞི་མངོན་སུམ་དུ་རྟོགས་ཡོད་པ་ཡིན་ཙང་མཐོང་ལམ་ཟེར་ལབ་རེད། བདེན་པ་བཞི། སྒྲིབ་པ་དེ་ཚོ་ཕར་སྤོང་། ཉོན་སྒྲིབ་དང་ཤེས་སྒྲིབ་དེ་ཚོ་སྤོང་བ་ལ་ཡང་ནས་ཡང་དུ་སྒོམ་རྒྱག་དགོས་ཀྱི་ཡོད་པ་ཡིན་ཙང་སྒོམ་ལམ་ཟེར་ལབ་རེད། སྒོམ་ལམ་ཟེར་དུས་ཡང་ནས་ཡང་དུ་སྒོམ་བྱས་ནས་ཨ་ནི། ཉོན་མོངས་བསྐོར་དགོས་ཟེར་ཡག་འདྲ་བོ། ཤེས་སྒྲིབ་བསྐོར་དགོས་ཟེར་ཡག་འདྲ་བོ། འདི་ཚོ་གང་ག་རིམ་པས་བྱས་ནས་སྤོང་དགོས་ཡོད་པ་ཡིན་ཙང་ཨ་ནི་སྒོམ་ལམ་ཟེར་ལབ་རེད། ཨ་ནི་མི་སློབ་ལམ་ཟེར་ལབ་འོང་དུས་ད་དཔེ་དེར་ལམ་ལ་སློབ་མི་དགོས་པ་མཐར་ཕྱིན་ཟིན་པ་ཡིན་པ་ཡིན་ཙང་མི་སློབ་ལམ་ཟེར་ལབ། ཤེས་ཚར་བ་འདི་ཟེར། ད་ཡིན་ནའི་འདི་ལྟ་འོང་རྒན་ལགས་ཁ་སང་ཉི་མ་འཛིན་གྲྭ་ནང་དཔེ་ཡག་གསལ་བོ་གསུང་གི་འདུག་ད་འདི་ཕར་ཕྱིན་དྲུག་དེ་སྦྱར་སྟངས་དེ་ཚོགས་ལམ་ལ་གཅིག་སྦྱར། ཨ་ནི་ཡང་སྦྱོར་ལམ་ལ་གཅིག་སྦྱར། ཐམ་པ་ལ། དེ་ཡོད་མ་རེད། དེ་ཡོད་མ་རེད། ད་ཏོག་ཙམ་ཐེག་ཆེན་གྱི་གནས་སྐབས་སུ་སླེབས་རེད། ད་ལྟ་ཏོག་ཙམ་ལབ་ཡ་ཡོད་མ། ཕར་ཕྱིན་དྲུག་དེ་དེ་ལ་སྦྱར་ཡ་ཡོད་མ་ད་ལྟ། ཨ་ལ་ལོས་ལོས་ལོས། ད་ལྟ་སྦྱར་ཡ་ཡོད་མ་རེད། ཨ་ལ་ལོས། དེའི་མ་འོག་ལ་སླེབས་རེད། དེ་བཞིན་གོམ་པ་གསུམ་ཉེར་ཀྱང་འགྲོ་ད། མར་མར་གོམ་པ་གསུམ་མར་ད་འདི། ད་ལེ་ཝལ་ཚང་མ་ལ་འདི་ཡོད་ལབ་དགོས་ར། ནི་འདི་གི་ཡ་དབྱེ་བ་ག་འདྲས་བཞག་དགོས་ཡོད་ཀྱི་མ་རེད། ཡ་ལེ་ཝལ་འདི་ལ་ཤེས་རབ་ཀྱི་ལེ་ཝལ་འདི་ཁ་ཁ་ཡིན་གྱི་ར། ཡ་ཚོགས་ལམ་སྦྱོར་ལམ་ལ་དུ་ཡ་ཤེས་རབ་ལེ་ཝལ་འདི་ཁ་ཁ་འགྲོ་མར་མར་ཡ། མར། ཕར་ཕྱིན་དྲུག་དེ། ཐེག་ཆེན་ལ་མཐོང་ལམ་ནས་གཞི་ནས་བརྩི་གི་རེད། ཚོགས་ལམ་དང་སྦྱོར་ལམ་ལ་ཁྱོན་ནས་རྒྱག་མ་རེད། ཐེག་པ་ཆེན་པོ། མཐོང་ལམ་ཐོབ་ནས་བཟུང་སྟེ། ཨ་ནི་དེ་ལོ། དབུ་མ་འཇུག་པ་ལ་སེམས་བསྐྱེད་10་ཟེར་ཡག་སོ། དབུ་མ་འཇུག་པ་ལ་སེམས་བསྐྱེད་10་ཟེར་བ་དེ། ཨ་ནི་ཕར་ཕྱིན་10་ལ་བྱ་ཡོད་རེད། ཕར་ཕྱིན་10་ཟེར་ལབ་འོང་དུས་དང་པོ་ཕ་རོལ་ཏུ་ཕྱིན་པ་དྲུག་བྱས། ཨ་ནི་ཐབས་སྟོབས་སྨོན་ལམ་ཡེ་ཤེས། དེ་10་དེ་ཡར་བྱ་འོང་དུས་མཐོང་ལམ་ནས་བརྩི་གི་རེད། མཐོང་ལམ་དང་སྒོམ་ལམ་གཉིས་རང་ལ་བརྩི་གི་རེད། ལོས་ལོས་ལོས་སོང་། ད་འགྲོ་འགྲིག་ས་རེད། བཟོད་པ་བསམ་གཏན་ཤེས་རབ་སྟོབས་ཐབས་སྨོན་ལམ་ཡེ་ཤེས། ད་དེ་འོ་དེ་ཡིན་ན་ད་འདི་རེད་འདུག་ད། རང་ཡུལ་དུ་གྱུར་པའི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པའི་ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་བ། ད་ཉན་ཐོས་ཀྱི་མཉམ་གཞག་ཡེ་ཤེས་དེ་ལ་ག་རེ་དགོས་རེད་ཟེར་ན་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་དགོས་རེད་ལབ་འདུག་མཉམ་པར་བཞག་ས་དེ་བདག་མེད་རེད་འདུག་ད་འདི་རང་རྒྱུད་པའི་ལུགས་བཤད་པ་རེད་བ། སྟོང་ཉིད་ལབ་མ་རེད། བདག་མེད་སྒོམ་ཟེར་ཡ་བདག་མེད་དེ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ད་ག་རང་རེད་དེ། འདི་རང་རྒྱུད་པའི་ལུགས་རེད། ད་ད་ལྟ་ས་ལམ་འདི་རང་རྒྱུད་པའི་ལུགས་རེད། སྟོང་ཉིད་ལ་ཁྱོན་ནས་བཤད་གི་མ་རེད་དེ། ཐལ་འགྱུར་བའི་ལུགས་ཡིན་ན་སྟོང་ཉིད་སྒོམ་ཡོད་རེད་དེ། ཉན་ཐོས་དེ། ད་དེ་ལ་རང་ཡུལ་དུ་གྱུར་པ་རང་ཟེར་བ་དེ་རང་སྒྲ་སུ་ལ་སྦྱར་གི་རེད་ཟེར་ན། ཉན་ཐོས་ཀྱི་ཨ་ནི་མཉམ་གཞག་ཡེ་ཤེས་ཁོ་རང་ལ་སྦྱར་གི་རེད། མཉམ་གཞག་ཡེ་ཤེས་ཁོ་རང་རེད་བ། མཉམ་གཞག་ཡེ་ཤེས་དེ་རང་གི་ཡུལ་ལ། རང་གི་ཡུལ་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་ལ་ཟེར་ལབ་ཡོང་དུས་སེམས་ཕར་ཚུར་ཁྱོན་ནས་མ་ཞེན་པ་བྱས་ནས་རྩེ་གཅིག་ཏུ་སྒོམ་དགོས་རེད་ཟེར་ལབ་རོ། ཉན་ཐོས་ཀྱི་བདེན་པ་མངོན་རྟོགས་ཟེར་ལབ་འོང་དུས། ད་དེ་བདེན་པ་ཟེར་བ་དེ་ད་དེ་རེད་རོ། བདག་མེད་རྟོགས་པའི་གི་ཆ་ལ་བདེན་པ་མངོན་རྟོགས་ཟེར་ལབ་ཡོད་རེད་མ་གཏོགས་པ་ལ། གཞན་དག་བདེན་པ་ཟེར་བ་དེ་ད་བདེན་པ་བཞི་གང་ག་ལ་བྱ་ཡ་ཡོད་མ་རེད། སྡུག་བསྔལ་བདེན་པ་ལ་སྒོམ་རྒྱག་མཁན་དེ་འདྲ་ཡོད་མ་རེད། མཉམ་གཞག་ཡེ་ཤེས་ཡོད་མ་རེད། ཨ་ནི་ཉན་ཐོས་ཀྱི་མཐོང་ལམ་མཉམ་གཞག་ཡེ་ཤེས་ཀྱི་མཚན་ཉིད། བདེན་པ་མངོན་རྟོགས་སུ་མཐོང་ལམ་མ་ཡིན་རོ། སྐྱེ་ཐོག་གི་བདེན་པ་མངོན་རྟོགས་ཟེར་བ་དང་མཐོང་ལམ་མ་ཡིན་རོ། ཁོ་སྒྲ་བཤད་ཌེ་ཕི་ནེ་ཤན་ཤེས་འོང་དུས་བདེན་པ་མངོན་སུམ་དུ་བདེན་པ་བཞི་མངོན་སུམ་དུ་མཐོང་བའི་གི་ཆ་ལ་བདེན་པ་མངོན་རྟོགས་ཟེར་ལབ་རོ། ད་ལྟ་མཉམ་གཞག་ཡེ་ཤེས་དེ་གི་ཨ་ནི་བདེན་པ་བཞི་མི་རྟག་པ་མངོན་སུམ་དུ་རྟོགས་པར་ཐལ། བདེན་པ་མངོན་རྟོགས་ཡིན་པའི་ཕྱིར་ཟེར་ན་མ་ཁྱབ་རེད། མི་རྟག་པ་མངོན་སུམ་རྟོགས་མ་རེད། ཁོ་བདག་མེད་མ་གཏོགས་གཅིག་རྟོགས་མ་རེད། དེ་མཉམ་གཞག་ཡེ་ཤེས་རོ་ད་ལྟ། དེ་ལ་ཏོག་ཙམ་གསལ་པོ་འདྲ་ཆགས་འདུག་ཡོད། དེ་ཏོག་ཙམ་རྙོག་དྲ་ཏོག་ཙམ་ཡོད་རེད། རེད་བ། མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ་མི་རྟག་པ་ཁྱོན་ནས་ཡོད་མ་རེད། སྟོང་ཉིད་དང་བདག་མེད་ཁོ་རང་ཡིན་དགོས་རེད། མཉམ་གཞག་ཡེ་ཤེས་ཀྱི་ཡུལ་ལ། སྒོམ་རྒྱག་སའི་གི་ཡུལ་ལ་ཨ་ནི་འདི་ཡིན་དགོས་རེད་བ། མི་རྟག་པ་དང་ཨ་ནི་སྟོང་ཉིད་ཁོ་རང་མི་རྟག་མ་རེད། བདག་མེད་དང་སྟོང་ཉིད་ཁོ་རང་ཡིན་དགོས་རེད། དེ་གཅིག་རེད་བ། མཉམ་གཞག་ཡེ་ཤེས་ཀྱི་མཚན་ཉིད་དེ་གཅིག་རེད་བ། ད་རྗེས་ཐོབ་ཡེ་ཤེས་རེད་ད། ད་མཉམ་གཞག་ཡེ་ཤེས་དེ་ལ་ཕར་བཤད་པ་ཡིན་ན། ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ་དང་མཐོང་ལམ་རྣམ་གྲོལ་ལམ་གཉིས་ཡོད། ད་འདི་ཏོག་ཙམ་ཡང་འདི་ཏོག་ཙམ་ཤེས་ན་ཡག་པོ་ཡོད་རེད། མཉམ་ཡེ་ཤེས་ཟེར་བ་གཅིག་དང་རྗེས་ཐོབ་ཡེ་ཤེས་ཟེར་བ་ནི་ག་དུས་ཡིན་ན་ཤེས་ཀྱི་རེད་འདི་གཉིས་དེ། ད་ལྟ་གཅིག་བྱས། ཨ་ནི་རྣམ་གྲོལ་ལམ་དང་བར་ཆད་མེད་ལམ་ཟེར་བ་དེ་ག་དུས་ཡིན་ན་ཤེས་ཀྱི་རེད་འདི་གཉིས་དེ། འདི་གཉིས་དེ་ག་དུས་ཡིན་ན་ཤེས་ཀྱི་རེད། ད་འདི་འདྲས་ཀྱི་རེད་ད་ངེད་ཚོ། ད་དང་པོ་ཚོགས་ལམ་གྱི་གནས་སྐབས་སུ་ཚོགས་དང་པོ་བཟོ་བའི་གི་གནས་སྐབས་ཡིན་པ་ཡིན་ཙང་ཚོགས་ལམ་ཟེར་ལབ་རེད་ཕྱིར་རོ། སྦྱོར་ལམ་དེ་སོ་སོ་སྐྱེ་བོ་དེ་འཕགས་པ་ལ་ཡང་སྦྱོར་བ་བྱེད་ཀྱི་ཡོད་པ་ཡིན་ཙང་སྦྱོར་ལམ་པ་ཟེར་ལབ་རེད་ཟེར་བ། ད་མཐོང་ལམ་ནས་བཟུང་སྟེ་ད་ཉོན་མོངས་དངོས་གནས་སྤོང་ཡོད་ད། ཉོན་མོངས་དངོས་གནས་སྤོང་ཡོད་ད། ད་མཐོང་ལམ་གྱི་གནས་སྐབས་སུ་སྤོང་ཡག་གི་ཉོན་མོངས་དེ་ག་རེ་བཞག་དགོས་རེད་ཟེར་ན། ཀུན་བརྟགས་ཟེར་བ་དེ་བཞག་དགོས་རེད། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཏ་ག་ས་བཏགས་ཟེར་བ་དེ། ཀ་ཞབས་ཀྱུ་ཀུ་ན་ཀུན། བའོ་ཏ་ག་ས་བཏགས་ཟེར་བ་དེ་བཞག་དགོས་རེད་ད། མཐོང་ལམ་གནས་སྐབས་སུ་སྤོང་ཡག་གི་ཉོན་མོངས་དེ་ལ་མཐོང་ལམ་གནས་སྐབས་ཀྱི་སྤོང་ཡག་གི་སྒྲིབ་པ་དེ་ལ་ཀུན་བརྟགས་ཟེར་དེ་བཞག་དགོས་རེད། སྒོམ་ལམ་གྱི་གནས་སྐབས་སུ་སྤོང་ཡག་གི་སྒྲིབ་པ་དེ་ལ་ལྷན་སྐྱེས་ཟེར་བ་དེ་བཞག་རེད། རོ། ལ་ལ་བཏགས་ལྷ་ན་ལྷན། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་མི་སྐྱེས་སྐྱེས་ཟེར་བ་དེ་ལྷན་སྐྱེས་ཟེར་བ་དེ་བཞག་རེད། རོ། ད་སྒྲིབ་པ་གཉིས་དེ་ཧ་གོ་དགོས་རེད། ད་སྒྲིབ་པ་གཉིས་དེ་གསལ་པོ་ཧ་གོ་དགོས་རེད། ད་མཐོང་ལམ་དང་སྒོམ་ལམ་གཉིས་ཁོ་རང་གཉིས། མཐོང་ལམ་གྱི་ཁ་གཏད་བཅག་ས་སྒྲིབ་པ་གཅིག་དང་སྒོམ་ལམ་གྱི་ཁ་གཏད་བཅག་སའི་གི་སྒྲིབ་པ་གཉིས་ཡོད་རེད། དེ་གཉིས་དེ་ད་ཧ་གོ་དགོས་རེད། ད་ཀུན་བརྟགས་ཟེར་བ་དེ་ག་འདྲས་ཅིག་གོ་འདུག་ཁྱོད་ཚོ་ཀུན་བརྟགས་ཟེར་བ་དེ། རང་རིག་ལ་དང་། རང་རིག་ལ་མ་རེད་ག་ལ། ད་ཚང་མ་ཅིག་བྱ་བ་བྱས་ནས་ལས་བྱེད་ས་གི་ད་གང་ད་གཙོ་བོ་འགྲོ་དེ། རྣམ་ཤེས། བློ་བསྒྱུར་བ་དང་གི་ཤི་ལ། གྲུབ་མཐའི་བློ་བསྒྱུར་ནས། གྲུབ་མཐའི་དབང་གིས་བློ་བསྒྱུར་ནས་ཨ་ནི། བདག་མ་ཡིན་པ་ལ་ཡིན་པ་དང་། བདག་མེད་པ་ལ་བདག་ཡོད་པར་རྟོགས་པ། ཅིག་བརྟགས་ནས་རྟོགས་པ། འོ་ད་ད་ལྟ་ཨ་ཅག་དཀོན་མཆོག་ལབ་ཡ་དེ་རེད་རོ། ག་རེ་ཟེར་ན་ཀུན་བརྟགས་ཀུན་བརྟགས་ཟེར་བ་དེ་གྲུབ་མཐའི་གི་གྲུབ་མཐའ་ངེས་པ་ཅིག་གི་དབང་བསྒྱུར་བྱས་ནས་ཨ་ནི་བྱུང་བསྡད་ཀྱོག་གི་བློ་གཅིག་ལ་ཀུན་བརྟགས་ལབ་རེད། ཀུན་བརྟགས། ང་ཚོ་རྒྱུད་ལ་ཀུན་བརྟགས་ཡོད་མ་རེད། ང་ཚོ་གྲུབ་མཐའ་སྨྲ་བའི་གོ་ས་རེད་ཡོད་མ་རེད་བ། ང་ཚོ་རྒྱུད་ལ་ཀུན་བརྟགས་ཡོད་མ་རེད། ད་ང་ཚོ་རྒྱུད་ལ་ཀུན་བརྟགས་མེད་ན། ད་ང་ཚོ་ཡར་ལམ་ལ་ཞུགས་པ་ཡིན་ན། ད་ལྟ་གྲུབ་མཐའ་སྨྲ་བའི་གོ་ས་མ་རེད་རེད་བ། ད་ང་ཚོ་ཨ་ནི་ཚོགས་ལམ་པ་འདྲ་བོ་ཞོག་སྦྱོར་ལམ་པ་འདྲ་བོ་ཞོག་མཐོང་ལམ་རྒྱུད་ལ་སྐྱེ་ཡོང་དུས་ང་ཚོ་རྒྱུད་ལ་མཐོང་ལམ་བར་ཆད་མེད་ལམ་ཟེར་བ་དང་རྣམ་གྲོལ་ལམ་ཟེར་བ་དེ་སྐྱེ་གི་རེད། མཉམ་ཡེ་ཤེས་ཟེར་བ་དེ་སྐྱེ་གི་རེད། དེ་སྐྱེ་གི་ཡོད་པ་ཡིན་ཙང་དེའི་གི་ལམ་དེའི་གི་གཉེན་པོ་ཟེར་ལབ་རོ། གའོ་གཉེན་རེད་པ། གཉེན་དང་གཉེན་གཉེན་པོ་འགྲོ་ས་དེ་ག་རེ་བཞག་དགོས་རེད། ང་ཚོ་རྒྱུད་ལ་མཐོང་ལམ་མཉམ་ཡེ་ཤེས་སྐྱེ་གི་རེད་དེ་མ་རེད། དེ་འདྲའི་བྱས་ནས་ལམ་ལ་ཞུགས་སོང་ན། སྐྱེ་ས་རེད་དེ་མ་རེད། ལམ་ལ་ཞུགས་ན་སྐྱེ་གི་རེད། སྐྱེ་གི་རེད། དེ་སྐྱེ་ཡོང་བ་ཡིན་ན་མཉམ་ཡེ་ཤེས་དེ་གི་ཁ་གཏད་འགྲོ་ས་སུ་ཆགས་དགོས་རེད་ད། ཀུན་བརྟགས་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། མ་རེད་ད། བདག་མེད་རྟོགས་པའི་ཤེས་རབ་ཁོ་རང་རེད་བ། ད་ནི་མཉམ་ཡེ་ཤེས་ཁོ་རང་རེད་བ། བདག་མེད་རྟོགས་པའི་ཤེས་རབ་རེད་བ་ཁོ་རང་། ཨ་ལེ་ལེ་ལེ། ཁ་གཏད་དེ་རེད་བ། ཨ་ནི་བདག་འཛིན། ད་བདག་འཛིན་ཀུན་བརྟགས་ཡོད་མ་རེད་བ། ང་ཚོ་རྒྱུད་ལ། ང་ཚོ་གྲུབ་མཐའ་སྨྲ་བའི་གོ་ས་མ་རེད་བ། བདག་འཛིན་ལྷན་སྐྱེས་དེ་ཡོད་རེད་བ། ལྷན་སྐྱེས་འགྲོ་མ་རེད་ཀྱི། ལྷན་སྐྱེས་དེ་སྒོམ་ལམ་གྱི། སྒོམ་ལམ་སྐབས་ལ་རེད། ཨ་ལེ། མཐོང་ལམ་གྱི་གནས་སྐབས་སུ་ད་ང་ཚོ་རྒྱུད་ལ་མཐོང་ལམ་མཉམ་ཡེ་ཤེས་སྐྱེ་ཡོང་དུས་དེའི་མཐོང་ལམ་མཉམ་ཡེ་ཤེས་དེ་གི་སྤང་བྱ་ལ་རེད། ས་པ་བཏགས་སྤ་ང་སྤང་། བ་ཡ་བཏགས་བྱ། སྤང་བྱ། སྤང་བྱ་ག་རེ་བཞག་དགོས་རེད། སྤང་བྱ་བདག་འཛིན། ཉོན་སྒྲིབ། ཉོན་མོངས་ཀུན་བརྟགས། བདག་འཛིན་ཉོན་མོངས་ཀུན་བརྟགས། ཡ། དེ་ཅི་ཡིན་ད། ཉོན་མོངས་ཀུན་བརྟགས་བཞག་ཡོང་བ་ཡིན་ན། ད་དཔེར་ན་ཁྱོད་རང་ཡིན་ད། ཁྱོད་རང་ལྟ་བུ་དེ་ཚོགས་ལམ་ལ་ཞུགས་བྱས། དེ་ནས་གི་སྦྱོར་ལམ་ལ་ཞུགས་བྱས། དེ་ནས་མཐོང་ལམ་ལ་ཞུགས་ཡོང་བ་ཡིན་ན། ད་མཐོང་ལམ་ལ་ཞུགས། ལམ་མཐོང་ལམ་ལ་ཞུགས་འོང་དུས་ཁྱོད་རང་གི་རྒྱུད་ལ་མཐོང་ལམ་བར་ཆད་མེད་ལམ་དེ་དང་པོ་སྐྱེ་གི་རེད། རེད་བ། ག་རེ་ཟེར་ན། སྦྱོར་ལམ་མཉམ་ཡེ་ཤེས་ལ་གོམས་རྒྱབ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 ་བྱས། དང་པོ་དེ་ལ་བདག་མེད་དེ་གསལ་ལ་མ་གསལ་རྟོགས་དུ་ཡོད་རེད། སྦྱོར་ལམ་གནས་སྐབས་སུ། དེ་ནས་བདག་མེད་མངོན་སུམ་དུ་ག་དུས་རྟོགས་སོང་ན། མིག་གིས་གཟུགས་མཐོང་བ་ནང་བཞིན་ག་དུས་རྟོགས་སོང་ན་ཁྱོད་རང་མཐོང་ལམ་པ་ཆགས་རེད། མཐོང་ལམ་པ་ག་དུས་ཆགས་རེད་ཟེར་ན། ཁྱོད་རང་བདག་མེད་མངོན་སུམ་མིག་གིས་གཟུགས་མཐོང་བ་ནང་བཞིན་རྟོགས་པ་དེའི་ཚེ་ན་ད་ཁྱོད་རང་མཐོང་ལམ་པ་ཆགས་རེད། ཁྱོད་རང་གི་རྒྱུད་ཀྱི་མཉམ་ཡེ་ཤེས་དེ་མཐོང་ལམ་མཉམ་ཡེ་ཤེས་ཆགས་རེད། ད་རུང་། ད་དེ་ཆགས་འོང་དུས་མཐོང་ལམ་མཉམ་ཡེ་ཤེས་དེ་བདག་འཛིན་ཀུན་བརྟགས་ཀྱི་གཉེན་པོ་ཡིན་ཟེར་གྱི་ཡིན་པར་ཐལ། མཐོང་ལམ་མཉམ་གཞག་ཡེ་ཤེས་དེ་བདག་འཛིན་ཀུན་བརྟགས་ཀྱི་གཉེན་པོ་འདོད། བདག་འཛིན་ཀུན་བརྟགས་ཀྱི་གཉེན་པོ་ཡིན་ན། ཁྱོད་རང་གི་རྒྱུད་ལ་བདག་འཛིན་ཀུན་བརྟགས་ཡོད་པར་ཐལ། སྐབས་དེ་དུས་ཡིན་ད། སྐབས་དེ་དུས་ཀུན་བཏགས་མེད། ཀུན་བཏགས་ཡོད་མ་རེད་བ། དེའི་སྔོན་ལ་ཁྱོད་རང་སྦྱོར་ལམ་གྱི་གནས་སྐབས་སུ། ཁྱོད་རང་གི་རྒྱུད་ལ་བདག་འཛིན་ཀུན་བཏགས་ཡོད་པར་ཐལ། ཡོད། ད་ཁྱོད་རང་ཚེ་དེ་ལ། གྲུབ་མཐའ་ལ་ཁྱོན་ནས་ཞུགས་མ་མྱོང་མཁན་ཡོད་ད། གྲུབ་མཐའ་ལ་ཁྱོན་ནས་ཞུགས་མ་མྱོང་མཁན་ཡོད་ད། སྦྱོར་ལམ་པ། སྦྱོར་ལམ་པ། གྲུབ་མཐའ་ལ་ཁྱོན་ནས་མ་ཞུགས་པར་བྱེད་རོགས། ཚེ་དེ་ལ། གྲུབ་མཐའ་ལ་ཁྱོན་ནས་མ་ཞུགས་པར་བྱེད། ཚེ་དེ་ལ་སྦྱོར་ལམ་སྐྱེས་ནས་སྦྱོར་ལམ་གྱི་རྗེས་སུ་མཐོང་ལམ་སྐྱེས་འགྲོ་མཁན་གང་ཟག་ཅིག་ཡོད་ཀྱི། སྦྱོར་ལམ་རྗེས་སུ་མཐོང་ལམ་གྲུབ་མཐའ་ལ་མ་ཞུགས་ཀྱི་གང་ཟག་ད་ཨ་ཡོད་ན། ཡོད་ཡོད་དེ་ཡོད། གྲུབ་མཐའ་ལ་མ་ཞུགས་པའི་གང་ཟག་གྲུབ་མཐའ་ཁྱོན་ནས་མ་ཞུགས་མཁན། སྦྱོར་ལམ་པ། འདི་ག་འདྲ་ཞིག་བཞག་པ་རེད། གྲུབ་མཐའ་ཞུགས་དགོས་མ་རེད། སྤྱིར་བཏང་གི་དེ། ལམ་ཞུགས་གང་ཟག་དེ་ཚོ་གྲུབ་མཐའ་ལ་ཁྱོན་ནས་ཞུགས་དགོས་མ་རེད། གྲུབ་མཐའ་ལ་ཞུགས་དགོས་མ་རེད་སྤྱིར་བཏང་། གྲུབ་མཐའ་ལ་ཞུགས་དགོས་མ་རེད། གཟུགས་མེད་ཁམས་ཀྱི་གང་ཟག་དེ་ཚོ་གྲུབ་མཐའ་ལ་ཞུགས་པ་ཁྱོན་ནས་ཡོད་མ་རེད། ཁོ་ཚོ་ཆོས་ཉན་ཡ་ཁྱོན་ནས་ཡོད་མ་རེད་བ། དགེ་རྒན་བསྟེན་ནས་དགེ་རྒན་གྱིས་མར་གྲུབ་མཐའ་བཤད་ནས་བྱེད་ཡ་ཅིག་ཡོད་མ་རེད་བ། གཟུགས་མེད་ཁམས་གང་ཟག་དེ་ཚོ་ལ། གྲུབ་མཐའ་སྨྲ་བའི་གང་ཟག་མ་ཡིན་པས་ཁྱབ། ག་འདྲས། ཁོང་ཚོ་ལ་དགེ་རྒན་མེད་ན་ཨ་ནི་ག་འདྲས་སྦྱང་གི་ཡོད་རེད། ཨ་ནི་ཁོང་ཚོ་གི་ལམ་འདི། ཁོང་ཚོ་སྒོམ་རྒྱབ་བསྡད་ཡོད་རེད། སྐྱེ་བ་སྔོན་མ་འདྲ་བོ་ཅིག་ལ་ཆོས་མང་པོ་ཅིག་ཞུས་བྱས་ཨ་ནི་རྟེན་འབྲེལ་ཡན་ལག་12་ཁོ་རང་སྒོམ་བརྒྱབ་ནས་ལམ་རང་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད། ཨ་ནི་སྐྱེ་བ་འདི་གི་སྐབས་ལ་ཤེས་ཀྱི་ཡོད་རེད། སྐྱེ་བ་ད་ག་རང་འདི། གྲུབ་མཐའ་ཟེར་བ་དེ་སྐྱེ་བ་འདི་ལ་སྐྱེ་དགོས་རེད་མ་གཏོགས་པ་ལ། སྐྱེ་བ་སྔ་མའི་གི་གྲུབ་མཐའ་ཟེར་བ་དེ་ཁྱོན་ནས་ཡོད་མ་རེད། ཤི་ཚར་ན་ད་ག་རང་མེད་པ་ཆགས་འགྲོ་གི་རེད། ཀུན་བཏགས་ཟེར་བ་དེ་ཚེ་ད་ག་རང་རེད་མ་གཏོགས་པ་ལ་ཤི་ཚར་ན་མེད་པ་ཆགས་འགྲོ་གི་རེད། ཡ་ད་དེ་འདྲའི་གི་གཟུགས་མེད་ཁམས་ཀྱི་ཉན་ཐོས་དེ་ཨ་ནི་མཐོང་ལམ་ལ་ཞུགས་འོང་དུས་དེའི་མཉམ་གཞག་ཡེ་ཤེས་དེ་གཉེན་པོ་འགྲོ་སའམ་སྤང་བྱ་དེ་ག་རེ་ཆགས་ཀྱི་འདུག་མཐོང་ལམ་ལ་ཞུགས་དུས། སྤང་བྱ་ཉོན་མོངས་ཀུན་བཏགས་རང་རེད། ཀུན་བཏགས་ཁོ་རང་རྒྱུད་ལ་ཡོད་མ་རེད་བ། ཚེ་དེ་ལ་ཁྱོན་ནས་སྐྱེ་མྱོང་ཡོད་མ་རེད་བ། རེད་རེད། ཨ་ནི་ལྷན་སྐྱེས་བཞག་པ་ཡིན་ན་ཉོན་མོངས་ལྷན་སྐྱེས། ལྷན་སྐྱེས་ཡོད་མ་རེད། ལྷན་སྐྱེས་སྤོང་ཡ་དེ། ལྷན་སྐྱེས་སྤོང་ཡ་དེ་འགོ་བཙུགས་ཡོང་དུས་སྒོམ་ལམ་པ་ཟེར་ལབ་རེད། ལྷན་སྐྱེས་སྤོང་ཡ་ག་དུས་འགོ་བཙུགས་ན་སྒོམ་ལམ་པ་ཆགས་རེད། བདག་འཛིན་མ་རེད་པ། བདག་འཛིན་དེ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་རེད་བ། ལྷན་སྐྱེས་སྤོང་ཡ་འགོ་ག་དུས་བཙུགས་སོང་ན་སྒོམ་ལམ་པ་ཆགས་རེད། དེ་བཞིན་ལ་ཉོན་མོངས་རགས་པ་དེ་ཚོ་ལབ་ན་འགྲིག་གི་ཡོད་ན། ད་ཉོན་མོངས་རགས་པ་ཟེར་ལབ་ཡ་ཡོད་མ་རེད། ཉོན་མོངས་རགས་པ་ཟེར་ལབ་འོང་དུས་ཀུན་བཏགས་དང་ལྷན་སྐྱེས་གཉིས་བགོ་བཤའ་བརྒྱབ་ཚར་རེད། དེའི་སྐོར་ལ་མ་འདུས་པ་ཡོད་མ་རེད། ཨ་ནི་གྲུབ་མཐའི་བློ་ཞུགས་མེད་ན་ཨ་ནི་ཀུན་བཏགས་ཡོད་མ་རེད་གསུངས་ར། གྲུབ་མཐའ་ཞུགས་ཡོད་མ་རེད། ཚེ་འདི་ལ་གྲུབ་མཐའ་ལ་ཁྱོན་ནས་ཞུགས་ཡོད་མ་རེད། ཀུན་བཏགས་ཡོད་མ་རེད། སྐྱེ་བ་སྔོན་མ་གྲུབ་མཐའ་ལ་ཞུགས་ཡོད་ན་ཡང་ཤི་ཚར་ནས་གྲུབ་མཐའ་སྟོངས་ཚར་ཡོད་མ་རེད། ངེད་ཚོ་འདི་འདྲ་རེད་དོ། དཔེར་ན། ཁས་ལེན་ཟེར་བ་དེ་ད་རོ་རེད། ཁས་ལེན་ཟེར་བ་དེ་ཤི་ཚར་ནས་མེད་པ་ཆགས་འགྲོ་རེད། དཔེར་ན་ང་ལྟ་བུ་ཡིན་ན་ད་ལྟ་གྲྭ་པ་རེད་འདུག་ཨེ་རེད། ང་ཤི་ཚར་ནས་སྐྱེ་བ་རྗེས་མ་མི་ལུས་བླངས་ཡོང་དུས་གྲྭ་པ་རེད་མི་འདུག་ང་། ག་རེ་བྱས་ནས་གྲྭ་པ་རེད་ཡོད་མ་རེད། ཁས་ལེན་མེད་ཚར། ཤི་ཚར་ནས་ཁས་ལེན་ཡོད་མ་རེད། རོ། ཁོ་ད་སྤུ་ཁ་ཤས་སྐྱེས་མ་ཐག་ཏུ་ཁོ་གྲྭ་པ་རེད་ཟེར་ཡ་མི་འདུག་སྐྱེ་བ་སྔོན་མ་གྲྭ་པ་རེད་ལབ་ཡ་མི་འདུག་ཤི་ཚར་ནས་ད་ག་རང་གྲྭ་པའི་གི་སྡོམ་པ་གཏོང་ཚར་འདུག་ཨ་ནི་ཀུན་བཏགས་དེ་འགྲིག་མ་རེད་གི་ལ་ནི། ཀུན་བཏགས་དེ་ད་ག་རང་རེད། གཅིག་པ་གཅིག་གྱུར། ཤི་ཚར་ནས་མེད་པ་ཆགས་འགྲོ། ཨེ་འདྲ་ཡོད། ཀུན་བཏགས་དེ་བདེན་པ་ཡིན་ན་ཨེ་འདྲ་ཆགས་རེད། ཀུན་བཏགས་དེ་བདེན་པ་ཡིན་ན་མ་འགྲིག་པ་ག་རེ་ག་འདྲས་མ་འགྲིག་པ་ཡོང་རེད་ཟེར་ན། ད་ལྟ་ཕྱི་རོལ་གྱོང་པའི་པ་ཅིག་ཡིན་པ་ཅིག་རོ་ཚེ་འདི་ལ། ཁོ་ཤི་སོང་ན། སྐྱེ་བ་རྗེས་མ་སྐྱེས་ཙམ་ནས་ཕྱི་རོལ་གྱོང་པའི་པ་ཆགས་དེ་རེད། ཁོ་ལྟ་བ་དེ་བདེན་པ་ཡིན་ན། དེ་ཡོད་མ་རོ། སྐྱེས་མ་ཐག་ཏུ་ནང་པ་ཆགས་བསྡད་ཆོག་ད་སྐྱེས་མ་ཐག་ཏུ་ཕྱི་རོལ་པ་ཆགས་བསྡད་ཆོག་ཡོད་མ་རོ། ཁོ་གྲུབ་མཐའ་གཅིག་ལ་ཞུགས་དགོས་རོ་གཞི་ནས། ཀུན་བཏགས་ཟེར་བ་དེ་ཁས་ལེན་རོ། ཁས་ལེན་རེད། ཁས་ལེན་དེ་ཤི་ཚར་དུས་མེད་པ་ཆགས་འགྲོ། ཨ་ནི་དགེ་བཤེས་ལགས་དྲི་བ་དེ་ག་རེ། ཡ་དྲི་བ་དེ་ལྡོག་པ་ཀུན་བཏགས་ལབ་ན་ག་རེ་ལབ་ད་དེ་དགེ་བཤེས་ལགས་དྲི་བ་དེ་ཨ་ནི་ཀུན་བཏགས་དེ་ཡོད་མ་རེད་ལབ་ར། གྲུབ་མཐའི་ནང་ལ་མ་ཞུགས་ན། ཨ་ནི་ད་ཨ་ནི་ག་རེ་སྤང་ཡ་ཡོད་རེད་གསུངས་ན་ཨ་ནི། ད་སྤང་བྱ་ཀུན་བཏགས་ཡིན་ན་ཨ་ནི། གྲུབ་མཐའ་ལ་མ་ཞུགས་ན་ཀུན་བཏགས་ཀྱི་བློ་ཁོ་རང་ཡོད་མ་རེད་ལབ་ར། ཨ་ནི་སྤང་ཡ་མི་འདུག་ཨ། ད་སྤང་ཡ་ཅིག་རག་དགོས་ཡོད་ད། ཨ་ནི་ཉོན་མོངས་རེད་ཉོན་མོངས། ལྷན་སྐྱེས་ཀྱི་ལྷན་སྐྱེས་མ་རེད་བ། ལྷན་སྐྱེས་མེད་པ་བྱས། ལྷན་སྐྱེས་ག་དུས་འགོ་བཙུགས་ན་སྒོམ་ལམ་པ་ཆགས་རེད། ལྷན་སྐྱེས་སྤོང་ཡ་འགོ་ག་དུས་བཙུགས་ན་སྒོམ་ལམ་པ་ཆགས་རེད། འདོད་ཆགས་ཞེ་སྡང་གཏི་མུག་ཡང་འགོ་ག་དུས་བཙུགས་ན་མཐོང་ལམ་པ་ཆགས། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་ཡིན་གྱི་རེད། དེ་ལ་འདོད་ཆགས་ཞེ་སྡང་གཏི་མུག་རྫོགས་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་གཉིས་བྱེད། འདོད་པའི་ཉོན་མོངས་འདི་ཚོར་བཞག་ན་འགྲིག་རེད། ཨ་ནི། འདོད་པའི་ཉོན་མོངས་ལ་ཡང་ཡོད་མ་རེད། ད་དེ་ལ་སྐོར་གོ་ཆེ་འོང་དུས་དང་པོ་མཐོང་ལམ་གནས་སྐབས་སུ་དང་པོ་འདོད་པའི་ཉོན་མོངས་སྤོང་། དེ་ནས་གཟུགས་ཀྱི་ཉོན་མོངས་སྤོང་། དེ་ནས་གཟུགས་མེད་ཉོན་མོངས་སྤོང་རེད། མཐོང་ལམ་གནས་སྐབས་སུ་སྤོང་ཐོག་དེ་ག་རེ་རེད། ཁོ་རིམ་པས་བྱས་ན་དབང་པོ་རྟུལ་པོ་དེ་ཚོ་གིས་དང་པོ་དེ་ནས་དེ་རིམ་པས་བྱས་ན་སྤོང་དགོས་རེད། དབང་པོ་རྣོན་པོ་དེ་ཚོ་དུས་མཉམ་དུ་སྤོང་བྱ་རེད། ཕྱིན་ཅི་ལོག་པའི་ལྟ་བ་ལ་ནི་འགྲིག་ར་ཡོད་ལ་ནི། ད་དེ་རེད་ད། ཨེ་འདྲ་ཅིག་ལབ་དགོས་རེད། ཀུན་བརྟགས་ཡོད་མ་རེད་དེ། ཀུན་བརྟགས་ཀྱི་ས་བོན་ག་ཚད་གོ་གི་ཡོད་རེད། ས་བོན། ཨ་ལེ། ང་ཚོ་སྐྱེ་བ་སྔོན་མ་ལ་གྲུབ་མཐའ་མང་པོ་ཞུགས་ཚར་ཡོད་རེད། དེའི་གི་ཤེས་པ་དེ་མེད་པ་ཆགས་འགྲོ་དུས་ཤེས་པ་དེ་ས་བོན་ངོ་བོ་ཆགས་འགྲོ་རེད། གང་ག་ནུས་པ་ཆགས་འགྲོ་རེད། གང་ག་ཡོད་ཚོད་དེ་ཆོག་ཆོག་དེ་དུས་དེ་ས་བོན་དེ་སྤོང་ཡོད་རེད་ད། ས་བོན་བག་ཆགས་ཀྱི་ལས་དུ་བ་ད་ཞུ་དུས་ས་ནི་ང་ཚོ་གི་ལན་རྒྱག་ས་བོན་བཞག་ས་གི་གཞི་འདྲ་བོ་དེ་ད་ཡིན་ན་མིན་ན་ཁོ་རང་། ད་ཅི་ངའི་ལན་འདི་ལ་ས་བོན་བཞག་ས་གི་ཀུན་བཞག་ས་གི་ཅིག་ཤེས་པ། འོ་དེ་འདྲ་བོ་ཅིག་ངས་འོ་དེ་འདྲ་བོ་ཅིག་ངའི་ལན་དེ་འོ་དེ་འདྲ་བོ་ཅིག་ཡིན་སོང་། ཀུན་བརྟགས་ཀྱི་ས་བོན་བཞག་ལབ་དགོས། སིད་འདྲ་བོ་དེ་སིད་དེ་མེད་པ་བཟོ་དགོས་ཡོད་རེད། བཞག་ས་དེ་ད་གང་ལྟར་ཅིག་ཚང་མས་ཀྱི་བཞག་ས་གི་ད་གང་ལྟར་ཅིག་བཞག་ས་མ་རེད་ད། བཞག་ཡག་ཁོ་རང་། བཞག་ས་དེ་ད་ཡིད་ཀྱི་རྣམ་ཤེས་ལབ་རེད། དེ་གོ་ས་རེད་བ། སིད་མེད་པ། སིད་ག་འདྲ་བཞག་ག་འདྲ་མེད་པ་བཟོ། ད་དེ་སྔོན་མ་ང་ཚོ་ཀུན་བརྟགས་ཀྱི་ཡུལ་བ་བྱེད་རེད་བ། ཀུན་བརྟགས་ཀྱི་ད་ཀུན་བརྟགས་ཁོ་རང་མེད་པ་ཆགས་འགྲོ་དུས་དེ་ནུས་པ་འདྲ་བོ་ཅིག་དེའི་སྒོ་ལ་བསྡད་དུ་ཡོད་ར། ད་ཤེས་པའི་སྒོ་ལ་བསྡད་དུ་ཡོད་ར། ནུས་པ་འདྲ་བོ་ཅིག་དེའི་ནུས་པ་དེ་མེད་པ་བཟོ་དགོས་ཡོད། ད་རྗེས་མ་ནི་ཀུན་བརྟགས་ཁྱོན་ནས་སྐྱེ་ཡ་མེད་ཅོག་བཟོ་དགོས་ཡོད། རྒན་ལགས་ཤེས་སྒྲིབ་སྤང་དགོས་རེད། ཤེས་སྒྲིབ་སྤོང་མ་རེད། ད་ལྟ་དེ་འདི་རེད་བ། ད་ལྟ་རང་རྒྱུད་པའི་ལུགས་ལ་རེད་དོ། ཉན་ཐོས་དེ་ཚོ་གིས་ཉོན་མོངས་མ་གཏོགས་པ་ལ་ཤེས་སྒྲིབ་ཁྱོན་ནས་སྤོང་མ་རེད། ཤེས་སྒྲིབ་སྤོང་བ་ལ་སངས་རྒྱས་འགྲོ་རོ། ཨ་ནི་འདི་ས་བོན་གྱི་བག་ཆགས་འདྲ་བོ་འདི་ཀུན་བརྟགས་ཀྱི་ས་བོན་བག་ཆགས་གསུང་གི་ཡོད་རེད། ཀུན་བརྟགས་ཀྱི་ས་བོན་ཟེར་ལབ་ན་འགྲིག་རེད། བག་ཆགས་ལབ་ན་འགྲིག་རེད། ཁྱད་པར་ཞིག་ཡོད་མ་རེད། ད་དེ་གཉིས་བཞག་རྒན་ལགས་སེམས་ཙམ་པ་གིས་ཁས་ལེན་གྱི་རེད་དེ་པུ་ར། སེམས་ཙམ་པ་གཅིག་པ་རེད། ད་དེ་རེད། ད་ཁྱོད་རང་ཚོ་ཀུན་བརྟགས་ཟེར་ན་མ་ཟེར་ན། གང་ཟག་བདག་ཏུ་གྲུབ་པ་ཁས་ལེན་པའི་ཁས་ལེན་གྱི་ཡོད་རེད་བ། ཕྱི་རོལ་པ་སྔོན་མ་ང་ཚོ་ཕྱི་རོལ་པ་མང་པོ་བྱེད་མྱོང་ཡོད་རེད་བ། དེའི་གི་ཁས་ལེན་པའི་གི་ཁས་ལེན་གི་ཁས་ལེན་དེ་ཤི་འགྲོ་དུས་མེད་པ་ཆགས་འགྲོ་དེ། དེ་ནུས་པ་དེ་ཤེས་པའི་སྟེང་ལ་བསྡད་དུ་ཡོད་རེད། དེ་ནུས་པ་དེ་སྤང་དགོས་ཡོད་རེད་ད། མཐོང་ལམ་གནས་སྐབས་སུ། མཉམ་གཞག་ཡེ་ཤེས་ཟེར་བ་དེ་གི་ཨ་ནི་སྟོང་པ་ཉིད་གོམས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 ། དང་པོ་ཟེར་ལ་མ་ཟེར་སྟོང་པ་ཉིད། ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས། དེ་ནས་ཡུན་རིང་པོ་གོམས་ཡོང་དུས། ད་ཀུན་བརྟགས་ཟེར་བ་དེ་ཚུར་ཁྱོན་ནས་སྐྱེ་ས་མེད་པ་ཆགས་འགྲོ་གི་ཡོད། ད་ལྟ་སྟོང་པ་ཉིད་རྟོགས་པའི་གི་བློ་དེ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད་རེད་བ། དེ་རེད། རེད་བ། སྟོང་པ་ཉིད། དེ་སྟོང་པ་ཉིད་མངོན་སུམ་དུ་རྟོགས། ཨ་ནི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ཤུགས་ཆེན་པོ་ཅིག་སླེབས་འོང་དུས། བདག་ཏུ་གྲུབ་པ་ཁས་ལེན་པའི་གི་ཁས་ལེན་དེ་ཁྱོན་ནས་ཡོང་ས་རག་མ་རེད་ད་དེ། ཁས་ལེན་མ་རེད། སྨྱོ་སོང་ན་མ་གཏོགས་ག་ལེན་རེད། ད་ཁོ་སྟོང་པ་ཉིད་མངོན་སུམ་རྟོགས་ཚར་རེད། སྟོང་པ་ཉིད་བདག་མེད་མངོན་སུམ་རྟོགས་ཚར་རེད། བདག་མེད་ལ་གོམས་པ་ཆེན་པོ་ཞེ་པོ་ཅིག་སླེབས་ཏེ་ཡོད་རེད། གཉེན་པོ་དེ་སྤོང་ཟེར་ན་མ་ཟེར་ན་རྗེས་མ་ནས་གང་ཟག་བདག་ཏུ་གྲུབ་པ་རེད་དོ་དུས་ནམ་ཡང་དྲན་གྱི་མ་རེད། ཁོ་རང་མངོན་སུམ་རྟོགས་ཏེ་ཡོད་རེད། ཨ་ནི་འདི་ལ་རོ། ས་བོན་དང་བག་ཆགས་ཀྱི་བེད་སྤྱོད་བྱེད་སྟངས་ག་འདྲ་མ་འདྲ་ག་འདྲ་ཞིག་རེད། ས་བོན་དེ་མེད་པ་བཟོས་ན་ཡིན་ནའི་བག་ཆགས་ལྷག་བསྡད་རེད། ཨོ་དེ་བདག་འཛིན་གྱི་བག་ཆགས་དེ་ཚོ་ས་བོན་གཉིས་དེ་ཏོག་ཙམ་ཁྱད་པར་ཡོད་ལབ་རེད། ག་རེ་ཟེར་ན། འདི་འདྲའི་དུག་བཟུང་གི་ས་བོན་སྤངས་ཚར་ན་ཡང་བག་ཆགས་ཏོག་ཙམ་ལྷག་བསྡད་ཀྱི་རེད། སྒྲ་སྒྱུ་མ་དེ་ཚོ་གཞན་ལ་དམོད་མོ་བྱེད་པ་དང་ལུས་སྤྲེའུ་ལྟར་མཆོངས་པ་དེ་ཚོ་བག་ཆགས་ཀྱི་དབང་གིས་ཡོང་ཡོད་རེད་ཟེར་ལབ་པར་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་བག་ཆགས། དཔེར་ན། སྒྲ་སྒྱུ་མ་ཆགས་ཚར་ན་ཡང་གཞན་ལ་དམོད་མོ་ཟེར་ལབ་འོང་དུས་ལྟས་ངན་ཟེར་བའི་སོགས་ན་ལབ་དེ་ཡང་འདྲ་བོ་འདྲ་ད། ཨ་ནི། ལུས་ཞི་ཞིང་དུལ་བ་མེད་པ་སྤྲེའུ་ལྟར་ཕར་མཆོངས་ཚུར་མཆོངས་བྱས་དེ་ཡང་དེ་ཚོ་སྔོན་མའི་གི་ཨ་ནི་བག་ཆགས་དབང་གིས་ཡོང་ཡོད་རེད། ས་བོན་སྤངས་ཚར་རེད། འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ས་བོན་སྤངས་ཚར་རེད། ས་བོན་མ་སྤངས་ན་སྒྲ་སྒྱུ་མ་ཆགས་ཡ་ཡོད་མ་རེད། ས་བོན་དང་བག་ཆགས་གཉིས་ལ་ཏོག་ཙམ་ཁྱད་པར་ཡོད་རེད། ས་བོན་དང་བག་ཆགས་གཉིས་ལ་གང་ལྟར་ད་སྣང་བ་དང་ཞེན་པ་གཉིས་གང་ལ་བཞག་ན་འགྲིག་འདུག་ཨ་ནི། དེ་རེད། ས་བོན་ཟེར་ན། སླར་སྐྱེ་བའི་ཆོས་ཅན། སྐྱེ་བའི་གི་ནུས་པ་ཅིག་ལ་ས་བོན་ལབ་རེད། བདག་འཛིན་ཕྱི་མ་སྐྱེ་ཐུབ་པའི་ནུས་པ་ཅིག་ལ་ས་བོན་ལབ་རེད། བག་ཆགས་ཟེར་བ་དེ་སྣང་བ་ཙམ་སྐྱེ་བ་ཟེར་ལབ་རེད། ཁོ་ག་རེ་ཟེར་ན། ཕའི་བདག་ཏུ་གྲུབ་པ་སྣང་བསྡད་པ་དེ་བག་ཆགས་ཀྱིས་བཟོས་བསྡད་ཡོད་རེད་ལབ། སྣང་བསྡད་པ་དེ་བག་ཆགས་ཀྱིས་བཟོས་བསྡད་ཡོད་རེད་ལབ། བདག་འཛིན་སྐྱེ་བའི་གི་ནུས་པ་དེ་ལ་ས་བོན་ལབ་རེད། ཁོ་གཉིས་ཏོག་ཙམ་ཁག་ཡོད་རེད། སྣང་བ་དང་ཞེན་པ་ལ་འདྲ་འགྲིག་མ་རེད་གི་ལ། དག་སྣང་ཕྱི་མ་སྐྱེ་ཡས་དེ་ལ་བག་ཆགས་ལབ་རེད། བདག་འཛིན་ཕྱི་མ་སྐྱེ་ཡས་དེ་ལ་ས་བོན་ལབ་རེད། བདག་འཛིན་གྱི་ས་བོན་དང་བདག་འཛིན་གྱི་བག་ཆགས་གཉིས་ཁྱད་པར་དེ་ནི་གཅིག་རེད། ཨ་ནི་རྒན་ལགས་ད་ལྟ་ང་ཚོའི་རྒྱུད་ལ་ས་བོན་དང་བག་ཆགས་གཉིས་ཆ་ཡོད་རེད་ར། གཉིས་ཀ་ཡོད་རེད། དགྲ་བཅོམ་པའི་རྒྱུད་ལ་ས་བོན་མེད་པ་བྱས་བག་ཆགས་ཡོད་རེད་ར། ད་རེད། སངས་རྒྱས་ལ་ཨ་ནི་གཉིས་ཆ་ཡོད་མ་རེད། དགྲ་བཅོམ་པའི་གི་དེ་བདག་ཏུ་གྲུབ་པ་རེད་ཁྱོན་ནས་དྲན་ཡོད་མ་རེད་ཁོ། ས་བོན་སྤངས་ཚར་བ། བདག་ཏུ་གྲུབ་པ་རེད་ཁྱོན་ནས་ཡིན་ན་སྣང་ཡོད་རེད་ཡོང་། ད་དེ་ལ་རྒན་ལགས་དེ་ལ་ཅིག་གི་དཔེ་ཅིག་ཆུང་ཆུང་ཅིག་ང་རང་གི་བསམ་ཚུལ་ཡིན་ད་ར། དཔེ་ཆ་བཞག་ན་ང་ཚོའི་གི་ཤེས་པ་ཅིག་ཡོད་ར། ད་དགོང་དག་མར་ཉལ་བསྡད་དུས་སྐབས་དུས་ང་རང་ཚོའི་གི་ཤེས་པ་ལ་གཉིད་ལམ་བཏང་གི་རེད་བ། གཉིད་ལམ་བཏང་བའི་སྐབས་སུ་ལ་ང་རང་ཚོ་སོ་སོ་སྐྱེ་བོ་ལ་གཉིད་ལམ་བཏང་ཡོང་དུས་སྐབས་དུས་གཉིད་ལམ་ནང་ལ་ཡ་ག་རེ་སྣང་གི་ཡོད། སྣང་བ་ནང་བཞིན་རང་ངོས་ནས་སྣང་བ་དང་འཛིན་པ་གཉིས་ཆ་ཡོད་ར་ང་ཚོ་ལ། ད་དེ་ནས་ནི་ཡ་ཅིག་གི་འཕགས་པའི་གང་ཟག་འདྲ་བོ་ཅིག་ཡིན་ན་གཉིད་ལམ་བཏང་དུས་གོ་དུས་ཁོ་ང་རང་ཚོ་གཉིད་སད་པའི་སྐབས་སུ་ལ་ཡ་ད་གང་ལྟར་ཅིག་གི་དངོས་གནས་སྟོང་ཉིད་ཡག་པོ་བྱས་ནས་རྟོགས་བྱས་གོ་རྟོགས་ཡག་པོ་རག་པ་འདྲ་ཞིག་ན་གཉིད་ལམ་གྱི་སྐབས་སུ་ལ་ཨ་ནི་འཕགས་པའི་གང་ཟག་དེ་གི་གཉིད་ལམ་བཏང་དུས་གོ་དུས་ཁོང་ལ་གཉིད་ལམ་བཏང་དུས་གོ་དུས་ཁོ་དངོས་པོ་ག་འདྲ་ཞིག་ཁོ་སྣང་གི་ཡོད་ན་གཉིད་ལམ་སྣང་ཡ་སྣང་གི་རེད་ཁོ་ལ། ཡིན་ནའི་ཁོ་རང་གི་འཛིན་པ་དེ་མེད་རེད་བ། ད་གང་ལྟར་ཁོ་འཕགས་པ་ཆགས་ཚར་བ། ད་ཡིན་ནའི་ཁོ་གཉིད་ནང་འཛུལ་འདུག་རེད་འཛུལ་ཁོ། ཡིན་ནའི་ཁོ་གཉིད་ནང་ལོགས་ལ་ཁོ་གི་སྣང་གི་ཡོད་རེད། སྣང་བ་ནང་བཞིན་ཁོ་འཛིན་གི་ཡོད་མ་རེད། ད་དེ་འཕགས་པ་བྱས། ད་དེ་ནས་ནི་ཡ་སངས་རྒྱས་ནི་གཉིད་སད་པའི་སྐབས་སུ་ལ་ཨ་ནི་ད་སྣང་བ་ཡོད་མ་རེད། འཛིན་པ་ཡོད་མ་རེད་ད། དེ་རེད། དེ་འདྲ་ཟེར་ནས་དཔེ་འདྲ་བོ་ཅིག་སྣང་ཞེན་གཉིས་ཟེར་བ་དེ་འདྲ་ཅིག་རེད་བ། དཔེར་ན། དེ་འདྲ་ཅིག་དང་ང་ཚོ་དེ་ལྟད་མོ་དེ་འདྲ་ལྟ་རེད་བ། ལྟད་མོ་དེ་འདྲ་ལྟ་དུས་ཨ་ནི་སྣང་འདུག་མི་དེ་ཚོ་ཨ་ནི་ཀྱི་ལྟད་མོ་ག་རེ་འཁྲབ་ན་སྣང་འདུག་དེ་གསལ་ནོ་མ་རེད་དྲན་དུ་ཡོད་ར། ཁོ་འཁྲབ་བྱ་ཆོག་རོགས་ར་ཐུ་ཁོ་འཁྲབ་བྱ་ཆོག་རེད། སྣང་ཡོད་ར། སྣང་བ་དེ་ཞེན་པ་གཉིས་དེ་ཁག་རེད་དོ། ཞེན་ཟེར་ན་ད་དེ་དངོས་གནས་རེད་བསམ་པ་ཡིན་ན་ཞེན་ཟེར་འཛིན་ཟེར་ལབ་འོ་ར་ད། ལྟད་མོ་དེ་འདྲ་ལྟ་འོང་དུས་ང་ཚོ་སྣང་བ་ཡོད་རེད། ཞེན་པ་ཡོད་མ་རེད། ག་རེ་ཟེར་ན་ལྟད་མོ་ག་རེ་དེ་ཅིག་ཨ་ནི་དེ་ཕི་ཡེ་ལ་ལྟད་མོ་འདྲ་བོ་འཁྲབ་བྱ་ཆོག་དེ་འདྲའི་ཊི་ཝི་དང་དེ་འདྲའི་ལྟ་བ་ཡིན་ན་སྣང་ཡོད་རེད། ག་རེ་ཡིན་པ་དེ་སྣང་ཡོད་རེད། ང་ཚོ་མི་ཤེས་ལ་རེད་བ། དངོས་གནས་མ་རེད་དྲན་ཡོད་རེད་ང་ཚོ་གི། འོ་དེ་རེད་བྱུང་། ད་དེ་ད་ལྟ་སད་པའི་སྐབས་སུ་ལ་ཨ་ནི་གང་ལྟར་སྣང་བ་དང་འཛིན་པ་གཉིས་ཆ་ཡོང་ཡོད་མ་རེད། གང་ཞིག་ད་ཁོ་འཕོ་བའི་ནང་ལ་གཉིད་ལམ་བཏང་མཁན་དེ་གི་ནང་ལོགས་ལ་གཉིད་ལམ་བཏང་མཁན་དེ་གི་གཅིག་གིས་གཉིད་ལམ་སྣང་བ་ནང་བཞིན་གྱི་འཛིན་གྱི་ཡོད་རེད། གཅིག་གིས་སྣང་གི་ཡོད་རེད་ཡིན་འཛིན་གྱི་ཡོད་མ་རེད། ད་གཉིད་སད་པའི་སྐབས་སུ་ལ་ཉིན་མོ་གང་ལྟར་གཅིག་གིས་གཉིད་ནས་ཡར་ལངས་བྱས་ཨ་ནི་ཨ་ཝེ་ཀན། ཨ་ཝེ་ཀན་ད་ཨ་ཝེ་ཀན་མའིན་ཌི་ལ་ཨ་ནི་ཁོ་གཉིད་ལམ་ག་རེ་བཏང་གི་ཡོད་དེ་ཁོ་ཚོ་ཁོ་ལ་ཨ་ནི་སྣང་གི་ཡོད་པ་དང་ཨ་ནི་གཅིག་ལ་སྣང་གི་ཡོད་པ་གཅིག་ལ་འཛིན་གྱི་མེད་པ་གཙོ་བོ་ར། ད་གང་ལྟར་རང་སྣང་དང་གཞན་སྣང་ལབ་དེ་གང་ལ་དཔེ་འདུག་བཞིན་བཞག་བྱས་གང་ལྟར་ཨེ་འདྲ་ཞིག་གོ་རྒྱུ་ཆོད་མི་འདུག་ལ། འོ་དེ་རེད་དེ། ད་མཉམ་གཞག་ཡེ་ཤེས་དེ་ལ་གཉིས་བཞག་རེད་རོ། ད་ན་མཉམ་གཞག་ཡེ་ཤེས་དེ་ལ་འདི་འདྲ་བཞག་འདུག་བར་ཆད་མེད་ལམ་ཟེར་བ་གཅིག་དང་། རྣམ་གྲོལ་ལམ་ཟེར་བ་གཉིས་བཞག་དགོས། ད་དེ་ལ་མཉམ་གཞག་ཡེ་ཤེས་དེ་ལ་ད་དེ་གཉིས་དེ་བཞག་དགོས་རེད། གང་ག་ལ་བཞག་དགོས་རེད། ད་དེ་འདི་ངེས་པར་དུ་འདི་ཐ་སྙད་དེ་གཉིས་དེ་དཔེ་གལ་ཆེན་པོ་རེད་རོ། བར་ཆད་མེད་པའི་གི་ལམ་ཟེར་ལབ་ཡོང་དུས། ད་བདག་འཛིན་གྱི་ད་ག་རེ་སོ་སོའི་སྤང་བྱ་དེ་དང་དེ་ཁ་གཏད་བཅག་མཁན་ཡོད་ན་མེད་ན་དེ་ལ་བར་ཆད་མེད་ལམ་ཟེར་ལབ་རེད། བར་ཆད་མེད་ལམ་ཟེར་ལབ་རེད། ད་ཁ་གཏད་བཅག་ཚར་ནས་རྦད་དེ་མེད་པ་ཆགས་ཚར་དུས་ཨ་ནི་རྣམ་པར་གྲོལ་ཟེར་ལབ་རེད། ད་ཁོ་སྤངས་ཚར་རེད་ཟེར་ལབ། རྣམ་པར་གྲོལ་ཟེར་ལབ་འོང་དུས་ཨ་ནི་སྒོམ་བརྒྱབ་ནས་དང་པོ་ཅིག་བདག་འཛིན་འདྲ་བོ་ཅིག་ད་ཡོད་པ་ཅིག་རེད་བ། ད་ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་ཡོད་པ་ཅིག་ད་དེ་གཉེན་པོ་བསྟེན་ཅིག་སྒོམ་བརྒྱབ་ནས་བྱེད་འོང་དུས་ཨ་ནི་རྦད་དེ་ཕར་མེད་པ་ཅིག་བཟོ་ཐུབ་དུས་ད་ལྷུག་ལྷུག་འདྲ་བོ་ཆགས་རོ། དེའི་གི་གནས་སྐབས་སུ་རྣམ་པར་གྲོལ་ཟེར་ལབ། དེ་ནི་རྗེས་ཐོབ་ཡེ་ཤེས་སླེབས་པ་རེད། ད་དེའི་འོག་ཚུར་ལྡང་ཡོང་རེད། ད་མཉམ་གཞག་ལ་ཚུར་ལོག་ཡོང་རེད། ད་དེའི་ཐ་སྙད་དེ་གཉིས་དེ་ཤེས་དགོས་རེད། ད་དེ་བར་ཆད་མེད་ལམ་ཟེར་བ་དེ་དང་རྣམ་གྲོལ་ལམ་ཟེར་བ་དེ། ཨ་ནི་མཉམ་གཞག་ཡེ་ཤེས་ཟེར་བ་དང་རྗེས་ཐོབ་ཡེ་ཤེས་ཟེར་བ་དེའི་ཐ་སྙད་གཉིས་དེ་ཤེས་དགོས་རེད་ད། ད་དུང་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཟེར་བ་དེའི་ཐ་སྙད་དེ་ངེས་པར་དུ་ཤེས་དགོས་རེད་ད། ད་འདི་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ལབ་དུས་འདི་ཐ་སྙད། ད་གལ་སྲིད་ཚིག་འདི་གོང་ནས་གོ་བ་བྱས། མཐོང་ལམ་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གོ་བ་བྱས། མཉམ་གཞག་ཡེ་ཤེས་ལ་ལམ་སང་བསམ་བློ་ག་རེ་འཁོར་དགོས་ཟེར་ན། ད་སྒོམ་ངོས་ནས་ཞུ་མཐོ་བོ་ཅིག་སླེབས་ཀྱོག་སྒོམ་བརྒྱབ་ནས་ཞུ་གནས་སྟངས་མཐོ་བོ་ཅིག་སླེབས་ཀྱོག་འགྲོ་ཅིག་དེ་འདྲའི་རོ་ཅིག་བསམ་དགོས་རེད། ཨ་ནི་རྗེས་ཐོབ་ཡེ་ཤེས་ལབ་དུས་ཙམ་པ་ལ། ད་སྒོམ་རྒྱག་ཚར་བའི་གི་རྗེས་ལ་ནི་ཡང་རྟོགས་པ་ག་འདྲས་སླེབས་ཀྱི་ཡོད་ན་འོ་འདི་འདྲས་ཅིག་བསམ་བློ་འཁོར་གྱི་རེད། འོ་དེ་རེད། མཉམ་བཞག་ཟེར་བ་དེ་གི་མཉམ་བཞག་ཟེར་བ་དེ་ཚིག་གཅིག་པུ་གི་མའོ་མཉམ་པར་བཞག་པའི་གི་བློ་ཟེར་ལབ་ཡོང་དུས། འདི་གི་རྟོགས་པ་མཐོན་པོ་ཡིན་པ་རྟོགས་ཐུབ་མ་རེད། འདི་གི། འདི་རྟོགས་པ་མཐོན་པོ་ཡིན་པ་རྟོགས་ཐུབ་མ་རེད། ལམ་མ་ཞུགས་ཀྱི་ལམ་མ་ཞུགས་པའི་གི་གང་ཟག་དེ་ཚོ་སྒོམ་རྒྱག་པ་ཡོད་རེད། དེ་ཚོ་མཉམ་བཞག་ཡེ་ཤེས་རང་ད་ལབ་འོ་ན་མེད་ན་ཁོ་གང་ལྟར་སྒོམ་རྒྱབ་བསྡད་པའི་བློ་གཅིག་རང་རེད། མཉམ་བཞག་ཡེ་ཤེས་ཟེར་བ་དེ། ཡ་འགྲེང་བུ་ཡེ་ཤ་འགྲེང་བུ་ཤེས་ལབ་ཚར་བའི་གཞུག་ལ་འདིའི་ཚིག་འདི་གི་ལམ་ཡིན་པ་བསྟན་འགྲོ་གི་རེད། འདི་ཚིག་དེ། ལམ་མ་ཞུགས་ཀྱི་གང་ཟག་གི་རྒྱུད་ལ་འདིའི་ཤེས་པ་དེ་ཡོད་མ་རེད། ཡ་འགྲེང་བུ་ཡེ་ཤ་འགྲེང་བུ་ཤེས་ཟེར་ཤེས་ལབ་ཚར་དུས། ཡེ་ཤེས་དང་ལམ་དང་མངོན་རྟོགས་དང་མཁྱེན་པ་དང་དེ་ཚོ་དོགས་གཅོད་བྱ་དགོས་རེད། འདི་གི་ཡར་ལམ་ཞུགས་གང་ཟག་གི་རྒྱུད་ཀྱི་ཤེས་པ་ཡིན་པ་རྟོགས་འགྲོ་འདི་གི། མཉམ་བཞག་ཟེར་ལབ་ཡོང་དུས། ད་ཁོ་མཉམ་པར་བཞག་ཟེར་ལབ་ཡོང་དུས་དེ་དུས། སེམས་ཟང་ངེ་ཟིང་ངེ་ག་གེ་གི་མེད་ཀྱོག་ཕར་རྩེ་གཅིག་ཏུ་གནས་བསྡད་ཀྱོག་ཅིག་ལ་མཉམ་བཞག་ཟེར་ལབ་རེད་རོ། ད་དེའི་རྗེས་ནས་མཉམ་པར་དེ་ལས་ལོངས་ལ་ཝེ་ཀ་ཨབ་བྱས་ནས་མཉམ་བཞག་དེ་ལ་ཡ་ཝེ་ཀ་ཨབ་བྱས། ད་ཅིག་སྦྱིན་པ་གཏོང་ཡག་དང་ཆོས་བཤད་ཡག་དང་བཟོད་པ་སྒོམ་ཡག་དང་དེ་ལས་ཀ་འགྲོ་དེ་ཡ་འདིའི་རིགས་དེ་ཚོ་རྗེས་ཐོབ་ཡེ་ཤེས་ཟེར་ལབ་རེད། ད་མ་སྤྱི་ཚོགས་ནང་ལ་མ་ལས་ཀ་བྱེད་དེ་ཡག་ཡོད་རོ། ཚོགས་གཉིས་ཀྱི་ནང་ནས་མཉམ་བཞག་ཡེ་ཤེས་དེ་ཡེ་ཤེས་ཀྱི་ཚོགས་ཁོངས་སུ་བཞག་དགོས་རེད། རྗེས་ཐོབ་ཡེ་ཤེས་དེ་བསོད་ནམས་ཀྱི་ཚོགས་ཁོངས་བཞག་དགོས་རེད། ཨ་ནི་སངས་རྒྱས་པ་ལ་ཚོགས་གཉིས་བསགས་དགོས་རེད་ཟེར་ལབ་འདུག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་བསགས་དགོས་རེད་ཟེར་ལབ་འདུག་འོ་དེ་གཉིས་དེ་འགྲོ་དགོས་རེད། དེ་ལ་ད་མཉམ་བཞག་ཡེ་ཤེས་དེ་ལ་ད་ལྟ་ག་ས། མཉམ་བཞག་ཡེ་ཤེས་དང་ཨ་ནི་རྗེས་ཐོབ་ཀྱི་དེ་ལ་ད་ལྟ་འདི་འདྲ་བཤད་ན་འགྲིག་གི་རེད། ཡང་གང་ལྟར་འཕགས་པ་མཉམ་བཞག་ཡེ་ཤེས་ཀྱི་དངོས་པོ་འཇིག་པའི་གི་ཐལ་བ་གི་གཅིག་བྱས། ཨ་ནི་དེ་ཁོ་ན་ཉིད་ཀྱི་དཔྱད་པའི་རིགས་པའི་གི་དཔྱད་བཟོད་ལ་ནི་ད་ལྟ་འདི་ཨ་ནི་རྗེས་ཐོབ་ཡེ་ཤེས་གང་བཞག་ན་འདུག་ཟེར་ན་དབྱེ་བ་འདུག་སེ་བཞག་ན་ཡང་འགྲིག་གི་རེད་པས། མ་རེད། མཉམ་བཞག་ཡེ་ཤེས་འཕགས་པའི་དངོས་པོ་འཇིག་རྒྱུར་ཐལ་བའི་གི་ཐལ་བ་ཟེར་བ་དེ་ད་དེ་མ་རེད། ག་རེ་ཟེར་བ་ཡིན་ན། ཆོས་ཐམས་ཅད་བདེན་པར་གྲུབ་པ་རེད་ལབ་ཡོད་པ་ཡིན་ན་ཟེར་ལབ་རེད་ཁྱོད་རང་། ད་ཐལ་འགྱུར་བའི་གི་རང་རྒྱུད་པ་ལ་ལབ་ཡོད་རེད། ཆོས་ཐམས་ཅད་རང་ངོས་ནས་གྲུབ་པ་རེད་ལབ་ཡོད་པ་ཡིན་ན། རང་གི་མཚན་ཉིད་གྲུབ་པ་རེད་ལབ་ཡོད་པ་ཡིན་ན། འཇིག་རྟེན་ཐ་སྙད་ལ་ཡོད་རེད་བ་ཟེར། ད་ཁྱོད་རང་གི་རང་གི་མཚན་ཉིད་གྲུབ་པ་དང་རང་ངོས་ནས་གྲུབ་པ་ཡོད་རེད་བ་ཟེར། ད་ཁྱོད་རང་རེད་བ། ཐལ་འགྱུར་བའི་གི་དེ་ལབ་ཡོད་རེད། རང་རྒྱུད་པ་ཁྱོད་རང་ལྟར་ན་ཡོད་རེད་བ། ཡོད་པ་ཡིན་ཙང་མཉམ་བཞག་ཡེ་ཤེས། ད་མཉམ་བཞག་ཡེ་ཤེས་ཀྱི་གནས་སྐབས་སུ་རང་བཞིན་གྱིས་མ་གྲུབ་པ་རྟོགས་ཀྱི་རེད་བ། རང་ངོས་ནས་མ་གྲུབ་པ་རྟོགས་ཀྱི་རེད་བ་ཟེར། ད་དེ་རྟོགས་ཀྱི་ཡོད་པ་ཡིན་ཙང་རང་ངོས་ནས་མ་གྲུབ་པ། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པ་མེད་པ་བཟོ་མཁན་དེ་མཉམ་བཞག་ཡེ་ཤེས་རེད་པས་ཟེར། འཕགས་པའི་མཉམ་བཞག་ཡེ་ཤེས་དངོས་པོར་འཇིག་རྒྱུར་ཐལ་བ་ཟེར་ལབ་འོང་དུས་འཇིག་པར་བྱེད་མཁན་ཌི་སི་ཊོ་ཡི་བྱེད་མཁན་དེ་མཉམ་བཞག་ཡེ་ཤེས་རེད་པས། རང་བཞིན་གྱིས་གྲུབ་པ་རང་ངོས་ནས་གྲུབ་པ་ཁྱོད་རང་དངོས་པོ་རེད་ལབ་འདུག་བ་ཟེར། ཁྱོད་རང་གི་དངོས་པོ་རེད་ལབ་འདུག་བ་ཟེར། ད་འཕགས་པའི་མཉམ་བཞག་ཡེ་ཤེས་དེ་རང་བཞིན་གྱིས་གྲུབ་པ་དང་རང་ངོས་ནས་གྲུབ་པའི་དངོས་པོ་དེ་ཚོ་འཇིག་རྒྱུ་ཟེར་ལབ་འོང་དུས་ཌི་སི་ཊོ་ཡི་བྱེད་མཁན་དེ་རེད་པས་དྲི་བ་གཏོང་ཡོད་རེད་ཁྱོད་རང་། དེ་མ་རེད་ཟེར། འོ་དེ་ཨ་ནི་ད་ལྟ་རྒན་ལགས་ཀྱིས་དངོས་འགྲེལ་བཤད་རྒྱག་རྒྱུ་དེ་ཡང་དེ་མཉམ་དུ་དེ་མང་ཐུང་ངུ་དང་ད་ལྟ་དེ་ཁོ་ན་ཉིད་ཀྱི་དཔྱད་པའི་རིགས་པའི་དཔྱད་བཟོད་ལབ་དེ་ག་ལ། དེ་ཁོ་ན་ཉིད་རིགས་པའི་གི་དཔྱད་བཟོད་ཟེར་ལབ་ཡོང་དུས། སྐྱེ་ཐོག་གི་བདེན་པ་གྲུབ་པ་བདེན་པ་གྲུབ་འདུག་དང་མི་འདུག་བརྟག་དཔྱད་བྱེད་འོང་དུས། རིགས་པའི་གི་དཔྱད་བཟོད་ཟེར་ལབ་འོང་དུས། ཕི་ལ་བློ་ཡུལ་ལ་ཤར་ཡ་འོ་ཅོག་ཅིག་མ་རེད། བདེན་པ་གྲུབ་པ་ཟེར་བ་དེ་རང་ངོས་ནས་གྲུབ་པ་ཟེར་བ་དེ་བློ་ཡུལ་ལ་ཤར་ཡ་འོ་ཅོག་ཅིག་མ་རེད། ཁྱོད་རང་རང་ངོས་ནས་གྲུབ་པ་ཡིན། རང་ངོས་རང་བཞིན་གྱིས་གྲུབ་པ་ཡིན་ལབ་ཡོད་པ་ཡིན་ན། ཨ་ནི་འཕགས་པའི་གི་ད་ལྟ་དེ་རིགས་པའི་དཔྱད་བཟོད། དེ་ཁོ་ན་ཉིད་རིགས་པའི་དཔྱད་བཟོད་ཟེར་བ་དེ། ཨ་ནི་དེ་ཁོ་ན་ཉིད་རྟོགས་པའི་གི་བློ་དེ་ཡིས་ཧ་གོ་བའམ། དེའི་གི་ཨ་ནི་ཧ་གོ་རུང་བ་ཅིག་ཆགས་འགྲོ་གི་འདུག་ད་ཟེར། ཁྱོད་རང་རང་ངོས་ནས་གྲུབ་པ་ཡོད། རང་བཞིན་གྲུབ་པ་ཡོད་ལབ་ཡོད་པ་ཡིན་ན་དེ་ཧ་གོ་རུང་བའམ། བློ་ཡིས་གཟུགས་རུང་བའམ། བློ་ཡིས་མི་གཟུགས་པ་གི་གོ་ཆ་ཡ་མི་འདུག་ཨ་ནི་ད་རང་རེད་འདུག་བ་ཟེར་ལབ་པ་རེད། དེ་ལ་ཁྱེད་ལ་རྗེས་ཐོབ་ཁས་འགྲུབ་མ་ར། ཐལ་འགྱུར་བའི་རང་རྒྱུད་པ་ལ་རྩོད་པ་རྒྱག་ཡོད་རེད། དེ་ལ་རྗེས་ཐོབ་འགྲོ་གི་འདུག་གས་ལ། ཨོ་རྗེས་ཐོབ་འགྲོ་མ་རེད། རྗེས་ཐོབ་འགྲོ་མ་རེད། དེ་རྗེས་ཐོབ་མ་རེད། ལགས་སོ། རྒན་ལགས། ད་ལྟ་འདི་ལ་འདི་གསུང་གི་འདུག་ཨ། གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་མཉམ་པར་བཞག་པས་ལབ་ཞིག་འདུག་ཨ། འོ་འདི་ལ་འཇོག་སྒོམ་གྱི་གནས་སྐབས་ལ་བཞག་ན་འགྲིག་གི་ཡོད་རེད། འདི་འཇོག་སྒོམ་དང་དཔྱད་སྒོམ་གཉིས་ཀྱི་བར་ལ། འདི་ལ་འཇོག་སྒོམ་དང་། རེད། འཇོག་སྒོམ་རེད། ད་ལྟ་དེ། ད་ང་ཚོ་གི་འདི་ཚོ་གི་གཞུང་ལུགས་འདི་ཚོ་ལ་བཤད་པ་ཡིན་ན། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཟེར་ལབ་འོང་དུས། འཇོག་སྒོམ་དང་དཔྱད་སྒོམ་མཉམ་དུ་སྐྱོང་རྒྱུ་རེད། སྐྱོང་རྒྱུ་རེད། ག་རེ་ཟེར་ན། འཇོག་སྒོམ་དང་དཔྱད་སྒོམ་ཡ་བྲལ་བ་ཡོད་མ་རེད། དཔྱད་སྒོམ་ཡིན་ན་འཇོག་སྒོམ་རེད། འཇོག་སྒོམ་ཡིན་ན་དཔྱད་སྒོམ་རེད། ཨ་ལས། མཉམ་དུ་ཡོང་དགོས། ལགས། རྒན་དེ་ལ་དེ་གང་ཟག་གི་བདག་མེད་ལ་རྩེ་གཅིག་ཏུ་ལབ་དུས་གང་ཟག་གི་བདག་མེད་དེ་དམིགས་པ་བཞག་དགོས་རེད། དམིགས་པ་བཞག་དགོས་རེད། དམིགས་ཡུལ་དམིགས་ཡུལ། དམིགས་ཡུལ་ལ་རེད། དམིགས་ཡུལ། དམིགས་པ་ལབ་ན་འགྲིག་འདུག་དམིགས་ཡུལ་ལབ་ན་འགྲིག་འདུག་ཉན་ཐོས་ཀྱི་བདེན་པ་ལབ་དེ་ག་རེ་རེད། དོན་དམ་བདེན་པ་རེད། བདེན་པ་དངོས་རྟོགས་ཟེར་ལབ་འོང་དུས་ཁོ་རང་མིང་རེད། མཐོང་ལམ་ཟེར་ལབ་པ་རེད། བདེན་པ་དངོས་རྟོགས་ཟེར་མཐོང་ལམ་མིང་རེད། བདེན་པ་དངོས་རྟོགས་ཟེར་བ་མཐོང་ལམ་མིང་། མཐོང་ལམ་དེ་ལ་བདེན་པ་དངོས་རྟོགས་ལབ་དགོས་པའི་རྒྱུ་མཚན་དེ་བདེན་པ་བཞི་མངོན་སུམ་རྟོགས་པའི་གནས་སྐབས་རེད་ཟེར་ལབ་པ་རེད། ཁོ་རང་མིང་ལ་བདེན་པ་དངོས་རྟོགས་ལབ་རེད། མཐོང་ལམ་མིང་ལ། ཨ་ལས། ག་ཞིག་ལབ་ན་མཐོང་ལམ་གྱི་གནས་སྐབས་ལ་རོ། འདི་གི་ཞིག་ནི་བདེན་པ་བཞི་མངོན་སུམ་དུ་རྟོགས་པ་དེ། བདེན་པ་བཞི་མངོན་སུམ་དུ་མཐོང་ལམ་གནས་སྐབས་རྟོགས་ཡོད་པ་ཡིན་ཙང་མཐོང་ལམ་མིང་ལ་བདེན་པ་དངོས་རྟོགས་ཟེར་ལབ་རེད། ཨ་ནི་འདིའི་སྐབས་དེ་ལ་རང་གི་ངོ་སྐལ་ལབ་ན་ག་རེ་ཡིན་ན། ངོ་སྐལ་ཟེར་དུས་སོ་སོའི་སྐལ་ལ་ལབ་པ་རེད། སྒྲིབ་པ་དེ་ལ་ལྷན་སྐྱེས་དང་ཀུན་བརྟགས། ལྷན་སྐྱེས་དེ་ལ་སྐོར་དགུ། ཀུན་བརྟགས་དེ་ལ་མང་པོ་ཅིག་བགོ་བཤའ་བྱས་བརྒྱབ་ཡོད་རེད། ཁྱོད་རང་གི་སྐལ་ལ་ལབ་པ་རེད། ངོ་སྐལ་ཟེར་ལབ་འོང་དུས་སོ་སོ་རང་ཉིད་ཀྱི་སྐལ་ལ་ལབ་པ་རེད། ཁོ་སྒྲིབ་པ་ཐམས་ཅད་ཀྱི་གཉེན་པོ་བྱེད་ཐུབ་ཡོད་མ་རེད། སྒྲིབ་པ་ཐམས་ཅད་ཀྱི་གཉེན་པོ་གཏོང་ཐུབ་མ་རེད། སྒྲིབ་པ་ཐམས་ཅད་སྤོང་ཐུབ་མ་རེད། ཁོ་རང་སྐལ་ལ་དེ་ཀུན་བརྟགས་རེད། ཀུན་བརྟགས་དེ་སྤོང་ཐུབ་ཡོད་རེད། ཁོ་རང་སྐལ་ལ། ངོ་སྐལ་ཟེར་དུས་སྐལ་ལ་ལབ་པ་རེད། ཨ་ལས། ཀུན་བརྟགས་ཀྱི་དངོས་གཉེན་བྱེད་པ་ཉན་ཐོས་ཀྱི་མཐོང་ལམ་བར་ཆད་མེད་ལམ། ད་མཐོང་ལམ་བར་ཆད་མེད་ལམ་འདི་ལ་ཀུན་བརྟགས་ཀྱི་གཉེན་པོ་གཙོ་བོ་བྱས་ཡིན་ནས། འདི་ལ་ཉོན་མོངས་ཀུན་བརྟགས་ཡང་ཚུར་ཡོང་བའི་ངེས་པ་ཡོད་རེད་བ། འདི་ལ། ཚུར་ཡོང་ཡ་ཡོད་མ་རེད། མཐོང་ལམ་ཐོབ་ཚར་ནས་ཀུན་བརྟགས་ཚུར་སླེབས་ཡ་ཁྱོན་ནས་ཡོད་མ་རེད། ས་བོན་དེ་ཡང་གཉེན་པོ་གཏོང་འགྲོ་གི་ཡོད་རེད། ད་ས་བོན་ཁ་གཏད་བཅག་ཤེས་པའི་སྐབས་རེད། ཀུན་བརྟགས་དེའི་སྔ་རོལ་ནས་མེད་པ་ཆགས་འགྲོ་གི་རེད། ཨ་ལས། ལགས་སོ། དགེ་བཤེས་ལགས། ང་དྲི་བ་ཞིག་འདུག་ར། ང་དྲི་བ་ཞིག་འདུག་དགེ་བཤེས་ལགས། དགེ་བཤེས་ལགས། ད་གིན་འདི་གསུངས་སོང་། ད་ལྟ་མཉམ་གཞག་དང་རྗེས་ཐོབ་དེ་ལམ་ཚང་མ་ལ། ཚོགས་ལམ་སྦྱོར་ལམ་མཐོང་ལམ་ཚང་མ་ལ་ཡོད་རེད་གསུངས་ཡིན་པ་གསུངས་རེད། ནོར་མེད་ན་ང་། ཡོད་རེད་ཡོད་རེད། ཟེར་དུས་ཙ་ནས་ད་ལྟ་མཉམ་གཞག་ལབ་དུས་ཙ་ནས། དཔེར་ན་ད་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་ཤེས་པ་ལབ་ཡེ་ཤེས་ལབ་རེད། ཅིག་གཉིས་སྣང་ནུབ་པའི་ཐོག་ནས་ལབ་ཡ་དེ། མཐོང་ལམ་གྱི་སྐབས་ལ་མ་གཞི་ཡོད་མ་རེད་བ། ཨ་ནི་ཚོགས་ལམ་དང་འདྲའི་སྐབས་ལ་ག་རེ་མཉམ་པར་དེ་ག་རེ་བཞག་ཡ་དེ། ག་འདྲ་ག་རེ་བཞག་ནི་བཞག་གི་བ་རེད། ནི་ག་འདྲ་བཞག་གི་བ་རེད། སྟོང་ཉིད་མ་རྟོགས་གོང་ནས་ཚོགས་ལམ་སྐབས་ལ་སྟོང་ཉིད་རྟོགས་ཡོད་མ་རེད། ཚོགས་ལམ་སྐབས་ལ་སྟོང་ཉིད་རྟོགས་རེད། བདག་མེད་རྟོགས་རེད། ད་ལྟ་རང་རྒྱུད་པའི་ལུགས་རེད། རང་རྒྱུད་པའི་ལུགས་ལ་ཡིན་པ་ཡིན་ཙང་། བདག་མེད་མ་རྟོགས་ན་ལམ་ལ་ཞུགས་པ་ཡོད་མ་རེད། ཐལ་འགྱུར་བའི་ལུགས་ལ་ཡིན་ན་སྟོང་ཉིད་མ་རྟོགས་པ་ལམ་ལ་ཞུགས་པ་ཡོད་མ་རེད། སྟོང་ཉིད་རྟོགས་དགོས་རེད། སྟོང་ཉིད་རྟོགས་ན་ཡང་སྟོང་ཉིད་མངོན་སུམ་རྟོགས་དགོས་མ་རེད། སྟོང་ཉིད་དེ་བདག་མེད་རྟོགས་ན་ཡང་བདག་མེད་མངོན་སུམ་རྟོགས་དགོས་མ་རེད། མཉམ་པར་བཞག་པ་ལ་མངོན་སུམ་དུ་རྟོགས་པའི་སྒོ་ནས་མཉམ་པར་བཞག་དགོས་མ་རེད། ཨ་ལས། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་བདག་མེད་ལ་མཉམ་པར་བཞག་ཡོད་རེད། དེ་ཡིན་ན་ཡང་མངོན་སུམ་དུ། མངོན་སུམ་གྱིས་མཉམ་པར་བཞག་ཡོད་མ་རེད། རྟོག་པས་མཉམ་པར་བཞག་ཡོད་རེད། ར་ཏ་བཏགས་རྟ། ན་རོ་རྟོ། ག་རྟོགས་ཟེར་བ་དེ། རྟོགས་པ་ཨ་ལས། ཨ་ནི་དགེ་བཤེས་ལགས་དེ་དུས་ཙ་ནས་ཨ་ནི་གཉིས་སྣང་ནུབ་དང་མ་ནུབ། གཉིས་སྣང་ནུབ་མ་རེད། གཉིས་སྣང་ནུབ་ཟེར་བ་དེ་མངོན་སུམ་ལ་མ་གཏོགས་ཡོད་མ་རེད། རྟོག་པ་ལ་གཉིས་སྣང་ནུབ་སྐྱེ་དགོས་རེད། རྟོག་པ་ལ་གཉིས་སྣང་ཡོད་པའི་ཁྱབ་རེད། ཨ་ལས་རྒན་ལགས་འདི་བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་ཀྱི་རེད་བ། ཚོགས་ལམ་དང་སྦྱོར་ལམ། བདག་མེད་དོན་སྤྱིའི་ཚུལ་གྱིས་རྟོགས་རེད། ཚོགས་སྦྱོར་གནས་སྐབས་སུ། ཚོགས་ལམ་དང་སྦྱོར་ལམ་སྐབས་ལ། ཨ་ལས། ཨ་ནི་མཐོང་ལམ་ལ་བདག་མེད་མངོན་སུམ་དུ་རྟོགས་ཀྱི་རེད་བ། མངོན་སུམ་རྟོགས་རེད། ད་དོན་སྤྱི་ཡོད་མ་རེད་དེ་ནི། དེ་དུས་ཨ་ནི་གཉིས་སྣང་ནུབ་པའི་ཚུལ་ནས་རྟོགས་ཡ་ཅིག་རེད། གཉིས་སྣང་ནུབ་ཡོད་རེད་ད། བྱས་ཙང་ཨ་ནི་ད་འདི་ད་ག་རེ་ཟེར་འདི་ར་མཉམ་གཞག་རེད་བ། ད་རྗེས་ཐོབ་ཟེར་དུས་ཙ་ནི། ནམ་རྒྱུན་ལབ་ན་རྗེས་ཐོབ་ལབ་དུས་ཙ་ནི་མཉམ་གཞག་སྐབས་ལ་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་དང་། སྟོང་ཉིད་སྟོང་པ་ཉིད་མངོན་སུམ་དུ་རྟོགས་ནས་རང་བཞིན་གྱིས་མ་གྲུབ་པ་བྱས། རྗེས་ཐོབ་སྐབས་ལ་ཨ་ནི་སྣང་བ་འདི་གས་ཚང་མ་སྒྱུ་མ་ལྟ་བུར་སྣང་ཡ་ལས་བརྗོད་ར་རྗེས་ཐོབ་ཀྱི། ད་ཚོགས་ལམ་དང་སྦྱོར་ལམ་སྐབས་ལ་ཨ་ནི་ག་རེ་སྣང་གི་ཡོད་ན་རྗེས་ཐོབ་ལ། རྗེས་ཐོབ་གནས་སྐབས་སུ་གཅིག་པ་རེད། མཉམ་གཞག་དང་རྗེས་ཐོབ་གཉིས་ཀའི་གནས་སྐབས་སུ་བདེན་པར་གྲུབ་པ་སྣང་རེད། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ། ཁྱད་པར་ཞེ་པོ་ཡོད་མ་རེད། བདེན་པར་གྲུབ་པ་སྣང་རེད། མཉམ་གཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད། རྗེས་ཐོབ་སྒྱུ་མ་ལྟ་བུའི་ཟེར་བ་ལབ་ཡོང་དུས་དེ་མཐོང་ལམ་ཡན་ཆད་ལ་སྐད་ཆ་བཤད་ཡོད་རེད། མཐོང་ལམ་ཡན་ཆད་རེད་བ། ཨ་ནི་ཚོགས་ལམ་དང་སྦྱོར་ལམ་ལ་ད་ལྟ་མཉམ་གཞག་དང་རྗེས་ཐོབ་གཉིས་ཆ་ཡོད་རེད་གསུང་ཡ་དེ་ཨ་ནི་ཡང་ག་འདྲ་ཟེར། ཡོད་རེད་ཡོད་རེད། ཡིན་ན་ཡང་བདེན་པར་གྲུབ་པ་གཉིས་ཀ་ལ་སྣང་བ་ཡོད་རེད། མཉམ་གཞག་གནས་སྐབས་སུ་སྣང་རེད། དང་པོ་རྗེས་ཐོབ་ཡེ་ཤེས་ཀྱི་གནས་སྐབས་སུ་སྣང་རེད། གཉིས་སྣང་ཡོད་རེད། ཚོགས་སྦྱོར་གནས་སྐབས་སུ། མཉམ་གཞག་ཞིག་མཉམ་པར་མ་བཞག་ན་སྟོང་ཉིད་མངོན་སུམ་དུ་རྟོགས་ཡ་ཡོད་མ་རེད། འདི་འདྲ་ཅིག་རེད། མཉམ་གཞག་ལྟར་བ་རྗེས་ཐོབ་དེ་རྗེས་ཐོབ་དེ་གི་ཞིག་ལ་ངས་དྲི་བ་རྗེས་ཐོབ་དེ། རྗེས་ཐོབ་ཡིན་ན་འདྲ་མཉམ་གཞག་ཡིན་ན་འདྲ། ཚོགས་སྦྱོར་གནས་སྐབས་སུ་བདེན་པར་གྲུབ་པ་སྣང་རེད། ཁྱད་པར་ཅན་ཡོད་མ་རེད། ཚོགས་ལམ་དང་སྦྱོར་ལམ་གནས་སྐབས་སུ་བདེན་པར་གྲུབ་པ་སྣང་རེད། མཉམ་གཞག་ཡེ་ཤེས་སྐབས་སུ་སྣང་རེད། རྗེས་ཐོབ་ཡེ་ཤེས་སྐབས་སུ་སྣང་རེད། བདེན་པར་གྲུབ་པ་སྣང་རེད། ཁོ་རྟོགས་པ་རེད་བ། ཨ་ནི་མ་ རྗེས་ཐོབ་སྐབས་ལ་སྒྱུ་མ་ནང་བཞིན་སྣང་ཡ་དེ་ར། རྗེས་ཐོབ་ལ་དུ། མཉམ་གཞག་གི་སྐབས་ཀྱི་ད་སྟོང་ཉིད་མངོན་སུམ་རྟོགས་པ་དེ་ཨ་ནི་རྗེས་ཐོབ་སྐབས་ལ་ཡ་ཨ་ནི་ཆོས་ཐམས་ཅད་སྒྱུ་མ་སྣང་ཡ་དེ་ར། དེ་མཐོང་ལམ་ཡན་ཆད་ལབ་ཡོད་རེད། ཡན་ཆད་རེད་བ། ཨ་ལས་ཨ་ནི་མཐོང་ལམ་ཡན་ཆད་ལབ་ཡོད་རེད། དེ་ཚིག་དེ། མན་ཆད་དེ་གི་ཨ་ནི་སྒྱུ་མ་དང་པོ་ཡིན་པ་ཁོ་རང་མཐོང་ལམ་མཐོང་ལམ་མངོན་སུམ་སྟོང་ཉིད་མངོན་སུམ་རྟོགས་མེད་ས་སྒྱུ་མ་རང་ཡིན་པ་ར་མ་སྒྱུ་མ་ས་ད་རང་བཞིན་གྱིས་མ་གྲུབ་པ་འདྲ་ཅིག་རང་བཞིན་གྱིས་གྲུབ་པ་སྣང་ཡོད་རེད། སྣང་གོ་ར། སྣང་ཡོད་རེད། ཚོགས་སྦྱོར་གནས་སྐབས་སུ་ཚོགས་སྦྱོར་གནས་སྐབས་སུ་ཤེས་པ་ཡིན་ན་བདེན་པར་གྲུབ་པ་སྣང་དགོས་རེད། ཐལ་འགྱུར་བའི་ལུགས་ལ། མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་ཁྱད་པར་ཅན་ཡོད་མ་རེད། རྟོགས་པ་རོ། རྟོགས་པ་ཡིན་ཙང་དུ་བདེན་པར་གྲུབ་པ་སྣང་ཡོང་རེད། མཉམ་གཞག་རྗེས་ཐོབ་སྐབས་ལ་ཡང་། རྗེས་ཐོབ་ད་དེ་ཡིན་རོ་རྟོགས་པ་ཡིན་རོ། མཉམ་གཞག་ཡེ་ཤེས་དེ་ཡང་རྟོགས་པ་རེད། ཚོགས་སྦྱོར་གནས་སྐབས། ལྷག་བཅས་གང་ཤང་འགྲིག་རེད་གི་ལ། ལྷག་བཅས་འགྲོ་བ་ལ་ཞིག་རེད། མ་རེད། ལྷག་བཅས་ལྷག་མེད་ཟེར་བ་ད་དགྲ་བཅོམ་པ་ལ་བཤད་དགོས་རེད་ཡོང་། དེ་ད་ཕུང་པོ་ལྷག་མ་ལྷག་སྐད་ཆ་རེད། དེ་ད་སྐད་ཆ་རེད། མ་རེད། ལྷག་བཅས་ལྷག་མེད་ལ། ཕུང་པོ་ལྷག་མ་ལྷག་ཚོགས་སྦྱོར་གྱི་སྐབས་ལ་ཡང་མཉམ་གཞག་དང་རྗེས་ཐོབ་བར་ལ་ཁྱད་པར་གང་ཡང་ཡོད་མ་རེད་པས། ཁྱད་པར་ཡོད་རེད། རྗེས་ཐོབ་ཡེ་ཤེས་ཀྱི་བདེན་པར་གྲུབ་པ་སྣང་དང་མ་སྣང་གི་ཁྱད་པར་ཡོད་མ་རེད། རང་ངོས་ནས་གྲུབ་པ་སྣང་མ་སྣང་གི་ཁྱད་པར་ཡོད་མ་རེད། རྟོགས་པ་རེད་བ་གང་ག་ཚོགས་སྦྱོར་གྱི་གནས་སྐབས་སུ། མཉམ་གཞག་ཡེ་ཤེས་དེ་ཡང་རྟོགས་པ་རེད། རྗེས་ཐོབ་ཡེ་ཤེས་དེ་ཡང་རྟོགས་པ་རེད། རྟོགས་པ་ལ་ཡུལ་སྣང་ཚར་བའི་གཞུག་ལ་བདེན་པར་གྲུབ་པ་སྣང་བས་ཁྱབ་རེད། ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་ལུགས་མ་ན་གང་ག་ཡིན་གྱི་རེད་ཕལ་ཆེར། བདེན་པར་གྲུབ་པ་སྣང་བས་ཁྱབ་རེད། རང་རྒྱུད་པའི་ལུགས་ལ་བདེན་པར་གྲུབ་པ་སྣང་བས་ཁྱབ་རེད། ཁྱད་པར་ག་ཡོད་རེད་ཟེར་བ་ཡིན་ན། མཉམ་གཞག་ཡེ་ཤེས་དེ། རྩེ་གཅིག་ཏུ་མཉམ་པར་བཞག་སྟེ་ཡོད་རེད། སྟོང་པ་ཉིད་ལ་སྒོམ་བརྒྱབ་སྟེ་ཡོད་རེད། རྗེས་ཐོབ་ཡེ་ཤེས་དེ་ཆུ་བོ་ཆེ་ཡག་གི་བྱ་བ་དང་སྦྱིན་པ་གཏོང་ཡག་གི་བྱ་བ་དང་ལས་ཀ་ལས་ཡག་གི་བྱ་བ་བྱེད་དེ་ཡོད་རེད། ཁོ་ག་རེད། ཡིན་ནའི་འདི་ཀིས་ལ་སྒྱུ་མ་ནང་བཞིན་སྣང་གི་མ་རེད་བ། ཚོགས་སྦྱོར་སྐབས་ལ། ཆོས་བྱེད་ཡ་དང་ད་ཅིག་སྦྱིན་པ་བཏང་ཡ་དང་དེ་གས་དེ། སྣང་གི་ཡོད་ན། སྒྱུ་མ་ལྟ་བུའི་ཟེར་ན་མ་ཟེར་ན་ད་དེ་རེད་བ། རྗེས་ཐོབ་སྒྱུ་མ་ལྟ་བུའི་སྟོང་པ་ཉིད་ཟེར་ལབ་ཡོང་དུས་འདི་ལབ་ཡོད་རེད། སྒྱུ་མ་ལྟ་བུ་ཟེར་དུས་ག་ལབ་ཡོད་རེད་ཟེར་བ་ཡིན་ན། སྤྲུལ་པ་ལྟ་བུ་ཟེར་ལབ་རོ། བདེན་པར་གྲུབ་པ་སྣང་ཡོད་ན་ཡང་བདེན་པར་གྲུབ་པ་མ་རེད་ཟེར་ཡག་ཅིག་རོ། སྒྱུ་མ་ལྟ་བུ་ཟེར་ན་མ་ཟེར་ན། རེད་བ་རེད་བ་རེད་བ་རེད་བ། ཁོ་བདེན་པར་གྲུབ་པ་སྣང་ན་ཡང་སེམས་ནང་ལ་བདེན་པར་མ་གྲུབ་པ་རེད་བསམ་དེ་ཡོད་རོ། སྒྱུ་མ་ལྟ་བུ་ཟེར་དུས་དེ་རོ། དམིགས་པ་མེད་པ་རེད་བ་རེད་བ། སྣང་ཡག་དེ་བདེན་པར་གྲུབ་པ་སྣང་ཡོད་ན་ཡང་སེམས་ནང་ལ་བདེན་པར་གྲུབ་པ་མ་རེད་བསམ་དེ་ཡོད་རོ། འོ་དེ་ཡིན་པ་ཡིན་ཙང་སྒྱུ་མ་ལྟ་བུ་ཟེར་ལབ་པ་རོ། ལའོ། ཚོགས་སྦྱོར་གནས་སྐབས་སུ་ད་ག་རང་རེད། ཚོགས་སྦྱོར་གནས་སྐབས་སུ་བདེན་པར་མ་གྲུབ་པ་རྟོགས་དེ་ཡོད་རེད། སྣང་ཡག་དེ་སྣང་དེ་ཡོད་རེད། བདེན་པར་མ་གྲུབ་པ་རྟོགས་དེ་ཡོད་རེད། ཡིན་ནའི་མངོན་སུམ་དུ་རྟོགས་ཡོད་མ་རེད། མངོན་སུམ་རྟོགས་ཡོད་མ་རེད། ལགས་སོ། ད་འདི་མངོན་སུམ་འདི་ཁྱད་པར་དུ་ཞིག་འདུག་ད་དེ་བ་ལ་གསལ་བོ་ཅིག་ཤེས་དགོས་རེད། ཚོགས་སྦྱོར་དང་དེ་ཚོ་གསལ་བོ་ཅིག་ཤེས་པ་ཡིན་ན། ཨ་ནི་ལམ་ལྔ་གསུམ་15་དེ་མ་འགྲོ་གཙོ་བོ་འདི་ས་ལམ་ཟེར་བ་འདི་ཐ་སྙད་ལབ་ཡོད་རེད་ད། འདི་འདྲ་ཅིག་བྱེད་དུས་ཐ་སྙད་འདི་འདྲ་ཞིག་སྦྱར་དགོས། འདི་འདྲ་བྱེད་དུས་ཐ་སྙད་འདི་འདྲ་ཞིག་སྦྱར་དགོས་ལབ་ཡོད་རེད་ད། དེ་ལ་ཀུན་བརྟགས་དང་ལྷན་སྐྱེས་ཉོན་མོངས་འདི་སྐོར་ལ་ཏིས་ཏིས་ཅིག་ཐུག་རེད། ཀུན་བརྟགས་ཉོན་མོངས་འདི་གྲུབ་མཐའ་ལམ་ལ་ཞུགས་མེད་ན་ཀུན་བརྟགས་ཉོན་མོངས་ཡོད་མ་རེད་ལབ་པ་ར། ཨེ་འདྲ་ལབ་དགོས་རེད་ད། ངས་གི། ཀུན་བརྟགས་དེ་ལ་རེད་བ། འདི་ཡོད་ཡོད་རེད། ཉོན་མོངས་ཡང་ཡོད་རེད། ཤེས་སྒྲིབ་ཡང་ཡོད་རེད། ཉོན་སྒྲིབ་ཡང་ཡོད་རེད་རོ། ད་འདི་ཚོ་ག་འདྲས་བཞག་རེད་ཟེར་ན། ཀུན་བརྟགས་དང་ལྷན་སྐྱེས་གཉིས་ཁྱད་པར་ཨ་འདྲས་བཞག་རེད་ད། ཀླད་ཟེར་བ་དེ་ཕོ་ས་ལ་ད་ལ་དེ་ཀླད་ཡིན་ན། གྲུབ་མཐའི་རྒྱུད་ཀླད་པ། ས་ལ་ད་ལ་དེ་ཀླད། ཨོ་ས་ལ་ད་ལ་དེ་ཀླད། ཕལ་ཆེར་དེ་ཡི་རྒྱུ་རོ། རྒྱུད་ཀླད་པ་ལ་བརྟེན་ནས། བྱུང་བའི། འགྲེལ་པ་དེ་རེད། ཀླད་ཟེར་བ་དེ་ཡིན་ན་བའོ་ས་ལ་ད་ལ་འགྲེལ་པའི་ཀླད་དེ་ཀླད་དེ་ཡིན་ན་མིག་འདི་ཀླད་ཟེར་ཡ་ཅོ་ཆུ་མ་ཀླད་ཟེར་ཡ་ཅོ་ང་ཚོ་ཅིག་དེའི་ནང་ལ་ཅིག་བླུགས་ནས་ཅིག་བྱེད་དུས་མིག་སི་འདྲ་བོ་ཅིག་གཏོང་བ་ཡིན་ན་ཀླད་ཟེར་ཡ་ཅོ་ཡི་གེ་དེ་ཡིན་ན། ཀླད་ཡོད་རྒྱུ་དེ་ཀླད་མེད་རྒྱུ་ལ། ཀླད་སྤྲད་ཤག་ཟེར་ཡ་ཅོ་ཀླད་སྤྲད་ཤག་ཟེར་ཡ་རོ་དེ་སོགས་ནི་རེད། ར་ལ་ད་ལ་ལ་ལ་ད་ལ་དེ་ཀླད་དེ་རེད། གྲུབ་མཐའི་རྒྱུད་ཀླད་པ་ལ་བརྟེན་ནས་བྱུང་བའི་གི་འགྲེལ་པ་དེ་ལ་ཀུན་བརྟགས་ལ་ད་འགྲེལ་པ་ལ་མར་ད་ཀུན་བརྟགས་ཟེར་བ་དེ་དེ་གོ་ད་བྱུང་བའི་གི་ཨ་ནི་གྲུབ་མཐའི་རྒྱུད་ཀླད་པ་ལ་བརྟེན་ནས་བྱུང་བའི་ཨ་ནི་ ཤེས་པ་གཅིག་ལ་བཞག་ན་འགྲིག་པ་ད། ལེ། ཀུན་བརྟགས་ཟེར་བ་དེ་ཤེས་པ་ཡིན་དགོས་རེད། ཡིད་བྱེད་མེད་ནི་ཤེས་པ་ཡིན་དགོས་རེད། བསླད་པ་ལ་ན་ཐ་མལ་པའམ། མ་རིག་པས་བསླད་པའི་ཤེས་པ་ཟེར་ན། སྐྱེ་ཐོག་གི་དེ། བསླད་ཟེར་བ་དེ་དང་བསླད་ཟེར་བ་དེ་དང་འདྲ་བོ་འདྲ་བོ་རེད་རེད་བ། དེ་གི་གོ་དོན། འོ་དེ་རེད། གྲུབ་མཐས་བློ་བསྒྱུར་ནས་ལབ་ན་འགྲིག་ད་གི་ལ། གྲུབ་མཐས་བློ་བསྒྱུར་ནས། གྲུབ་མཐས་ཡང་གྲུབ་མཐས་བློ་བསྒྱུར་བ་ཟེར་ལབ་ན་འགྲིག་འོ་རོ། གྲུབ་མཐས། རྒྱུ་མཚན་ལྟར་སྣང་ལ་བརྟེན་ནས་གྲུབ་མཐས་བློ་བསྒྱུར་བ། མ་རིག་པས་བསླད་པའི་བག་ཆགས། ཤེས་པ་འདི་བཞག་ན་རོ་རོ། ད་དེའི་གི་ས་བོན་ཅིག་ཡོད་རེད་རོ། ཡང་། ས་བོན་ཅིག་ཡོད་རེད། ད་དེ་ཀུན་བརྟགས་ཀྱི་ས་བོན་ལབ་རེད་རོ། དེ་ཀུན་བརྟགས་ཀྱི་ས་བོན། ལྷན་སྐྱེས་ཟེར་བ་དེ་དེ་རེད་རོ། ལྷན་སྐྱེས་ཟེར་བ་དེ་ངང་ངམ་ཤུགས་ཤུགས་ཀྱིས་སླེབས་འོང་རྒྱུ་དེ་ལབ་རེད། དགེ་བཤེས་ལགས་ཀུན་བརྟགས་དེ་ཉོན་སྒྲིབ་བྱས། ཨ་ནི་ལྷན་སྐྱེས་དེ་ཤེས་སྒྲིབ་བྱས་འགྲིག་ར། གཉིས་ཀ་ཡོད་རེད། ཀུན་བརྟགས་ལ་ཉོན་སྒྲིབ་ཤེས་སྒྲིབ་གཉིས་ཀ་ཡོད་རེད། ཨ་ནི་ཤེས་སྒྲིབ་ལ། དེ་མ་རེད། ཀུན་བརྟགས་ལ། དེ། ཉོན་སྒྲིབ་ལ་ཀུན་བརྟགས་ལྷན་སྐྱེས་གཉིས་ཀ་ཡོད་རེད། ཤེས་སྒྲིབ་ལ་ཀུན་བརྟགས་ལྷན་སྐྱེས་གཉིས་ཀ་ཡོད་རེད། ད་དེ་རེད། ད་ངས་ཀྱི་དེ་གོ་བ་འདྲ་བོ་ཅིག་བཤད་ཡིན། ད་ངས་ཁྱོད་རང་ཚོ་གོ་བ་འདྲ་ཅིག་རེད་ད། གོ་སོང་གོ་སོང་ད་གོ་སོང་། ཀུན་བརྟགས་ཟེར་བ་དེ་ག་འདྲས་ཅིག་ཡོང་རེད་ཟེར་ན། གྲུབ་མཐའ་འདྲ་བོ་ཅིག་ཞུགས་ཅིག་རེད་བ། ད་ཀུན་བརྟགས་ཟེར་ལབ་འོང་དུས་གྲུབ་མཐའ་འདྲ་བོ་ཅིག་ཞུགས་ཅིག་མི་གཅིག་ལ་ད་ཅིག་ཕྱི་རོལ་པའི་གི་གྲུབ་མཐའ་འདྲ་བོ་ཅིག་ཞུགས་ཅིག་དེའི་གི་ཆོས་འདྲ་བོ་མང་པོ་ཅིག་བཤད་ཅིག་དེའི་གི་བསམ་བློ་འགྱུར་བ་གཏོང་ཅིག་དེ་ནས་ཅིག་བདེན་པར་གྲུབ་པ་རེད་འདུག་བསམ་དེ་ཡག་འདྲ་བོ་འདྲ་ད་བདག་ཏུ་གྲུབ་པ་རེད་འདུག་བསམ་པའི་གི་བསམ་བློ་ཅིག་ཡོད་རེད་བ། ད་དེ་ལ་ཀུན་བརྟགས་ལབ་རེད། ཁོ་ཕར་ཕྱོགས་མི་དེ་འགྱུར་བ་གཏོང་བྱ་ཆོག་རོགས། ཚེ་འདི་ལ་འགྱུར་བ་གཏོང་བྱ་ཆོག་རོགས། ད་ཁྱོད་རང་གཅིག་གཅིག་གཅིག་རེད། གཉིས་གཉིས་གཉིས་རེད་ཟེར་མང་པོ་ཅིག་ལབ་ཅིག་རྒྱུ་མཚན་མང་པོ་ཅིག་བཤད་ཅིག་དེ་ནས་ཁོ་བསམ་བློ་འགྱུར་བ་གཏོང་ཅིག་རྒྱུད་བསླད་ཟེར་ན་མ་ཟེར་ན་ཁོ་སེམས་འགྱུར་བ་གཏོང་འགྲོ་རོགས། རྒྱུད་ཟེར་བ་དེ་སེམས་རེད་བ། སེམས་ཨ་ནི་ཕར་བསླད་ཟེར་ན་མ་ཟེར་ན་ཕར་ཕྱོགས་དེ་གི་འདི་བྱེད་འགྲོ་གི་ཡོད་རོགས། འགྱུར་བ་གཏོང་འགྲོ་གི་ཡོད་རོགས་རེད་བ། ཅེན་ཇི་བཟོ་འགྲོ་གི་ཡོད་རོགས། དེ་ལ་བརྟེན་ནས་ད་ཁས་ལེན་ཡོད་རེད། བདག་ཏུ་གྲུབ་པ་རེད། བདེན་པར་གྲུབ་པ་རེད་བསམ་པའི་བསམ་བློ་ཅིག་ད་དེ་ལ་ཀུན་བརྟགས་ཟེར་ལབ་རེད་བ། ད་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ལོ་དེ་ག་རེ་ཟེར་བ་ཡིན་ན་གྲུབ་མཐའ་ལ་ཞུགས་ཚར་བ་ཡིན་ན་ད་དཔེ་མཁྲེགས་པོ་ཆགས་བསྡད་རེད། ལྟ་བ་དཔེ་མཁྲེགས་པོ་ཡོད་རེད། གྲུབ་མཐའ་ལ་ཞུགས་ཚར་ཆོག་ཚོ་དཔེ་ལྟ་བ་མཁྲེགས་པོ་ཡོད་རེད་རེད་བ། ཨ་ནི་ད་ང་ཚོའི་རྒྱུད་ལ་བདག་འཛིན་ཡོད་རེད། བདེན་འཛིན་ཡོད་རེད། ད་དེ་ཚོ་ངང་ངམ་ཤུགས་ཀྱིས་ཟེར་རེད་ལབ། ངང་ངམ་ཤུགས་ཟེར་དུས་ག་ལབ་པ་རེད་ཟེར་ན་ཨེ་འདྲ་རེད། ད་ཁོ་སེམས་དེ་ལ་རང་བཞིན་གྲུབ་པ་རེད་འདུག་བསམ་བསམ། བདག་ཏུ་གྲུབ་པ་རེད་འདུག་བསམ་བསམ། བསམ་བློ་ཡག་པོ་བཟོ་དུས་ཨོ་དེ་མ་རེད་བ་བསམ་བསམ་འདྲ་བོ་ཅིག་ཆགས་འདུག་གི་ཚོ། ཨོ་དེ་བདེན་པར་གྲུབ་པ་མ་རེད་བ་བསམ་བསམ། སེམས་དེ་ལ་གང་ག་ལ་ཕར་ཕྱོགས་རང་ངོས་ནས་ཡོད་བསྡད་ཆོག་འདྲ་བོ་ཅིག་ཡུལ་ཅན་ལ་མ་ལྟོས་བསྡད་ཆོག་འདྲ་བོ་ཅིག་རྟེན་འབྲེལ་ལྟོས་གྲུབ་མ་ཡིན་པ་འདྲ་བོ་སེམས་ནང་ལ་ངང་ངམ་ཤུགས་ཀྱིས་འདྲ་བོ་ཅིག་ཡོད་བསྡད་འདུག་ང་ཚོ་སེམས་ནང་ལོགས་ལ། བསམ་བློ་ཡག་པོ་ཅིག་གཏོང་གོམས་རྒྱབ་བྱས་པ་ཡིན་ན། ཨོ་ད་གང་ག་རྟེན་འབྲེལ་ལྟོས་གྲུབ་རེད། ད་ཕན་ཚུན་ལྟོས་ཏེ་ཡོད་རེད། ཡུལ་ལ་ལྟོས་ཏེ་ཡོད་རེད། ཡུལ་ཅན་ལ་ལྟོས་ཏེ་ཡོད་རེད། བསམ་བློ་གཏོང་དུས་ཡང་བདེན་པ་མ་གྲུབ་པ་ཏོག་ཙམ་རེད་འདུག་བསམ་བསམ། ད་བསམ་བློ་ཞེ་དྲག་མ་གཏོང་དུས་ཕར་ལ་སེམས་ནང་ལ་ཅིག་རང་ངོས་ནས་གྲུབ་པ་རེད་འདུག་བསམ་པའི་གི་བསམ་བློ་དེ་ལ་ལྷན་སྐྱེས་ལབ་ད། ལྷན་སྐྱེས་ཟེར་བ་དེ་རེད། ཁོ་ངང་ངམ་ཤུགས་ཀྱིས་ཡོད་དུས་རོགས་ད། Spontaneously ལབ་ད་དེ། ཁོ་ཡོད་ཡོད་འདྲ་བོ་ད། དང་ཤོར་མགྱོགས། འོ་ད་ཁོ་གོམས་འདྲིས་འདྲ་བོ་ཅིག་སླེབས་བྱས་ནས་སེམས་ནང་ལ་ཅིག་དེ་འདྲས་ཅིག་རེད་བསམ་བསྡད་རྒྱུ། བསམ་བློ་ཡག་པོ་གཏོང་དུས་དེ་ལྟར་མ་རེད་བ་བསམ་བསམ་འདྲ་བོ་ཅིག་ཆགས་འདུག་འོ་དེ། ལྷན་སྐྱེས་ཟེར་དེ་རེད། རྒན་ལགས་ཀུན་བརྟགས་ལས་ཀུན་བརྟགས་ཉོན་མོངས་ལས་དེ་གྲུབ་མཐའི་རྒྱུད་ཀྱི་དེ་གྲུབ་མཐའི་བསམ་བློ་བཏང་སྟངས་དེ་སོ་བསམ་བློ་བཏང་སྟངས་བརྗེ་པོ་ཐེབས་ལ་དེ། ད་ནི་གྲུབ་མཐའ་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ང་རང་ཚོ་གི་ནང་པའི་གི་གྲུབ་མཐའ་དེ་ཆགས་ཀྱི་ཡོད་མ་རེད། དགོས་མ་རེད། དགོས་མ་རེད། ཨ་ནི། ཏིས་ཐོམས་ཨ་ནི། དེ་ཀུན་བརྟགས་སྤྱིར་བཏང་གི་སྔོན་མ་ང་རང་ག་རེ་བསམ་དགོས་ཟེར་ན་ཅིག་ག་རེ་གོ་མྱོང་ཡིན་ན། ཀུན་བརྟགས་ཉོན་མོངས་དང་ལྷན་སྐྱེས་ཉོན་མོངས་ལབ་དེ། ཀུན་བརྟགས་ཉོན་མོངས་དེ། སོ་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 གི་ད། སྦྱངས་ནས་ཉོན་མོངས་སྐྱེ་ཡོད་ར་ད། དཔེར་ཆ་བཞག་ན། ད་ང་དཔེ་ང་ཡེ་ཤུ་ཆོས་བྱེད་ནའི་རེད་ཡ། ཁ་ཆེ་ཆོས་བྱེད་ནའི་རེད་ཡ། ད་དུས་ཚོད་དེ་ལ་ད་ངས་ཅིག་སྦྱང་གི་རོ་ད། ལྟ་བ་ལྟ་ལུགས་འགྲོ་སྟངས་འགྲོ་ལུགས། ཨ་ནི་འདིའི་བསམ་ནས་ངས་ཀྱི་འདི་གི་སེམས་པ་འཁྱེར་རྒྱུ་བྱེད་རོ། ཨ་ནི་འོ་འདི་ལ་ཀུན་བརྟགས་ཉོན་མོངས་ཟེར། འདི་གི་ད་ཁྱེད་རང་གི་མགོ་མ་ཚོས་པ་དང་མ་རིག་པ་དང་གཏི་མུག་དང་རྨོངས་པ་དང་ག་རེ་ནས་ད་འདི་མགོ་ཚོས་པ་མ་རེད། འདི་མགོ་མ་ཚོས་ཀྱི་བྱེད་སྟངས་འདི་གི་ཉོན་མོངས་འདི་བཀག་ཡ་འགྲོ་བསམ་བློ་འཁོར་བསྡད་ཀྱི་ཡོད་བ། ཨ་ནི་ལྷན་སྐྱེས་ལབ་ཡ་དེ་སོ་སོ་རང་བཞིན་གྱི་ངང་ངམ་ཤུགས་ཤུགས་ཀྱིས་སོ་སོ་བསླབ་མ་དགོས་ཡ་ཅིག་སྐྱེ་བ་དང་སོ་སོ་ངའི་རེད་ལབ་ཡ་དེ་སེམས་པ་ཚང་མ་ལ་འདུག་ཨ། ད་ངའི་རེད། ངའི་གི་ཁ་ལག་རེད། ངའི་ཁང་པ་རེད་ལབ་ཡ་དེ་ཆུང་ཆུང་ལ་ཡིན་ཅ་ལག་ཡིན་ནའི་སྤུ་གུ་ཚོ་ངའི་རེད་ལབ་ངང་ངམ་ཤུགས་ཤུགས་ལ་ཡོད་རྒྱུ་དེ་ལྷན་སྐྱེས་ཉོན་མོངས་འདྲ་བྱས། ཀུན་བརྟགས་ཉོན་མོངས་དེ་བསླབ་སྐྱོ་འདྲ་བྱས། ད་བསླབ་སྐྱོ་ལབ་ནས་ཡིན་གཅིག་མིན་གཅིག་གྲུབ་མཐའ་ག་ཅིག་གཅིག་པུ་ཞིག་མེད་ནའི། ཚུར་སོ་ད་ཡ་ཨོ་ཁེ་གསར་པ་ཅིག་ཤེས་ཡིན། འདི་ལམ་ཁ་དེ་ལ་འགྲོ་ཡ་ད་གསར་པ་འདི་གི་གསར་པ་གི་ཉོན་མོངས་ཁྱེར་ཤོག་ར། དེ་འདྲའི་རོ་ཅིག་གོ་དེ་འདི་སྟབས་བདེ་བོ་མ་རེད། དང་པོ་དེ་ལ་རོ། ཀུན་བརྟགས་དང་ལྷན་སྐྱེས་ཟེར་བ་དེ་ལ། ཡིད་བྱེད་མེད་ཉིད་ཉོན་མོངས་ཁོངས་ལ་གཏོང་དགོས་རེད། ད་ཉོན་མོངས་ཟེར་ན་འདྲ་སྒྲིབ་པའི་ཁོངས་ལ་གཏོང་དགོས་རེད། སྒྲིབ་པའི་ཁོངས་ལ་གཏོང་དགོས་རེད། ཤེས་སྒྲིབ་དང་ཉོན་སྒྲིབ་གང་རུང་ཁོངས་ལ་གཏོང་དགོས་རེད། དེ་གར་གཏོང་རེད་ཟེར་ལབ་ན་སྒྲིབ་པའི་ཁོངས་ལ་གཏོང་དགོས་རེད་ཟེར་ལབ་དུས་གར་གོ་རྒྱུ་གཏོང་ཡོད་རེད་ཟེར་བ་ཡིན་ན། ད་ངེད་ཚོ་སློབ་སྦྱོང་འདྲ་བོ་གྱིས་སྐད་རིགས་ཡིན་ན་རེད། ག་རེ་ཡིན་ན། ད་ཅིག་ཤེས་རོགས། ད་ངེད་ཚོ་ག་རེ་ཡིན་ན་སློབ་སྦྱོང་ཅིག་གྱིས། དེ་རིགས་ཤེས་པའི་གི་བློ་དེ་ཚོ་གང་ག་ཀུན་བརྟགས་དང་ལྷན་སྐྱེས་གང་རུང་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་སྒྲིབ་པ་མ་རེད་བ། ཁོ་དངོས་གནས་ཀྱི་རེད་བ། བློ་དོན་མཐུན་རེད་བ། ཁོ་བློ་ཚད་ལྡན་རེད་བ། ཁོ་རང་ག་རེ་ཟེར་ན་སློབ་སྦྱོང་བྱས་ཡོད་པ་ཡིན་ན་འདྲ། སྐད་རིགས་སྦྱོང་ཡོད་ན་འདྲ། ནང་ཆོས་སྦྱོང་ཡོད་ན་འདྲ། ཁོ་ཚད་ལྡན་རེད་བ། ཁོ་རང་ཏག་ཏག་ཤེས་བསྡད་ཀྱོག་ད་ད་ག་རང་རེད་བ། དེ་ཡིན་པ་ཡིན་ཙང་དེ་རེད། དེ་ཚོ་ཆ་ཚང་ཀུན་བརྟགས་ལྷན་སྐྱེས་ཁོངས་ལ་ཕར་ཕུད་དགོས་རེད་རོ། ཕར་ཕུད་དགོས་རེད། ད་ཀུན་བརྟགས་ལྷན་སྐྱེས་ཟེར་བ་དེ་ག་ལ་གོ་དགོས་རེད་ཟེར་ན། ལོག་པའི་ཤེས་པ་ཅིག་ཡིན་དགོས་རེད། ཡིན་པ་ཅིག་ལ་མ་ཡིན་པ་འཛིན་བསྡད་པ། ཡང་ན་མ་ཡིན་པ་ལ་ཅིག་ལ་ཡིན་པ་འཛིན་བསྡད་པ། ཡང་ན་ཡོད་པ་ཅིག་མེད་པ། ཡང་ན་མེད་པ་ཅིག་ཡོད་པ། དེ་འདྲའི་འཛིན་པའི་བློ་ཅིག་ཡིན་དགོས་རེད། དང་པོ་ཆ་རྐྱེན་དེ་ལ་དེ་ཡིན་དགོས་རེད། ཀུན་བརྟགས་དང་ལྷན་སྐྱེས་ལ། རོ། ཀུན་བརྟགས་དང་ལྷན་སྐྱེས་ཟེར་བ་དེ། ལོག་ཕྱོགས་རྦད་དེ་འཛིན་བསྡད་མཁན་བློ་ཅིག་ཡིན་པ་ད་ཤེས་ཡ་རེད་ད། ལོག་ཕྱོགས་ཀྱི་འཛིན་བསྡད་པ་དེ་ཤེས་ཡ་རེད། ད་ཀུན་བརྟགས་ཟེར་བ་དེ་དེ་འདྲ་ཁྱོད་རང་གི་བསམ་བློ་གཏོང་ཐོག་ཏུ་ད་ཏག་ཏག་སླེབས་བསྡད་ཡོད་རེད། ཚེ་འདི་ལ་སོ་སོ་གི་མི་གཞན་པ་ཅིག་དགེ་རྒན་འདྲ་བོ་ཅིག་བསྟེན། དེ་ནས་ག་རེ་ཡིན་ན་མ་ན་ཅིག་བློ་ལོག་པ་འཛིན་བྱས། ཨ་ནི་མི་གཞན་དག་ཅིག་གི་བསླབ་ཡ་ལོག་ཕྱོགས་ཅིག་རྒྱབ་བྱས། དེ་ནས་སོ་སོ་གི་སེམས་ནང་ལ་འདི་རེད་བསམ་བསྡད་ཕྱོགས་སུ་ཡོད་ར། ད་ཁས་ལེན་ནས་ད་དེ་རེད་ཟེར་ལབ་འོང་དུས་འོ་ད་རོ་རེད་ཟེར་ལབ་དེ་ད་མཁྲེགས་པོ་འཛིན། ལོག་ཕྱོགས་མཁྲེགས་པོ་འཛིན་བསྡད་མཁན་ཞིག་ཡོད་ར། དེ་ལ་ཀུན་བརྟགས་ལབ་རེད། ད་ལོག་ཕྱོགས་སྔོན་མ་ནས་ཁོ་རང་དང་པོ་ནས་སྐྱེས་ཙམ་ནས་ངང་ངམ་ཤུགས་ཤུགས་ཀྱིས་བདེན་པར་གྲུབ་པ་རེད་བསམ་བསྡད་ཡ། རང་བཞིན་གྱིས་གྲུབ་པ་རེད་འདུག་བསམ་བསྡད་ཡ་ཅིག་ཁོ་ངང་ངམ་ཤུགས་ཤུགས་ཡོད་བསྡད་ཡོད་ར། དེ་ལ་ལྷན་སྐྱེས་ལབ། ད་ཁྱོད་རང་གི་སྔོན་མ་ཤེས་ཕྱོགས་ནང་ལ་ག་རེ་གཙང་མ་བཟོ་གི་འདུག་ཟེར་ན། ཀུན་བརྟགས་དང་ལྷན་སྐྱེས་ལ་བློ་ལོག་ཤེས་ཡིན་དགོས་རེད་ད། ཡིན་པ་ལ་མ་ཡིན་པ། མ་ཡིན་པ་ལ་ཡིན་པ། ཡོད་པ་ལ་མེད་པ། མེད་པ་ལ་ཡོད་པ། འོ་དེ་འདྲའི་འཛིན་པའི་བློ་ཅིག་ཡིན་དགོས་རེད་ད། བློ་ལྡོག་རྣམ་པ་བཞི་ལ་རེད་ལ། བློ་ལྡོག་རྣམ་པ་བཞི་ལ་འགྲིག་མ་རེད་ལ། བློ་ལྡོག་རྣམ་པ་བཞི་ཟེར་བ་དེ་བཀའ་བརྒྱུད་ཀྱི་ཆོས་སྐད་ཀྱི་རེད་བ། ད་དེ་ག་འདྲ་ཡིན་ན་བློ་ལྡོག་རྣམ་པ་བཞི་ཟེར་བ་དེ་མི་རྟག་པའི་གི་སྐོར་འདྲ་བོ་ཅིག་བཤད་ཡོད་མ་རེད། དེ་འཆི་བ་མི་རྟག་པའི་སྐོར་འདྲ་བོ་ཅིག་དེ་བློ་ལྡོག་ཅིག་རྣམ་པ་ག་ལ་བཞི་ཟེར་བ་རེད། ག་ལ་བ་ཅིག་གི་ང་ཚོ་འདི་འདུག་ཨ། ད་ང་ཚོ་ཉི་མ་ཉི་མ་ཨ་ཅག་བསོད་ནམས་ཆོས་སྒྲོན་རེད། ཅིག་བཏང་སོང་ཨ། དེ་རེད། བློ་ལྡོག་རྣམ་པ་བཞི་ལ་རྣམ་པ་བཞི་ཟེར་བ་ཕལ་ཆེར་དེ་རོ། དེ་རེད། ད་ཅིག་ག་ལ་བ་ཅིག་སྐྱེ་བ་ངེས་པ་ནམ་འཆི་ངེས་མེད། ཨ་ནི་དེ་འཆི་བའི་ཚེ་ཐུབ་མ་གཏོགས་གོ་གི་མི་ཕན་ས་དེ་ཁོང་རོ། ཕལ་ཆེར་དེ་བཀའ་བརྒྱུད་ཆོས་སྐད་ཀྱི་རེད་དེ། ཚེ་འདི་ལ་ཞེན་ན་ཆོད་པ་མེད་ལབ་དང་ཅིག་གི། ཨ་ནི་ག་ལ་ཅིག་ལྟ་བ་ཡོད་ན་འཛིན་པ་མེད་ལབ་དང་ཅིག་གི། རང་དོན་ཡོད་ན་བྱང་སེམས་མེད་ལབ་དང་། དེ་ཞེན་པ་བཞི་ལྡན་རེད། བློ་ལྡོག་རྣམ་པ་བཞི་ཟེར་ལབ་འདུག་ཡག་པོ་བྱས། ངེས་འབྱུང་བྱང་སེམས་ཡོད། ཨ་ལས་ལགས་ལགས། ད་ཡག་པོ་གོ་སོང་། བདེ་ཆེན་གྱི་དྲི་བ་དེ་གི་བརྒྱུད་ནས་ད་ཀུན་བརྟགས་དང་ལྷན་སྐྱེས་གཉིས་དེ་ཏོག་ཙམ་ཡག་པོ་གོ་སོང་། ད་དྲི་བ་འདུག་ན་གཏོང་བ་ངེད་ཚོ་དཔེ་ཆ་མང་པོ་ཅིག་སོང་ན་མ་སོང་སོ་སོའི་སེམས་ཐོག་ལ་དོགས་པ་ག་རེ་གཙང་མ་བཟོ་གི་འདུག་ན་དེ་རེ་རེ་རེ་གཙང་མ་བཟོ་བཞག་ན། འདི་ནས་མར་ཅིག་ལྟ་དུས་འོ་འདི་རེད་འདུག་འདི་རེད་འདུག་བསམ་ས་ཞིག་ཡོད་རེད་དེ་ནི། རྒན་ལགས། རང་བཞིན་གྱིས་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་དེ་ཉོན་མོངས་ལྷན་སྐྱེས་རེད་ག་རེ། དེ་ཉོན་མོངས་མ་རེད། དེ་འདྲ་དུ་རོ། དེ་རང་བཞིན་གྱིས་བདེ་བ་འདོད་པ་དང་རང་བཞིན་གྱིས་བདེ་བ་འདོད་པ་དང་རང་བཞིན་གྱིས་སྡུག་བསྔལ་མི་འདོད། རང་བཞིན་གྱིས་གྲུབ་པའི་ལ་ཡིན་པས་ཆོག་མ་རེད་མ་རེད། སོ་སོ་ད་ག་ས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཟེར་བ་དེ་དེ་བློ་ལོག་ཤེས་མ་རེད། དེ་འདྲ་དུ་ཡོད་རེད་གོ། བློ་ལ་རང་དབང་གིས་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་འདུག་བ་ཆ་ཚང་ལ། འོ་དེ་ཡོད་རེད། དེ་ལོག་ཤེས་མ་རེད། དེ་འདྲ་དུ་ཡོད་རེད། འདི་ཉོན་མོངས་མ་རེད་བ། ཉོན་མོངས་མ་རེད་དེ། སྒྲིབ་པ་མ་རེད་དེ། ཡིན་ནའི་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མ་འདོད་པ་དེ་ག་རེ་བཞག་ད་དེ་སྐྱ་ཟིན་པོ་ཅིག་ཡོད་རེད། ཨེ་འདྲ་ཅིག་རེད། ཁྱོད་རང་དྲི་བ་དེ། རང་ཉིད་གཅིག་པུ་ཞི་བདེ་དོན་གཉེར་གྱི་བློ་ཟེར་བ་ཅིག་འདུག་ཉན་ཐོས་ཀྱི་བསམ་བློ་དང་རང་རྒྱལ་གྱི་བསམ་བློ་ཅིག་འདུག་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་རང་གཅེས་འཛིན་གྱི་བློ་ཟེར་བ་ཅིག་འདུག་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་པའི་གི་བསམ་བློ་ཅིག་འདུག་ང་རང་གཅིག་པུ་ཞི་བའི་བདེ་བ་ཐོབ་དགོས་འདུག་ང་རང་གཅིག་པུ་ཐར་པ་ཐོབ་དགོས་འདུག་བསམ་སྟེ། དེ་འདྲའི་གི་བསམ་བློ་དེ་ལ་ཐེག་ཆེན་ལ་བསྟུན་ཡོང་དུས་དམན་པའི་སྒྲིབ་པ་ཟེར་ལབ། དམན་པའི་སྒྲིབ་པ། དབུ་མ་ན་དམན་པའི་དྲེགས་པ་ཟེར་ལབ་རེད། ད་དེ་གོ་ད་ཐེག་ཆེན་ལམ་དུ་ཞུགས་པ་ལ་དེ་སྤོང་དགོས་རེད། སྤོང་བྱ་མ་རེད་ལབ་རེད། ད་དེ་དྲེགས་པ་མ་རེད། ཐེག་ཆེན་ལམ་དུ་ཞུགས་པ་ཐེག་ཆེན་ལམ་ལ་ལྟོས་ཏེ་སྤོང་བྱ་རེད། སྤོང་བྱ་མ་རེད་ལབ་རེད། ཨ་ལས། དེ་འདྲ་ཡོད་དེ་ལོ། ལམ་རེད། དེ་མ་ཚད་པ་ལ་དེ། རང་ཉིད་གཅིག་པུ་ཞི་བདེ་ཐོབ་མཁན་གྱི་བློ་དེ་ལམ་རེད། ལམ་ལ་ཞུགས་པའི་གང་ཟག་ལམ་རེད་བ་ཞིག་ལ། མོ་ཉན་ཐོས་ཀྱི་ལམ་རེད། ཉན་ཐོས་ཀྱི་ལམ་རེད། ཁྱོད་ཚོ་དེའི་ནང་ལ་ག་རེ་དྲི་བ་འདུག་ན་དྲི་བ་ག་སྲིད་ས་སུ་གཏོང་ཡ་འོ་ན་གཏོང་། ཨ་ནི་ངེད་ཚོ་གཟེ་བོ་ཆགས་སོང་ན་དེ་ནི་མང་ཅིག་འགྲོ་བ་ཡིན་ན། ཨ་ནི་འདྲ་བོ་འདྲ་བོ་རེད། གང་ག་དཔེ་ཅིག་དེ་ནི་གཅིག་པ་གཅིག་པ་ལོག་བཞག་ཡོད་རེད། ད་འདིའི་ནང་ལ་གཟེ་བོ་ཆགས་དགོས་ཡ་ག་རེ་འདུག་བ་ཡིན་ན། ནམ་རྒྱུན་ག་རེ་གཞུང་ལུགས་ཀྱི་ཐ་སྙད་གླེང་འོང་དུས་འོ་དེ་སྐྱ་སེར་མོ་འདྲ་ག་རེ་ཡིན་ན་བསམ་ཡག་ཅིག་འདུག་འདིའི་རིགས་དེ་ཚོ་ལམ་དང་གི་གང་ཟག་དང་ཐ་སྙད་རེད། ཨ་ནི་ཞེ་པོ་མི་འདུག་ན་མར་བལྟས་ས་སུ་འགྲོ་དགོས་ངེད་ཚོ། འདུག་བ་ཡིན་ན་ཡིད་ཆེས་མིན་གྱི་དྲི་བ་གཏོང་། དྲི་བ་ག་སྲིད་ས་སུ་མར་གཏོང་ན་གཙང་མ་ཆགས་ཆེ་རེད་ངེད་ཚོ། དེ་ལ་ད་འདི་ཉོན་སྒྲིབ་དང་ཤེས་སྒྲིབ་ལབ་ཡ་དེ་ཡང་ཀུན་བརྟགས་ཉོན་མོངས་དང་ལྷན་སྐྱེས་ཉོན་མོངས། འདི་ཉོན་སྒྲིབ་རེད། འདི་ཤེས་སྒྲིབ་རེད་ལབ་ཡ་ཡོད་མ་རེད། འདི་གཉིས་ཆ་ནང་ལ་ཉོན་སྒྲིབ་དང་ཤེས་སྒྲིབ་ཚུད་འགྲོ་གི་རེད། ཀུན་བརྟགས་ཉོན་མོངས་ལ་ཡང་ཉོན་སྒྲིབ་དང་ཤེས་སྒྲིབ་ཡོད་ཆེ། ལྷན་སྐྱེས་ཉོན་མོངས་ལ་ཡང་ཉོན་སྒྲིབ་དང་ཤེས་སྒྲིབ་ཡོད་རེད། ཨོ་དེ་རེད་ད། ལྷན་སྐྱེས་ཀྱི་ཉོན་མོངས་ལབ་ཡ་ཡོད་མ་རེད། ལྷན་སྐྱེས་ཀྱི་ཉོན་མོངས་དང་། ཀུན་བརྟགས་ཀྱི་ཉོན་མོངས་ལབ་ཡ་ཡོད་མ་རེད། ཉོན་མོངས་ཟེར་བ་དེ་ཉོན་སྒྲིབ་ཀྱི་ཁོངས་གཏོགས་ལ་གཏོང་དགོས་རེད། ཉོན་མོངས་ཟེར་བ་དེ་ཉོན་སྒྲིབ་ཀྱི་པར་ཊི་ཅིག་རེད། ཉོན་མོངས་ཟེར་བ་དེ་ཤེས་པ་ཡིན་དགོས་རེད། ཉོན་སྒྲིབ་ཁོངས་ལ་ཡིད་ཆེས་མིན་གཉིས་གཏོང་དགོས་རེད། ཉོན་མོངས་ཟེར་བ་དེ་ཤེས་པ་རེད། རེད་བ། ཉོན་སྒྲིབ་ཟེར་ལབ་འོང་དུས་དེའི་ནང་ལ་ས་བོན་ལབ་པ་རེད། མཉམ་དུ་ཁོ་ས་བོན་གྱི་ཡར་བཅུག་རེད། ཉོན་མོངས་ཀྱི་ཁ་ལ་ཨ་ནི་ཉོན་མོངས་ཀྱི་ས་བོན་དེ་ཡར་བླུགས་ན་དེ་ལ་ཉོན་སྒྲིབ་ཟེར་ལབ་རེད། ཤེས་སྒྲིབ་ཀྱི་ཁ་དེ་བ་ལ་ཨ་ནི་ད་ནི་དེ་བདག་འཛིན་ད་དེ་འདྲ་ད་དེ་དོ། ད་གོ་ད་ཁོ་རང་གཉིས་དེ་ག་རེ་ཆགས་རེད་ཟེར་ན། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཟེར་ལབ་ཡོང་དུས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཡས་ཀྱི་སྒྲིབ་པ་དེ་ལ་ཉོན་སྒྲིབ་ཁོངས་ལ་དང་། གཙོ་བོ་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་ཡས་ཀྱི་སྒྲིབ་པ་དེ་ལ་ཤེས་སྒྲིབ་ཁོངས་ལ་དང་། ཉོན་སྒྲིབ་ཟེར་བ་དེ་ག་ཉོན་མོངས་ཟེར་བ་དེ་ག་ལབ་ཡོད་རེད་ཟེར་བ་ཡིན་ན། ཉོན་སྒྲིབ་གྱུར་པའི་ཤེས་པ་དེ་ལ་ཉོན་མོངས་ཟེར་ལབ་རེད། ཉོན་སྒྲིབ་ཡིན་མཁན་ཤེས་པ་དེ་ལ་ཉོན་མོངས་ཟེར་ལབ་རེད། ད་ཉོན་སྒྲིབ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད། ཤེས་སྒྲིབ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད། ཉོན་མོངས་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ཡོད་རེད། ཀུན་བརྟགས་དང་ལྷན་སྐྱེས་ལབ་ཚར་བའི་གཞུག་ལ་ཤེས་པ་མ་གཏོགས་པ་ལ་ས་བོན་ཟེར་བ་དེ་ཕུད་དགོས་རེད། བག་ཆགས་ཟེར་བ་དེ་ཕུད་དགོས་རེད། ཀུན་བརྟགས་དང་ལྷན་སྐྱེས་ལབ་ཚར་དུས་ཤེས་པ་རང་ལ་གོ་དགོས་རེད། ཨ་ནི་ད་ཀུན་བརྟགས་ལབ་དུས་ཙམ་ཀུན་བརྟགས་ཉོན་མོངས་ལབ་ཡ་ཡོད་མ་རེད། ཀུན་བརྟགས་ཀུན་བརྟགས་ཉོན་མོངས་ལབ་ཡ་ཡོད་རེད། ཀུན་བརྟགས་ཉོན་མོངས་ལབ་ཡ་ཡོད་རེད། ལབ་ཡ་ཡོད་རེད། ཀུན་བརྟགས་ཉོན་མོངས་ལབ་པ་ཡིན་ན། ད་ཀུན་བརྟགས་ཉོན་མོངས་དེ་ཉོན་སྒྲིབ་ཁོངས་ལ་གཏོང་དགོས་རེད། ངེས་པར་དུ་ཉོན་སྒྲིབ་ཁོངས་ལ་གཏོང་དགོས་རེད། ཀུན་བརྟགས་ཉོན་མོངས་དེ་ལ། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་ཡས་ཀྱི་སྒྲིབ་པ་ཡིན་པས་ཁྱབ་རེད། ཀུན་བརྟགས་ཉོན་མོངས་ལ། ད་ཀུན་བརྟགས་ཉོན་མོངས་ལབ་ཡ་ཡོད་པ་བྱས། ཀུན་བརྟགས་ཉོན་མོངས་དེ་ཉོན་སྒྲིབ་ལ་བཏང་བྱས་ནི། ཀུན་བརྟགས་ཉོན་མོངས་ནང་ལ་ཤེས་སྒྲིབ་ཡོད་མ་རེད་ལབ་པ་རེད། ད་དེ་ཡོད་མ་རེད་ལབ་དགོས་རེད། ཡང་ཀུན་བརྟགས་གཅིག་པོ་ཅིག་ཚིག་བེད་སྤྱོད་བཏང་ན་ཡང་ཀུན་བརྟགས་ནང་ལ་ཤེས་སྒྲིབ་ཡོད་ལབ་པ་རེད། འོ་དེ་རེད། ཀུན་བརྟགས་ནང་ལ་ཤེས་སྒྲིབ་ཡོད་རེད། ཉོན་སྒྲིབ་ཡོད་རེད། ཉོན་མོངས་ཡོད་རེད་ལབ་དགོས་ད། ལགས་ལགས་ལགས་ལགས། ད་དེ་ཚིག་ཀུན་བརྟགས་གཅིག་པོ་བེད་སྤྱོད་བཏང་ན་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཆ་ཡོད་བྱས། ཀུན་བརྟགས་ཉོན་མོངས་ལབ་ན་ཉོན་སྒྲིབ་རང་ཡིན་པ་བྱས། ད་རེད། ཨ་ནི་ད་ང་ཚོ་མཐོང་ལམ་གནས་སྐབས་སུ་སྤོང་དགོས་ཡ་དེ་ཀུན་བརྟགས་གཅིག་པོ་བཤད་དགོས་ར། ཀུན་བརྟགས་ཉོན་མོངས་བཤད་དགོས་མ་ར། ཀུན་བརྟགས་ཀུན་བརྟགས་ཉོན་མོངས་ཡོད་རེད། ཀུན་བརྟགས་ཉོན་སྒྲིབ་ཡོད་རེད། ཀུན་བརྟགས་ཤེས་སྒྲིབ་ཡོད་རེད། ད་དེ་ལ་མཐོང་ལམ་གནས་སྐབས་སུ་སྤོང་ཡ་ཅིག་འདུག་མཐོང་ལམ་གནས་སྐབས་སུ་ཀུན་བརྟགས་ཟེར་ལབ་འདུག་ཀུན་བརྟགས་དེ་ལ་ཤེས་སྒྲིབ་དང་ཉོན་སྒྲིབ་གཉིས་ཡོད་བ། དེ་མཐོང་ལམ་གནས་སྐབས་སུ་སྤོང་དགོས་རེད། ཨ་ལས། ད་འདི་ལ་དུ་མཐོང་ལམ་གནས་སྐབས་སུ་སྤོང་དགོས་དེ་ཀུན་བརྟགས་ཡིན་པ་བྱས། ཨ་ནི་ཉན་ཐོས་དང་རང་རྒྱལ་ཡིན་ན་ཨ་ནི་ཀུན་བརྟགས་ཉོན་མོངས་དང་ཀུན་བརྟགས་ཚུད་འགྲོ་བ་བྱས། ཐེག་ཆེན་པ་ཡིན་ན་ཀུན་བརྟགས་ཉོན་མོངས་ཀུན་བརྟགས་ཨ་ནི་ཀུན་བརྟགས་ཤེས་སྒྲིབ་ཚང་མ་ཚུད་འགྲོ་གི་ལགས་ར། འོ་ད་རེད། ཉན་ཐོས་དང་རང་རྒྱལ་གཉིས་ཀྱི་གནས་སྐབས་སུ་ཀུན་བརྟགས་ཉོན་སྒྲིབ་དང་ཀུན་བརྟགས་ཉོན་མོངས་གཉིས་དེ་སྤང་རྒྱུ་རེད། ཐེག་ཆེན་གྱི་གནས་སྐབས་སུ་ཀུན་བརྟགས་ཉོན་སྒྲིབ་དང་ཀུན་བརྟགས་ཉོན་མོངས། ཀུན་བརྟགས་ཤེས་སྒྲིབ་སྤང་རྒྱུ་རེད། གསུམ་ཀ་སྤང་རྒྱུ་རེད། ཁོང་རང་སྐབས་སུ། ཨ་ལས་ལགས་ལགས་ལགས། ཀུན་བརྟགས་ཉོན་མོངས་ཀུན་བརྟགས་ཉོན་མོངས་དང་ཨ་ལས་ཀུན་བརྟགས་ཉོན་མོངས་ཀུན་བརྟགས་ཉོན་སྒྲིབ་ལབ་དུས་ཙམ་པ་ལ་འདི་ནང་ལ་ཉོན་མོངས་ཀྱི་ས་བོན་ཚུད་འགྲོ་གི་ར། ཀུན་བརྟགས་ཉོན་སྒྲིབ་ལབ་དུས་དེའི་ནང་ལ་ས་བོན་བླུགས་ཡོད་རེད། ཉོན་མོངས་ལབ་དུས་ཤེས་པ་མ་གཏོགས་ཡོད་མ་རེད། ཨ་ལས་ལགས་ལགས་ལགས། ལགས་ལགས་ཐུགས་རྗེ་གནང་། ཁྱོད་ཚོ་ གསལ་བོ་འདྲ་ཆགས་སོང་། ཁ་གསལ་ཡིན་ན་ང་ཚོ་དེ་དཔེ་ཆ་དེ་མང་པོ་འགྲོ་མ་འགྲོ་ཞེ་པོ་མི་འདུག་ད་ཕར་དྲི་བ་དྲིས་ལན་ག་ཚོད་ཙམ་བྱས་པ་ཡིན་ན་དེ་ཙམ་ངེས་ཤེས་ས་རེད། དཔེ་ཆ་དེ་ག་ཚོད་ཀློག་ན་འདྲ་བོ་འདྲ་བོ་ཅིག་རེད། རྒན་ལགས་ཀྱིས་དང་པོ་ཉིད་ལ་ཀུན་བརྟགས་ལས་དེ་དང་པོ་ཉིད་ལ་ཐོག་མ་དང་པོ་འགོ་བཙུགས་པ་ཞོར་ར་དེ་སླེབས་སྟངས་དེ་རྒན་ལགས་ཀྱིས་འདུག་ཟིན་ཡ། ཚོགས་ལམ་སྦྱོར་ལམ་མཐོང་ལམ་ག་ལ་སླེབས་དུས་གོ་དུས་ཨ་ནི་ཀུན་བརྟགས་དང་ལྷན་སྐྱེས་འཛུགས་པར་མ་སྤངས་འགྲོ་གི་རེད་དེ། འོ་འདི་ནས་ནི་འགོ་བཙུགས་སོང་། འོ་འདི་ནས་ནི་འགོ་བཙུགས་ཀྱང་ད་དེང་བར་ང་ཚོ་དྲི་བ་མང་པོ་ཞིག་རྒན་ལགས་ཀྱིས་དང་པོ་འགོ་བཙུགས་པ་དེ་བར་བརླགས་སོང་བས། ད་དེ་རེད། འགོ་བཙུགས་ཡ་དེ་འགོ་བཙུགས་ས་དེ་ག་ནས་ཡོང་ཡོད་རེད་ཟེར་བ་ཡིན་ན། ཀུན་བརྟགས་དང་ལྷན་སྐྱེས་ཟེར་བ་དེ་ག་ནས་ཡོང་རེད་ཟེར་བ་ཡིན་ན། མཐོང་ལམ་ང་ཚོ་ལམ་དེ་ལ་ལྔ་བཤད་ཡིན་པ། མཐོང་ལམ་བཤད། སྦྱོར་ལམ་བཤད། དེ་གཉིས་ལ་ཀུན་བརྟགས་དང་ལྷན་སྐྱེས་སྐད་ཆ་བཤད་དགོས་ཡ་ཁོ་རང་ཡོད་མ་རེད། མཐོང་ལམ་བྱས། ཉོན་སྒྲིབ་དང་ཤེས་སྒྲིབ་གཅིག་སྤོང་ཐུབ་མ་རེད་ཁོ། ཚོགས་ལམ་དང་སྦྱོར་ལམ་གནས་སྐབས་ག་གེ་གཅིག་སྤོང་ཐུབ་མ་རེད། ཉོན་མོངས་རགས་པ་དེ་ཚོ་ཏོག་ཙམ་ཤུགས་ཆུང་རུ་གཏོང་ཐུབ་ཡོད་རེད་མ་གཏོགས་པ་ལ་གཞན་པ་ག་གེ་སྤོང་མ་རེད། ད་ཁོ་རང་གཉིས་བཤད་དགོས་ཡ་ཡོད་མ་རེད། ད་བདེན་པ་མངོན་སུམ་དུ་རྟོགས་ཡོང་དུས་མཐོང་ལམ་ཟེར་ལབ་རེད། བདེན་པ་མངོན་སུམ་དུ་རྟོགས་ཡོང་དུས་མཐོང་ལམ་ཟེར་ལབ་འོང་དུས་མཐོང་ལམ་བར་ཆད་མེད་ལམ་ཟེར་ལབ་རེད། བར་ཆད་མེད་ལམ་ཟེར་བ་དེ་ཉོན་མོངས་ཀྱི་སྤོང་མཁན་རེད་ད། གཉེན་པོ་ཅིག་རེད་ད་ཟེར་ལབ་རེད། ཨ་ནི་ག་རེ་གཉེན་པོ་རེད་ད་དྲི་བ་སླེབས་རེད། ད་ཀུན་བརྟགས་གཉེན་པོ་རེད་ད་ཟེར་ད་དྲི་བ་སླེབས་རེད། ཨ་ནི་མཐོང་ལམ་གནས་སྐབས་སུ་ཀུན་བརྟགས་ཆ་ཚང་སྤོང་ཐུབ་ཡོད་པ་ཡིན་ན། ད་སྒོམ་ལམ་ལ་ག་རེ་སྤོང་ཡག་ལྷག་འདུག་ད་ག་རེ་བྱེད་ཡག་ཡོད་རེད་ཟེར་ལབ་འོང་དུས་ཡོད་རེད་ད། ལྷན་སྐྱེས་དེ་སྤོང་ཡག་ལྷག་འདུག་ཡོད་རེད་ད། ལྷན་སྐྱེས་དེ་ཨ་ནི་སོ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 ་ངོ་སྐལ་གྱི་སྒྲིབ་པ་ཟེར་ལབ་འོང་དུས་སྒོམ་ལམ་གྱི་སྐད་ལ་རེད། ལྷན་སྐྱེས་དེ་སྒོམ་ལམ་གྱི་སྐད་ལ་རེད། ཀུན་བརྟགས་དེ་མཐོང་ལམ་གྱི་སྐད་ལ་རེད། ཨ་ནི་སྒོམ་ལམ་ནས་ཡར་ཚར་འགྲོ་དུས་ད་མི་སློབ་ལམ་ཟེར་ལབ་ད་ག་གེ་གཅིག་སྤོང་མི་དགོས་པ་ད་རྦད་དེ་མཐར་གྱིས་རེད་ཟེར་ཡག་ཅིག་ལམ་ལྔ་ཟེར་བ་དེ་དེ་འདྲའི་བགོ་བཤའ་བརྒྱབ་ཡོད། ཚོགས་ལམ་དེ་ཚོགས་དང་པོ་བཟོ་བའི་གནས་སྐབས་རེད། སྦྱོར་ལམ་སྐབས་སུ་སོ་སོའི་སྐྱེ་བོ་དང་འཕགས་པ་ལ་ཡང་སྦྱོར་བ་བྱེད་མཁན་དེ་རེད། འཕགས་པ་ལ་སྦྱོར་ཚར་དུས་ཉོན་མོངས་དེ་ལ་ཀུན་བརྟགས་དང་ལྷན་སྐྱེས་གཉིས་སྤོང་ཡ་ཡོད་རེད། མཐོང་ལམ་གནས་སྐབས་སུ་ཀུན་བརྟགས་སྤོང་དགོས་རེད། སྒོམ་ལམ་གནས་སྐབས་སུ་ལྷན་སྐྱེས་སྤོང་དགོས་རེད། ཆ་ཚང་སྤོང་ཚར་དུས་དགྲ་བཅོམ་པ་ལབ་རེད། སྒོམ་ལམ་དང་ད་ལྟ་དབུ་མ་ཚད་འགོག་ལབ་ན་ལ་ཁྱད་པར་ཡོད་རེད་གི་ར་དེ་བར་ལ། གོ་བ། ཨོ་དེ་དཔེ་དེ་ལོགས་ཀ་རེད། དབུ་མ་ཚད་འགོག་ཟེར་ན་མ་ཟེར་ན་དེ་རེད་རོ། རང་རིག་ཚད་མ་འགོག་པའི་གི་གཞུང་ཟེར་ལབ་རེད། རང་རིག་ཚད་མ་ཟེར་ལབ་ཡོང་དུས་སེམས་ཙམ་པའི་གི་རང་རིག་དེ་ཚད་མ་རེད་ཟེར་ལབ་རོ། དབུ་མ་ཐལ་འགྱུར་བའི་གི་རང་རིག་ཟེར་བ་དེ་ཡོད་མ་རེད། རང་རིག་ཚད་མ་ཟེར་བ་དེ་འགོག་དགོས་རེད་ཟེར་ལབ་རོ། ཚད་འགོག་ཟེར་དེ་རོ། བཀག་དགོས་རེད་ཟེར་ལབ་རོ། རང་རིག་ཚད་མ་འདོད་པ་དེ་བཀག་དགོས་རེད། རང་རིག་ཚད་མ་ཟེར་བ་དེ་ཡོད་མ་རེད་ཟེར་ལབ་རོ། ཐེག་ཆེན་སྐབས་སུ་ལ་སྒོམ་ལམ་བྱེད་དུས་གོ་དུས་དེ་འོ་འདི་གི་འབྲེལ་བ་ཅིག་ཆགས་ཀྱི་མ་རེད་གི་ལ། ད་དེ་ཚོ་འབྲེལ་བ་ཞེ་དྲག་ཆགས་མ་རེད། ད་དེ་ཚོ་དེ་ཚད་འགོག་ཟེར་བ་དེ་ཚོ་དེའི་འབྲེལ་བ་ཞེ་དྲག་ཆགས་མ་རེད། ལྟ་བ་བཤད་ཡོད་ར། ད་དེ་ཚོ་གྲུབ་མཐའི་གི་སྐད་ཆ་བཤད་ཡོད་ར། དེ་ཚོ་ད་ལྟ་ང་ཚོ་དེ་ལམ་གྱི་རྣམ་གཞག་བཤད་ཡོད་ར། ཚད་འགོག་དེ་གཅིག་གཅིག་ཟེར་བ་དེ་གྲུབ་མཐའི་སྐད་ཆ་བཤད་ཡོང་ཡོད་རེད། ད་ལྟ་ལམ་སྐད་ཆ་བཤད་འོང་དུས་དེ་ཚོ་ལ་ལྟ་བའི་སྐོར་དུ་འབྲེལ་བ་ཞེ་པོ་ཞེ་པོ་ཡོད་མ་རེད། གཅིག་གཅིག་མཐུན་དུ་མ་མཐུན་གྲུབ་མཐའ་གཅིག་གཅིག་གཅིག་འདོད་པ་དེ་ཤེས་མ་རེད་ཅེས། ཁོ་ལམ་རྐྱང་རྐྱང་བཤད་ཡོད་ར། ད་ང་ཚོའི་གི་སེམས་ནང་ལ། འཁོར་བའི་ཞིང་ཁམས་ནས། ཕན་ཐོགས་བདེ་བ་མ་ལུས་འབྱུང་བའི། འབྱུང་བའི་གནས། རྒྱལ་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཨ་ནི།